དེ་ཕེབས་མཁན་རྣམ་པ་ཚོ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་དང་། ཨ་ནི་དེ་རིང་སྐྱབས་མགོན་རིན་པོ་ཆེ་སྐུ་ཡི་བླ་གཟའ་བྱས། ཨ་ནི་ལོ་འདི་ད་སྐྱབས་མགོན་རིན་པོ་ཆེ་གི་ད་གོ་སྟོན་དང་། ཨ་ནི་བོད་མིའི་སྒྲིག་འཛུགས་ཀྱི་ཐོག་ནས་ད་ལོའི་ལོ་འདི་བྱམས་བརྩེ་གི་ལོ་སྲུང་བརྩི་ཞུ་དགོས་རེད་ཟེར་ནས་གསུངས་པ་གཞིར་བཟུང་གིས་ང་རང་ཚོ་ད་ལོའི་ལོ་གཅིག་པུ་མིན་པ་རེད་བ། ལོ་གཅིག་ལབ་དུས་ཨ་ནི་ལོ་གཅིག་རྗེས་ལ་ཡང་བྱམས་བརྩེ་གསུང་མ་དགོས་པ་དེ་འདྲས་ཀྱི་བསམ་བློ་མེད་པ་བྱས། དེ་རིང་ནས་བཟུང་སྟེ་ང་ཚོ་ཉིན་རེ་ཉིན་རེ་སེམས་ལ་དཀའ་ངལ་སྤྲད་ཡས་ཀྱི་ད་ང་རང་ཚོ་གཙོ་བོ་འདི་ཁོང་ཁྲོ་འདི་རེད་འདུག་བ། ཁོང་ཁྲོ་དང་ཞེ་སྡང་། ཨ་ནི་ཕྲག་དོག་འགྲན་སེམས། འོ་འདི་འདྲ་མང་པོ་ཞེ་པོ་ཡོད་རེད། དེ་དག་གི་རིགས་ལ་ངས་གང་ཐུབ་ཅི་ཐུབ་ད་བཟོད་པ་སྒོམ་གྱི་ཡིན། ཕ་རོལ་པོ་གིས་ག་ཚོད་ཚོད་ཀྱི་གནོད་པ་སྐྱེལ་ཡོད་པ་ཡིན་པ་ཡིན་ན་ཡང་། ཨ་ནི་གནོད་པ་སྐྱེལ་མཁན་མི་དེ་ལ་ང་ཨ་ནི་སོ་སོ་གི་ད་བཟོད་པ་སྒོམ་ས་གི་ད་དགེ་རྒན་ཡིན་བསམ་པའི་ཐོག་ནས་ང་ད་འདི་ཉམས་ལེན་བྱེད་ཀྱི་ཡིན་བསམ་པའི་དམ་བཅའ་ཅིག་ང་རང་ཚོ་ཚང་མ་གིས་བཞག་ཐུབ་ན། འོ་འདི་འདྲས་ཅིག་བསམ་བློ་ཅིག་འཁོར་སོང་རེད་བ། རེད་བ། འོ་འདི་གནད་འགག་ཆེན་པོ་ཅིག་རེད་ཤག་ང་རང་ཚོ་ཡི་ཚེ་འདི་གི་ལས་ཀ་ཡིན་པ་ཡིན་ནའི་རེད། ཨ་ནི་ཉིན་རེ་ཉིན་རེ་གི་ལས་ཀ་ཡིན་པ་ཡིན་ནའི་རེད། ཨ་ནི་ནང་མི་གི་ལས་ཀ་ཡིན་པ་ཡིན་ནའི་རེད། ཕ་མ་སྤུན་མཆེད་ཀྱི་ལས་ཀ་ཡིན་པ་ཡིན་ནའི་རེད། ཨ་ནི་སོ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 འི་ཉིན་རེ་ཉིན་རེ་གི་གནས་སྐབས་འཚོ་བ་སྐྱེལ་གྱི་ལས་ཀ་ཡིན་པ་ཡིན་ནའི་རེད། ཁོང་ཁྲོ་འདི་སླེབས་ཡོང་དུས་ཨ་ནི་ང་རང་ཚོ་རང་གཞན་གཉིས་ཀ་སྐྱིད་པོ་མེད་པ་འདི་ང་རང་ཚོ་ཚང་མ་ཡིས་མཁྱེན་གྱི་རེད། རེད་བ། མཁྱེན་གྱི་རེད་དེ། ཨ་ནི་ད་ཉམས་ལེན་ལག་ལེན་ཅིག་བསྟར་བའི་སྐབས་ལ་དཔེ་དཀའ་ལས་འདུག་བ། འོ་དེ་འདྲས་ཅིག་རེད། དེ་ཡོད་དུས་དེ་རིང་ད་ལེའུ་དྲུག་པ་སྤྱོད་འཇུག་དང་སྤྱོད་འཇུག་ལ་ད་ལེའུ་10་ཡོད་པའི་ནང་ནས་སྤྱོད་འཇུག་ལེའུ་དང་པོ། ཨ་ནི་བྱང་ཆུབ་ཀྱི་སེམས་ཀྱི་ཕན་ཡོན་སྟོན་པའི་ལེའུ། ད་བྱང་ཆུབ་ཀྱི་སེམས་འབྱོངས་པ་ཡིན་པ་ཡིན་ན་ཁེ་བཟང་ག་རེ་ཡོད་རེད་ལབ་ཡས་དེ་བྱང་ཆུབ་ཀྱི་སེམས་ཀྱི་ཕན་ཡོན་སྟོན་པའི་ལེའུ་དེ་ལེའུ་དང་པོ་བྱས། རེད་བ། ཨ་ནི་ལེའུ་གཉིས་པ་དེ་སྡིག་པ་བཤགས་པའི་ལེའུ་རེད་བ། དཔེ་གནད་འགག་ཆེན་པོ་རེད་འདུག་བ། སྡིག་པ་བཤགས་སྡོམ་མ་བྱས་པ་ཡིན་པ་ཡིན་ན་བྱང་ཆུབ་ཀྱི་སེམས་དེ་དགེ་བའི་གི་བསམ་བློ་རེད་བ། སྟོབས་ཆེན་པོ་ཅིག་ཆགས་བསྡད་ཡོད་རེད། དགེ་བའི་བསམ་བློ་སྟོབས་ཆེན་པོ་དེ་ང་རང་ཚོ་ལ་སྟབས་མ་ཡོང་བའི་དེ་སུ་གིས་དཀའ་ངལ་སྤྲད་ཡོད་རེད་ལབ་པ་ཡིན་པ་ཡིན་ན་ཕྱི་གི་མི་གིས་དཀའ་ངལ་སྤྲད་མཁན་ཡོད་མ་རེད། རེད་བ། སུ་ཡིས་དཀའ་ངལ་སྤྲད་ཀྱི་ཡོད་རེད་ཟེར་ན། ང་རང་ཚོ་གི་སྡིག་པའི་སེམས་དེ་ཡིས་དཀའ་ངལ་སྤྲད་ཀྱི་ཡོད་པ་ཡིན་ཙང་། ཨ་ནི་སྡིག་པ་དེ་ཡིན་གཅིག་མིན་གཅིག་སྤང་དགོས་རེད་ཧ་གོ་ཡའི་དོན་དག་ལ་གཉིས་པ་དེ་སྡིག་པ་བཤགས་པའི་ལེའུ་གསུངས་ཡོད་རེད་བ། ས་གསུམ་པ་དེ་ག་རེ་ཟེར་ན། ཨ་ནི་ད་བྱང་ཆུབ་ཀྱི་སེམས་རིན་པོ་ཆེ་སྐྱེ་ཡ་ལ་སྡིག་པ་བཤགས་སྡོམ་བྱེད། ཨ་ནི་སྡིག་པ་བཤགས་སྡོམ་བྱས་ཚར་བའི་རྗེས་ལ་ཨ་ནི་ང་ཚོ་དུག་ལོག་ནང་མ་ཚོ་དུག་ལོག་དྲེག་པ་ཡོད་ཀྱི་འདི་ད་འཁྲུས་ཚར་བ་རེད་བ། ད་འཁྲུས་ཚར་བའི་རྗེས་ལ་ཨ་ནི་དུག་ལོག་སོ་སོའི་གི་དུག་ལོག་ག་རེ་ག་རེ་གོན་དགོས་ཀྱི་འདུག་རེད་བ། གནམ་གཤིས་ཚ་གྲང་ལ་བབས་པའི་ང་རང་ཚོ་དུག་ལོག་གོན་ཡ་ཡོད་རེད་བ། གཙང་མ་ཡོད་ན་ག་རེ་གོན་གོན་རེད་བ། གཙང་མ་མེད་པ་ཡིན་པ་ཡིན་ན་ཨ་ནི་འགྲིག་གི་མེད་པ་ཡིན་ཙང་ང་རང་ཚོ་ད་སྡིག་པ་བཤགས་པ་འདི་དུག་ལོག་གི་དྲེག་པ་གཡུག་པ་ནང་བཞིན་བསམ་བློ་བཏང་། དེ་ནས་ལེའུ་གསུམ་པ་འདི་ད་བྱང་ཆུབ་ཀྱི་སེམས་ཡོངས་སུ་བཟུང་བའི་ལེའུ་གསུངས་ཡོང་དུས་ང་ཚོ་དུས་དང་ཡུལ་ལ་བལྟས་ནས་ང་རང་ཚོ་དུག་ལོག་གོན་གྱི་ཡོད་པ་ནང་བཞིན། ཨ་ནི་གནས་སྐབས་ཀྱི་དུས་ལ་བལྟས་ནས་ཨ་ནི་བྱང་ཆུབ་ཀྱི་སེམས་རིན་པོ་ཆེ། བྱང་ཆུབ་ཀྱི་སེམས་ད་རིན་པོ་ཆེ་ལ་བསླབ་པའི་བྱང་ཆུབ་སེམས་དཔའི་སྡོམ་པ་ལེན་ནས་ཨ་ནི་སྐབས་དང་དུས་ལ་བབ་པའི་ཨ་ནི་ང་རང་ཚོ་ལག་ལེན་བསྟར་དགོས་པ་ཡིན་ཙང་། ཨ་ནི་གསུམ་པ་འདི་བྱང་ཆུབ་ཀྱི་སེམས་བཟུང་བའི་ལེའུ་བྱས། ད་འགྲིག་སོང་ཨ། དང་པོ་འདི་ཨ་ནི་ལེའུ་དང་པོ་བྱང་ཆུབ་ཀྱི་སེམས་ཀྱི་ད་ཕན་ཡོན་སྟོན་པའི་ལེའུ། ལེའུ་གཉིས་པ་འདི་སྡིག་པ་བཤགས་པའི་ལེའུ། ཨ་ནི་ལེའུ་གསུམ་པ་འདི་ཨ་ནི་བྱང་ཆུབ་ཀྱི་སེམས་བཟུང་བའི་ལེའུ་ཟེར་རེད་བ། ད་འདི་རྣམ་པ་ཚོ་ད་གཅིག་བྱས་ན་དྲན་པ་བརྗེད་ཡོད་ཀྱི་རེད། གཅིག་བྱས་ན་དྲན་པ་བརྗེད་ཡོད་ཀྱི་མ་རེད། ད་ང་རང་ཚོ་གཙོ་བོ་འདི་བྱང་ཆུབ་སེམས་མཆོག་རིན་པོ་ཆེ་གསུངས་ཡོད་རེད་བ། བྱང་ཆུབ་ཀྱི་སྤྱིར་བཏང་ནི་སེམས་བཟང་པོ་མང་པོ་ཞེ་པོ་ཡོད་རེད་དེ། སེམས་བཟང་པོ་ཡག་ཤོས་འདི་ཨ་ནི་བྱང་ཆུབ་ཀྱི་སེམས་རེད་གསུངས་པ་ཡིན་ཙང་། སེམས་ཀྱི་ནང་ནས་མཆོག་ཏུ་གྱུར་པ། ང་ཚོ་སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ་གསུང་གི་ཡོད་རེད་བ། མཆོག་མཆོག་གསུང་ཡས་འདི་ཡག་ཤོས་འདི་གསུང་གི་ཡོད་རེད་བ། སེམས་ཡག་ཤོས་འདི་ག་འདི་རེད་ཞུས་པ་ཡིན་པ་ཡིན་ན། ཨ་ནི་བྱང་ཆུབ་ཀྱི་སེམས་འདི་ཡིན་ཙང་ཨ་ནི་བྱང་ཆུབ་སེམས་མཆོག་རིན་པོ་ཆེ་གསུངས་པ་རེད། རྣམ་པ་ཚོ་འགྲིག་སོང་ངས། བྱང་ཆུབ་སེམས་ཀྱི་རིན་པོ་ཆེ། ད་བྱང་ཆུབ་ཀྱི་སེམས་ཀྱི་ནང་ནས་སེམས་ཡག་ཤོས་དེ་བྱང་ཆུབ་ཀྱི་སེམས་རིན་པོ་ཆེ་ཡིན་པ་ཡིན་ན། ཨ་ནི་འདི་སོ་སོ་ལ་མ་སྐྱེས་པ་འདི་ཨ་ནི་སྐྱེས་པ་བྱེད་བཅུག་མཁན་དེ་སུ་རེད་ལབ་པ་ཡིན་པ་ཡིན་ན། ཨ་ནི་ད་ལྟ་ བྱང་ཆུབ་ཀྱི་སེམས་ཀྱི་ཕན་ཡོན་བསྟན་པའི་ལེའུ་དང་པོ་དང་། ཨ་ནི་སྡིག་པ་བཤགས་པའི་ལེའུ། ཨ་ནི་བྱང་ཆུབ་ཀྱི་སེམས་བཟུང་བའི་ལེའུ་དེ་གསུམ་ཉམས་ལེན་བྱས་པ་ལ་བརྟེན་ནས་བྱང་ཆུབ་ཀྱི་སེམས་རིན་པོ་ཆེ་དེ་ཉིད་མ་སྐྱེས་པ་འདི་སྐྱེས་པ་བྱེད་ཀྱི་རེད། བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར་ཅིག། བྱང་ཆུབ་ཀྱི་སེམས་རིན་པོ་ཆེ་འདི་ད་ང་རང་ཚོ་ཨེ་ཅིབ་མེན་ཊི་ང་རང་ཚོ་དམིགས་ཡུལ་གཙོ་བོ་འདི་རེད་བ། ད་དམིགས་ཡུལ་གཙོ་བོ་འདི་ག་འདྲས་སེ་འགྲུབ་དགོས་རེད་ཟེར་ན། མ་སྐྱེས་པ་འདི་སྐྱེ་བཅུག་མཁན་འདི་ལེའུ་ག་འདི་གིས་རོགས་པ་བྱེད་ཀྱི་རེད་ལབ་པ་ཡིན་པ་ཡིན་ན། ལེའུ་དང་པོ། གཉིས་པ། གསུམ་པ། གསུམ་གྱིས་རོགས་པ་བྱེད་ཀྱི་རེད་གསུངས་རེད། བྱང་ཆུབ་སེམས་མཆོག་རིན་མ་སྐྱེས་པ་རྣམས་སྐྱེ་གྱུར་ཅིག་བྱས། ད་བྱང་ཆུབ་ཀྱི་སེམས་སྐྱེས་ཚར་བའི་རྗེས་ལ། རེད་བ། ང་རང་ཚོ་ད་སོན་ཡིན་པ་ཡིན་ན་ཡང་ཞིང་ཁ་ནང་ལ་བཏབ་ཚར་བའི་རྗེས་ལ་ཆུ་དང་ལུད་ཏག་ཏག་བླུག་དགོས། ཨ་ནི་སྤྱང་ཀི་དང་ད་ལྟ་འདི་ཚོ་གིས་གཏོར་དགོས་དོན་མི་འདུག། ཆར་ཆུ་གིས་མེད་པ་བཟོ་དགོས་དོན་མི་འདུག། ང་ཚོ་ཡང་ཡང་གཟབ་གཟབ་བྱེད་དགོས་འདུག་བ། སོ་སོའི་ནང་ལ་མེ་ཏོག་ཡོད་པ་ཡིན་ན་མེ་ཏོག་ལ་ཡང་སེ་ཡང་སེ་ཆུ་བླུག་ཡ་ལ། འདི་ཡོད་འདི་རྩྭ་སྐྱེས་ཡོད་ན་རྩྭ་དེ་ཚོ་གཡུག། ཨ་ནི་ལོ་མ་སྐམ་ཡོད་པ་ཡིན་ན་ལོ་མ་དེ་ཚོ་སྐམ་རྒྱུ་དེ་ཚོ་ཕར་གཡུག་རེད་བ། ཉི་མ་མེད་པ་ཡིན་པ་ཡིན་ན་ཉི་མ་ཡོད་ས་ལ་སྐྱེ། རླུང་མེད་པ་ཡིན་ན་རླུང་ཡོད་ས་ལ་སྐྱེ་ནས་བདག་པོ་ཞེ་པོ་རྒྱག་གི་འདུག་བ། རེད་བ། དེ་ནང་བཞིན་བྱང་ཆུབ་ཀྱི་སེམས་ལབ་ཡས་འདི་ཨ་ནི་ང་རང་ཚོ་ཕྱི་དང་ནང་གི་རྐྱེན་མང་པོ་ཅིག་གི་ཐོག་ནས་ཉམས་ཡས་ལ་ཉེན་ཁ་ཡོད་པ་ཡིན་ཙང་། ཨ་ནི་སྐྱེས་པ་དེ་ཉིད་ཉམས་མ་བཅུག་སྐྱེས་པ་དེ་ཉིད་མེད་པ་མ་ཆགས་ཡས་ཀྱི་དོན་དག་ལ་ཨ་ནི་སོ་སོ་གི་ལུས་ངག་ཡིད་གསུམ་གྱི་སྤྱོད་ལམ་དེ་ཉིད་བག་ཡོད་པ་བྱེད་དགོས་རེད་ཟེར། ལུས་ཀྱི་སྡིག་པ་མ་བསགས་ཡས། ངག་གི་སྡིག་པ་མ་བསགས་ཡས། ཡིད་ཀྱི་སྡིག་པ་མ་བསགས་ཡས་ཀྱི་ཆེད་དུ་བག་ཡོད་པ་བྱེད་ཤོག་ཨ་གསུངས་ཡས་དེ་ལེའུ་བཞི་པ་འདི་བག་ཡོད་ཀྱི་ལེའུ་རེད་བ། ད་ལེའུ་གསུམ་པ་ནང་ལ་བྱང་ཆུབ་ཀྱི་སེམས་ཀྱི་སྡོམ་པ་ལེན་ཚར་བ་རེད། འདི་གང་སྡོམ་པ་ལེན་པ་འདི་སེམས་ཅན་ལ་ང་ཕན་ཐོགས་བྱེད་ཀྱི་ཡིན། སེམས་ཅན་ལ་གནོད་པ་སྐྱེལ་གྱི་མེད། བྱང་ཆུབ་སེམས་ཀྱི་སྤྱོད་པ་ཁོ་ན་སེམས་ཅན་ལ་ཕན་ཐོགས་བྱེད་ཡས་རེད། སེམས་ཅན་གཞན་ལ་ག་ཚོད་ཕན་ཐོགས་བྱས་པ། ཨ་ནི་སྤྱི་པ་གི་ཐོག་ལ་ག་ཚོད་ཀྱི་ཕན་ཐོགས་བྱས་པ་དེ་ཙམ་གྱིས་སོ་སོ་གི་སེམས་དེ་གུ་ཡངས་པོ་དང་། ཨ་ནི་ཕྱོགས་བཞི་མཚམས་བརྒྱད་ལ་ང་ཚོ་མིག་ལྟ་ཐུབ་ཀྱི་ཡོད་པ་ཡིན་ཙང་། ཨ་ནི་སེམས་བསྐྱེད་གསུང་ཡས་དེ་སེམས་གུ་ཡངས་པོ་ཆགས་པ་གསུངས་པ་རེད། དེ་ཡོད་དེ་ང་རང་ཚོ་སེམས་ཅན་ལ་ཕན་ཐོགས་བྱེད་ཡས་དང་ལུས་ངག་ཡིད་གསུམ་གྱི་སྤྱོད་ལམ་དེ་ཉིད་ལ་གཟབ་གཟབ་མ་བྱས་པ་ཡིན་པ་ཡིན་ན། ཨ་ནི་ང་ཚོ་རྣམ་འགྱུར་སྡུག་ཅག་སྟོན། ལུས་ཀྱི་ཐོག་ནས་རེད་བ། དེ་ནས་ངག་གི་ཐོག་ནས་ཁ་གི་སྐད་ཆ་སྡུག་ཅག་བཤད། ཨ་ནི་ལུས་དང་ངག་གི་ཐོག་ནས་སྐད་ཆ་སྡུག་ཅག་བཤད་མ་བཅུག་པ་ཡིན་པ་ཡིན་ན། ཕ་རོལ་པོ་དེ་དབང་ཆེན་པོ་ཡོད་པ་ཡིན་ན་ང་ཚོ་བཤད་ཐུབ་ཀྱི་མ་རེད་བ། ཨ་ནི་མང་ཤོས་དྲངས་ནས་སེམས་ནང་ནས་མང་ཤོས་དྲངས་ནས་བསྡད་རྒྱུ་རེད་མ་གཏོགས་གཞན་དག་བྱེད་ཐབས་ཡོད་མ་རེད། རེད་བ། ལུས་ཀྱི་འཛིང་ག་འགྲོ་ན་ནི་ཕ་རོལ་གྱི་ཚུར་ཕར་གཅིག་གཞུས་ན་ཚུར་གཉིས་གཞུ་ཡོང་གི་རེད་བ། ཕར་གཅིག་ལབ་ན་ཚུར་གཉིས་ལབ་ཡོང་གི་རེད། ཨ་ནི་སོ་སོ་སོ་སྲོག་རླུང་འབར་ནས་འགྲོ་རྒྱུ་རེད་བ། ད་འདི་མ་ཐུབ་ས་ལ་ཡང་སེམས་གཏིང་ནས་ཡང་གནག་སེམས་དང་གནོད་སེམས་ཟེར་ན་ལྟད་མོ་བལྟས་ཨ། ཁྱོད་དེ་རིང་ད་ཁྱོད་འབོར་ཤོད་ཤེས་ཀྱི་འདུག། རྗེས་མ་ངས་ཚེ་འདི་ལ་མེད་ན་ཡང་སྐྱེ་བ་ཕྱི་མ་ཁྱོད་ཐུག་ཚར་བའི་རྗེས་ལ་ངས་ཏག་ཏག་བཟོ་གི་ཡིན་ལབ་ཡ་བསམ་བློ་ང་ཚོ་འདྲ་མི་འདྲ་འཁོར་གི་རེད་བ། འོ་དེ་འདྲའི་ཅིག་གི་སེམས་ཀྱི་ཐོག་ནས་ཡང་སྡིག་པ་བསགས་ཀྱི་ཡོད་པ་ཡིན་ཙང་། ཨ་ནི་ལུས་ངག་ཡིད་གསུམ་གྱི་ཐོག་ནས་སྡིག་པ་མ་བསགས་ཡ་གི་ཆེད་དུ་བག་ཡོད་པ་བྱེད་ཤོག་ཟེར་ནས་ལུས་ཀྱིས་ག་རེ་བྱེད་ཀྱི་འདུག་རེད་བ། ཨ་ནི་ལུས་ཀྱི་ད་ཕྲེང་སྔགས་ཀྱི་ལག་པ་འཆང་ནས་བགྲང་བསྡད་མ་ཎི་བགྲང་བསྡད་པ་ཡིན་པ་ཡིན་ན་ཡང་ལུས་ད་ལག་པ་ད་ཕྲེང་སྔགས་ལག་པ་བགྲང་བསྡད་ཡོད་རེད་རེད་བ། ཨ་ནི་ཁ་གི་ཐོག་ནས་ཨོཾ་མ་ཎི་པདྨེ་ལབ་ཀྱི་འདུག་མི་འདུག་འདི་བརྟག་དཔྱད་བྱེད་ཡ་རེད། རེད་བ། བག་ཡོད་པ་བྱེད་སྟངས་ཅིག་ཡོད་རེད་བ། ལུས་ཀྱི་ཐོག་ནས་ཕྲེང་སྔགས་ལག་པ་འཆང་བསྡད་ཡོད་རེད། ཆོས་དང་འབྲེལ་བསྡད་ཡོད་རེད། ད་ཆོས་ཀྱི་གཟུགས་བརྙན། གཟུགས་དེ་ཆོས་དང་འབྲེལ་བསྡད་ཡོད་རེད། དེ་ནས་ཁ་ནང་ནས་ཡང་མ་ཎི་བགྲང་གིན་བགྲང་གིན་ཨོ་ཡེ་ཁྱོད་ག་པར་འགྲོ་གས། འཁྱམ་རྐྱང་རྐྱང་བསྡད་ཨ། དཀོན་མཆོག་གསུམ་སྤྲང་པོ་ནང་བཞིན་ལས་ཀ་མ་བྱེད་ལབ་བསྡད་པ་ཡིན་ན་འགྲིག་གི་ཡོད་མ་རེད་ད། རེད་མ་རེད། འདི་ཡོང་གི་འདུག་ང་ཚོ་ལ། དེ་གཟུགས་པོ་འདི་མ་ཎི་བགྲང་བསྡད་རེད། ཁ་ནང་ནས་ད་དེ་མ་གཏོགས་དཀོན་མཆོག་གསུམ་མང་དྲགས་སོང་། ད་དཀོན་མཆོག་གསུམ་པིན་ཏི་ཁྱད་མཚར་ཞེ་པོ་འདུག་ཟེར་ནས་ཏག་ཚ་རེ་ཞུ་གི་རེད་བ། ཡང་ངག་གི་ཐོག་ནས་ང་ཚོ་འགྲིག་མ་སོང་བ་དེ་ལ་ཡང་གཟབ་གཟབ་བྱས། རེད་བ། གང་བྱེད་པ་དེ་སྤུས་དག་པོ་བྱས་དེ་གལ་ཆེན་པོ་ཅིག་རེད་འདུག་བ། སྤུས་དག་པོ་བྱས་པ་ཡིན་ན་དེ་ལ་བརྟེན་པའི་ཨ་ནི་ང་ཚོ་ཕན་ཡོན་དེ་སྤུས་དག་པོ་ཡོང་གི་རེད་བ། འོ་དེ་རེད། ད་ལུས་ཀྱི་ཐོག་ནས་མ་ཎི་བགྲང་། ཁ་གི་ཁར་ས་ཕྲེང་སྔགས་འགུལ་སྐྱོད་བཏང་། ཨ་ནི་ཁ་གི་ཐོག་ནས་མ་ཎི་ར་བགྲང་། སེམས་ཀྱི་ཐོག་ནས་ཨོཾ་མ་ཎི་པདྨེ་ཨོཾ་མ་ཎི་པདྨེ་ལོ། སང་ཉིན་དེ་ཞིག་འགྲོ་དགོས། ད་མི་དེ་དཀོན་མཆོག་ཚོ་ག་རེ་བྱེད་ཀྱི་ཡོད་ན་ཟེར་ནས་འདྲ་མི་འདྲ་བསམ་བློ་བཏང་བསྡད་པ་ཡིན་ན་ཡང་སེམས་འདི་ང་ཚོ་འདུལ་ཐུབ་མ་སོང་ཨ། སེམས་འདི་ཕྱི་ལོགས་ལ་ཕྱིན་སོང་ཨ། ད་འདི་མ་ཡོང་བའི་དོན་ལ་བག་ཡོད་པ་བྱེད་ཤོག་ཟེར་ནས་རེད་བ། དེ་ན་ལུས་ངག་ཡིད་གསུམ་པོ་འདི་བག་ཡོད་པ་བྱེད་ཐུབ་པ་ཡིན་པ་ཡིན་ན་སེམས་འདི་ཕྱི་ལོགས་ལ་མ་འགྲོ་བས། སེམས་འདི་ཕྱི་ལོགས་ལ་མ་འགྲོ་བ་སེམས་འདི་འབུད་རྒྱག་བཏང་ནས་སེམས་འདི་གི་འབུད་རྒྱག་བཏང་ནས་ལུས་ཀྱི་འདྲ་མི་འདྲ་མ་བྱེད། ལུས་ཀྱི་འདྲ་མི་འདྲ་མ་བྱེད་པ་ཡིན་པ་ཡིན་ན་ཁ་ནས་འདྲ་མི་འདྲ་ཐོན་གྱི་མ་རེད་བ། དེ་ཡོད་དེ་ཨ་ནི་སེམས་ཅན་ལ་གནོད་པ་སྐྱེལ་གྱི་མ་རེད། སེམས་ཅན་ལ་གནོད་པ་མ་སྐྱེལ་ན་ལེའུ་གསུམ་པ་ནང་ལོགས་ལ། བྱང་ཆུབ་ཀྱི་སེམས་ཨ་ནི་སྡོམ་པ་ལེན་པ་འདི་ཨ་ནི་སྤུས་དག་པོ་སོབ་པོ་སོབ་པ་སོས་པ་གནས་ཏེ། ང་ཚོ་ཁ་ལག་ཡིན་ན་སོས་པ་སོས་པ་ཟ་དགོས་ཀྱི་འདུག་བ། ཨོར་གེ་ནིག་ལབ་ཀྱི་རེད་བ། མེ་ཏོག་ཡིན་ན་སོས་པ་སོས་པ་ཡིན་ན་དཔེ་སྙིང་རྗེ་པོ་འདུག་བ། དེ་ནང་བཞིན་སེམས་ཡིན་པ་ཡིན་ན་སོས་པ་སོས་པ། ང་རང་ཚོ་རིག་པ་ཡ་དྭངས་པོ་ཡོད་པ་ན་ཨ་མ་མ་དེ་རིང་དེ་སྐྱིད་པ་ལ་ལབ་ཀྱི་རེད་བ། དེ་མེད་པ་ཡིན་ན་ད་དེ་རིང་ད་གང་ཞིག་དཀོན་མཆོག་སོང་མགོ་སྙོམ་སྙོམ་བྱེད་ཀྱི་འདུག་དཀོན་མཆོག་ཡང་སང་ཉིན་ལས་ཀ་འགྲོ་དགོས་རེད། ད་དེ་རིང་ད་གང་གུང་སེང་རྫོགས་སོང་ན་ངའི་ཁྱོ་ག་འདི་ནང་ལ་ཁ་ལག་བཟོ་ཡོད་ན་མེད་ན། སྤུ་གུ་དེ་ཚོ་ལ་ཁ་ལག་སྤྲད་ཡོད་ན་མེད་ན་ཟེར་ནས། མིག་གིས་ཡར་ཕུར་མགོ་ཕུར་ཨེ་འདྲས་བྱས་ནས་བསྡད་པ་ཡིན་ན་སོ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 འི་དཀའ་ངལ་བཟོས་པ་རེད་ད། འོ་དེ་འདྲའི་ཅིག་གི་མ་ཡོང་གི་ཆེད་དུ་ང་རང་ཚོ་བག་ཡོད་དེ་དཔེ་གལ་ཆེན་པོ་རེད་ཤག་རེད་བ། འདི་རེད། ད་ལུས་ངག་ཡིད་གསུམ་པོ་འདི་བག་མེད་པ་བཟོ་ཡ། སྣང་མེད་བཏང་ཡ། གང་བྱེད་ཀྱི་ཡོད་སྣང་བ་ཁྱོན་ནས་མེད་པ་བཏང་ཡ་གཙོ་བོ་འདི་ང་རང་ཚོ་ཆང་ཨ་རག་གཅིག་རེད། རེད་བ། ཨ་ནི་དེ་གི་ནང་ནས་ཁོང་ཁྲོ་འདི་གཙོ་བོ་སླེབས་ཡོང་གི་རེད། རེད་བ། ཁོང་ཁྲོ་འདི་སླེབས་ཡོང་དུས་ཚར་རེད་ད། གེ་ཀེ་སྣང་བ་འཁོར་གི་མ་རེད། ཁ་ནང་ནས་ནམ་རྒྱུན་གེ་ཀེ་མ་ཐོན་པ་ཁ་ནང་ནས་ཐོན་འགྲོ་གི་རེད། ནམ་རྒྱུན་བཀྱག་མ་ཐུབ་ཡ་ཅ་ལག་དེ་ཚོ་བཀྱག་གི་རེད། གཞུ་མ་ཐུབ་ཡ་དེ་ཚོ་གཞུ་གི་རེད། ནམ་རྒྱུན་རྩིག་པ་ལ་གཞས་ཞབས་བྲོ་འཁྲབ་སྟེ་རྩིག་པ་ལ་གཞུ་ལབ་དུས་གཞུ་གི་མ་རེད། ཁྱེད་རང་གཞུ། ང་ལག་པ་ན་གི་རེད་ལབ་གི་རེད་བ། གཞས་རླུང་ལངས་པའི་སྐབས་ལ་རྩིག་པ་ལ་སྦུག་ས་རི་གཞུ་གི་རེད། ན་ཡ་ཡོད་མ་རེད། རེད་བ། རྗེས་རྗེས་ལ་ན་ཡོང་གི་རེད། ཨ་ར་ར་ར་ཟེར་ནས་རེད་བ། འོ་དེ་འདྲས་ཀྱི་ང་ཚོ་རླུང་ལངས་ཉིན་དེ་དཔེ་སྡུག་ཅག་འདུག་བ། ཆང་ཨ་རག་འཐུང་པའི་སྐབས་ལ་ནམ་རྒྱུན་ད་ག་སེ་རིལ་བ་ཡིན་ན་ཨ་ར་ར་ལ་ཆང་ཨ་རག་འཐུང་དུས་རིལ་དང་ན་ཡ་ཁོ་ར་ཡོད་མ་རེད། རེད་བ། དེ་འདྲའི་ཅིག་གིས་ང་རང་ཚོ་གི་གཟུགས་པོ་འདི་ལ་ཚོར་བ་མེད་མཁན་བཟོ་བཅུག་མཁན་འདི་ང་རང་ཚོ་ཆང་ཨ་རག་བྱས་བག་མེད་པ་བཟོ་བཅུག་མཁན་འདི་ཆང་ཨ་རག་དང་ཁོང་ཁྲོ་ཞེ་སྡང་ཕྲག་དོག་འགྲན་སེམས་རེད་བ། འོ་འདི་གིས་བཟོ་གི་ཡོད་པ་ཡིན་ཙང་འདི་བྱས་པ་ཡིན་ན་ཨ་ནི་ང་རང་ཚོ་གི་བྱང་ཆུབ་སེམས་དཔའི་སྡོམ་པ་ལེན་པ་འདི་ཨ་ནི་ཕན་མ་ཐོགས་པ་རེད། བྱང་ཆུབ་སེམས་དཔའི་སྡོམ་པ་ཚང་མ་རུལ་འགྲོ་གི་རེད་ད། སྡོམ་པ་ལེན་པ་ཚང་མ་དེ་ནས་གྲགས་པ་ཆགས་འགྲོ་གི་རེད། འདི་ཡོད་དེ། ལེའུ་བཞི་པ་བག་ཡོད་ཀྱི་ལེའུ་དེ་དཔེ་གནད་འགག་ཆེན་པོ། ད་ཁ་སང་ང་ཚོ་ཚ་ཚ་ཡོད་མཁན་གྱི་ད་བག་ཡོད་ཡོད་པ་ཙམ་གྱིས་འགྲིག་གི་མ་རེད། བསམ་བློ་འདི་གི་ཤེས་བཞིན་ལབ་མཁན་དེ་ང་ཚོ་ཤེས་རབ་འདྲ་བོ་འདྲ་བོ་རེད་འདུག་བ། རེད་བ། ཤེས་བཞིན་ལབ་མཁན་དེ་ཤེས་རབ་འདྲ་བོ་འདྲ་བོ་རེད། ཤེས་རབ་རང་མ་རེད། ཤེས་རབ་ཀྱི་ཆར་དུ་ཤེས་རབ་ཀྱི་ཁོངས་སུ་གཏོགས་པ་རེད་ལབ་ཡས་རེད་འདུག་བ། འོ་དེ་རེད། ཤེས་རབ་དེ་གིས་བརྟག་དཔྱད་བྱེད་བསྡད་དགོས་རེད། ཨོའི་ཁྱོད་ད་ལྟ་མ་ཎི་བགྲང་གི་མི་འདུག་ད། ཁྱོད་བསམ་བློ་དེ་ཕར་ཚུར་འཁོར་འདུག་བ་ཟེར་ནས་ཡར་འབུད་རྒྱག་བཏང་བཅུག་མཁན་དེ་སུ་རེད་ལབ་པ་ཡིན་པ་ཡིན་ན་ཤེས་བཞིན་དེ་རེད་འདུག་བ། ཤེས་བཞིན་དེ་གིས་ཨ་ནི་མི་ལ་སྐད་ཆ་བཤད་སྟངས་ག་འདྲས་བཤད་དགོས་ཡོད་མེད། གོམ་པ་རྒྱབ་པའི་སྐབས་ལ་ག་འདྲས་སེ་རྒྱབ་དགོས་ཡོད་མེད། མི་གིས་ལམ་ཁ་ཞིག་སྟོན་ལབ་ན་སྟོན་ལུགས་སྟོན་སྟངས་ག་འདྲས་སེ་སྟོན་དགོས་ཡོད་མེད། སྐད་ཅིག་བཏང་པ་ཡིན་ན་མཛུ་གུ་ལམ་སང་ཚུར་ཤོག་མ་ལབ་པ་བྱས་ཨེ་འདྲས་བྱས་ནས་སྐད་བཏང་ཡ། རེད་བ། སྐད་ཆ་བཤད་པ་ཡིན་ན་འཇམ་པོའི་ཐོག་ནས་བཤད་པ། མི་གཅིག་ཐུག་པ་ཡིན་པ་ཡིན་ན་ཡང་ཨ་ནི་ཁྱེད་རང་ག་པར་ཕེབས་པ་བཀྲ་ཤིས་བདེ་ལེགས། ཨ་ནི་ཁྱེད་རང་མཇལ་ནས་དགའ་བོ་ཞེ་དྲག་བྱུང་ལབ་ཡ་སོ་རོ། དཔེ་ཡག་པོ་དངོས་གནས་ང་རང་ཚོ་ལ་དངོས་གནས་བསམ་བློ་བཏང་པ་ཡིན་ན་ད་དངོས་གནས་ཅིག་ག་ལབ་དགོས་རེད་ད། བསམ་བློ་བཏང་མ་ཐུབ་ཡས་ཅིག་རེད་འདུག་ཨ་ར། རྒྱལ་སྲས་ཆེན་པོ་ཞི་བ་ལྷས་ང་རང་ཚོ་འོ་དེ་འདྲའི་ཅིག་གི་བསླབ་བྱ་བསྐྱོན་པ་ད་གཟབ་གཟབ་བྱེད་དགོས་ཡ་དེ་ཤེས་བཞིན་གྱི་ལེའུ་འདི་ཚོ་ཚང་མ་བྱང་ཆུབ་སེམས་དཔའི་སྡོམ་པ་དེ་ཉིད་མ་ཉམས་པའི་གི་ཆེད་དུ་མེད་པ་མ་ཆགས་ཡས་ཀྱི་ཆེད་དུ་རྐྱང་རྐྱང་གསུངས་འདུག་བ། འོ་འདི་ཁ་སང་གི་ཤེས་བཞིན་གྱི་ལེའུ་བར་དུ་ཕྱིན་པ་རེད། མཁྱེན་སོང་ངས། འོ་འདི་རྣམ་པ་ཚོ་དེའི་མཁྱེན་པ་ན། ད་སྤྱོད་འཇུག་ལེའུ་10་འདི་ད་ཕར་ཕྱིན་དྲུག་ལ་བྱང་ཆུབ་ཀྱི་སེམས་སྐྱེ་བའི་དབང་དུ་བཏང་། རྣམ་པ་ཚོ་བྱང་ཆུབ་ཀྱི་སེམས་ཁོ་རང་སྐྱེ་ཡོད་མ་རེད། ད་རྫུན་མ་བཤད་ན་ཡག་པོ་ཡོད་མ་རེད། འདི་འདྲའི་སྐད་མ་རེད། སེམས་ནི་སྙིང་སྟོབས་སྐྱེ་དགོས་འདུག་ཨོ་ངས་སློབ་སྦྱོང་བྱས་རེད། ད་བྱང་ཆུབ་ཀྱི་སེམས་ད་སྐྱེ་ད་སྐྱེ། རེད་བ། མ་སྐྱེས་པ་ཡིན་ན་སྐྱེ་བར་བྱེད་ཀྱི་ཡིན་ལ་ཡང་སྙིང་སྟོབས་སྐྱེ། ངས་བྱང་ཆུབ་སེམས་དཔའི་སྡོམ་པ་ལེན་ཚར་རེད། སྤྱོད་འཇུག་ལེའུ་5་པ་བར་དུ་ག་ལ་གང་འཚམ་ཅིག་སྦྱངས་ཚར་རེད། སེམས་ཤུགས་སྐྱེས་ནས་རེད་བ། སེམས་ཤུགས་སྐྱེས་ནས་ད་ངའི་ལས་ཀ་དེ་ག་རེ་རེད་ལབ་པ་ཡིན་པ་ཡིན་ན་ཨ་ནི་སེམས་ཅན་གྱི་དོན་དག་བྱེད་ཡས་ཀྱི་ལས་ཀ་རེད། སེམས་ཅན་གྱི་དོན་དག་བྱེད་ཡས་ལ་ཨ་ནི་ཕར་ཕྱིན་དྲུག་གི་ཐོག་ནས་ཨ་ནི་སེམས་ཅན་གྱི་ལས་དོན་བྱེད་དགོས་རེད། ཕར་ཕྱིན་དྲུག་གི་ཐོག་ནས་ཨ་ནི་སེམས་ཅན་གྱི་ལས་ཀ་བྱེད་དགོས་ཀྱི་ཡོད་པ་ཡིན་ན་ཨ་ནི་ད་སྤྱོད་འཇུག་ལེའུ་6་ནང་ལ་ལེའུ་10་ནང་ལ་ཕར་ཕྱིན་དྲུག་དེ་ག་འདྲས་བསྟན་གྱི་རེད་ལབ་ཡས་ཅིག་འདི་གནད་འགག་ཅིག་ཆགས་བསྡད་ཡོད་རེད། ད་ཕར་ཕྱིན་དྲུག་དེ་རྣམ་པ་ཚོ་མཁྱེན་གྱི་ར། སྦྱིན་པ་བཏང་ཡས། ཨ་ནི་སོ་སོ་ཡི་ལུས་ངག་ཡིད་གསུམ་གྱི་ཁྲིམས་སྲུང་ཡས། ཨ་ནི་བཟོད་པ་སྒོམ་ཡས་རེད་བ། དེ་ནས་དགེ་བ་ལ་ད་སྤྲོ་བ་བྱེད། སྤྱི་པའི་དོན་དག་ལ་དངོས་གནས་སྤྲོ་སེམས་སྐྱེ་རེད་བ། ཁྲེལ་སོ་རོ་མ་བྱེད་པ་བྱེད་རེད་བ། དེ་ནས་དགེ་བ་ལ་བསམ་བློ་རྩེ་གཅིག་ཏུ་བཏང་ཐུབ་པའི་བསམ་གཏན། ཨ་ནི་དགེ་བ་དང་མི་དགེ་བ་ཡག་ག་དང་སྡུག་ག་གཉིས་དབྱེ་བ་ཕྱེ་ཐུབ་པའི་ཤེས་རབ། འདི་དྲུག་པོ་འདི་ག་འདྲ་ག་འདྲ་བསྟན་གྱི་རེད་ལབ་པ་ཡིན་པ་ཡིན་ན། ལེའུ་དང་པོ། གཉིས་པ། གསུམ་པ། འགྲིག་སོང་ངས། ལེའུ་དང་པོ་བྱང་ཆུབ་ཀྱི་སེམས་ཀྱི་ཕན་ཡོན་བསྟན་པའི་ལེའུ་དང་སྡིག་པ་བཤགས་པའི་ལེའུ། བྱང་ཆུབ་ཀྱི་སེམས་ཡོངས་སུ་བཟུང་བའི་ལེའུ་གསུམ་པ་འདི་གིས་ཨ་ནི་སྦྱིན་པའི་ཕར་ཕྱིན་སྦྱིན་པ་བཏང་ལུགས་བཏང་སྟངས་དེ་ཚོ་ཚང་མ་གསུངས་ཡོད་རེད། མཁྱེན་སོང་ངས། སྦྱིན་པ་འདི་ལེའུ་གསུམ་གྱིས་ཕར་བཤད། འགྲིག་སོང་ངས། ད་ཕར་ཕྱིན་དྲུག་གི་ནང་ནས་གཉིས་པ་ག་རེ། ཚུལ་ཁྲིམས་རེད་བ། ཁྲིམས་སྲུང་ཡ་འདི་ཨ་ནི་ལེའུ་བཞི་པ་བག་ཡོད་ཀྱི་ལེའུ་དང་ཤེས་བཞིན་གྱི་ལེའུ་འདི་ལུས་ངག་ཡིད་གསུམ་འདི་བདག་པོ་རྒྱབ་སྟངས། ལུས་ངག་ཡིད་གསུམ་འདི་ཕྱི་ལོགས་ལ་ཨ་ནི་སྡིག་པའི་སྒང་ལ་བཏང་མ་ཐུབ་ཡ་འདི་བག་ཡོད་དང་ཤེས་བཞིན་གྱིས་གནང་གི་ཡོད་པ་ཡིན་ཙང་ཚུལ་ཁྲིམས་ཀྱི་ལེའུ་འདི་ཨ་ནི་ལེའུ་བཞི་པ་བག་ཡོད་ཀྱི་ལེའུ་དང་། ཨ་ནི་ཤེས་བཞིན་གྱི་ལེའུ་འདི་གིས་བསྟན་པ་བྱས། འགྲིག་སོང་ངས། ལེའུ་ལྔ་འདི་གིས་སྦྱིན་པ་དང་ཚུལ་ཁྲིམས་ཀྱི་ལེའུ་ག་རེ་ཟ། ཉམས་ལེན་བྱེད་སྟངས་འདི་གསུངས། ད་ལེའུ་ད་ལྔ་ཕྱིན་ཚར་བ་ལེའུ་དྲུག་པ་འདི་ཨ་ནི་ཕར་ཕྱིན་གསུམ་པ་བཟོད་པའི་ལེའུ་འདི་ཏག་ཏག་གསུངས་ཡོང་གི་འདུག་བ། རྣམ་པ་ཚོ་མཁྱེན་སོང་ངས། ཕར་ཕྱིན་དྲུག་གི་ནང་ནས་ཨ་ནི་ང་རང་ཚོ་བཟོད་པའི་ལེའུ་འདི་ལེའུ་དྲུག་པ་ཡིས་གསུངས། རེད་བ། ཕར་ཕྱིན་དྲུག་གི་ནང་ནས་སྦྱིན་པའི་ཕར་ཕྱིན་འདི་ལེའུ་དང་པོ་གཉིས་པ་གསུམ་པ་གསུམ་གྱིས་གསུངས། ཕར་ཕྱིན་དྲུག་གི་ནང་ནས་ཚུལ་ཁྲིམས་ཀྱི་ལེའུ་འདི་ལེའུ་བཞི་པ་དང་ལྔ་པ་གིས་གསུངས། འགྲིག་སོང་ཨ། ཨ་ནི་ཕར་ཕྱིན་དྲུག་གི་ནང་ནས་བརྩོན་འགྲུས་ཀྱི་ལེའུ་འདི་ལེའུ་བདུན་པ་ནང་ལ་གསུང་གི་ཡོད་རེད་བ། ལེའུ་བདུན་པ་ག་རེ་ཟ་རེད། སྦྱིན་པ་ཚུལ་ཁྲིམས་བཟོད་པ་བརྩོན་འགྲུས་དེ་ལེའུ་བདུན་པ། ཨ་ནི་ལེའུ་བརྒྱད་པ་ནང་ལོགས་ལ་བསམ་གཏན་གྱི་ལེའུ་ཏག་ཏག་ཡོད་རེད་ད། ལེའུ་དགུ་པ་ནང་ལ་ཤེས་རབ་ཀྱི་ལེའུ། ཕར་ཕྱིན་དྲུག་དེ་ཏག་ཏག་བགོ་བཤའ་རྒྱག་ཡོང་གི་འདུག་བ། ལེའུ་10་པ་ནང་ལོགས་ལ་ཨ་ནི་ལེའུ་དང་པོ་ནས་གཉིས་པ་བར་དུ་སྦྱིན་པ་ཕར་ཕྱིན་དྲུག་གི་ཉམས་ལེན་བྱེད་པ། ཆོས་ཉན་པ། བག་ཡོད་ཤེས་བཞིན་དེ་ཚོ་ཚང་མ་གང་བསགས་པའི་དགེ་བ་དེ་ཉིད་ད་བུདྡྷ་བེང་ལ་ཌི་པོ་ཟིཊ་བྱེད་སྟངས་དེ་གསུང་གི་ཡོད་རེད། ནམ་རྒྱུན་ང་ཚོ་སྨོན་ལམ་ནང་ལ་སྤྱོད་འཇུག་འདོན་གྱི་འདུག་བ། འོ་འདི་གནད་འགག་ཆེན་པོ་ཞིག་རེད་ཤག་འོ་འདི་ཅིག་དགོངས་པ་བཞེས་ན། ད་ང་རང་ཚོ་དེ་རིང་འདི་ད་བཟོད་པའི་ལེའུ་ཡིན་ཙང་ད་སྐྱབས་མགོན་རིན་པོ་ཆེ་གིས་འདི་གསུངས་བཞག་རྒྱུ་གི་ད་ཕྱག་དཔེ་འདི་རོབ་ཙམ་མགོ་ནས་ཅིག་ཀློག་ཐུབ་ན་དྲན་སོང་། སྐྱབས་མགོན་རིན་པོ་ཆེ་དངོས་གནས་ཞལ་ནང་ནང་བར་དུ་གསུངས་ཡོད་རེད་ང་རང་ཚོ་ལ་རེད་བ། ད་གང་གསུངས་པ་དེ་ཉིད་འདི་ནང་ལ་འདི་ག་རེ་ཟ་ཕྱག་དཔེ་ནང་ལ་མར་ཕབ་གནང་འདུག་བ་དེ། ཤོག་གྲངས་205། ད་རྣམ་པ་ཚོ་ཕྱག་དཔེ་ཀློག་མ་ཤེས་མཁན་ཡིན་པ་ཡིན་ན་གལ་ཡོད་མ་རེད། རྣམ་པ་ཚོ་གསན་དང་། སྐྱབས་མགོན་རིན་པོ་ཆེ་ག་རེ་གསུངས་ཡོད་རེད་ཞུས་པ་ཡིན་པ་ཡིན་ན། ང་རང་ཚོ་ཁ་ཤས་ཀྱིས་གསུང་གི་རེད། ཆོས་ཉན་པ་ཙམ་གྱིས་ད་ང་ལ་གལ་ཕན་གྱི་མི་འདུག་གསུང་གི་རེད། འདི་ཕན་བསྡད་ཡོད་རེད་གསུངས་ཡོད་རེད། རེད་བ། ཕན་བསྡད་ཡོད་རེད། ཆོས་ཉན་པ་ཙམ་གྱིས་ག་ལ་གང་འཚམ་ཅིག་ཕན་བསྡད་ཡོད་རེད། ཆོས་ཉན་པ་ཙམ་གྱིས་ངས་ལ་ངས་ཐོས་གསུང་གི་རེད། ཐོས་པ་ཙམ་གྱིས་ཐོས་པའི་བག་ཆགས་ཤུགས་ཆེན་པོ་ཞེ་པོ་བཞག་ཡོད་རེད་ད། བག་ཆགས་ལ་དེ་སོན་རེད་བ། སོན། རེད་བ། སོན་འདི་སོ་བ། སོན་ཡག་པོ་ཞེ་པོ་ཡོད་པ་ཡིན་ན་སོན་དེ་ལ་བརྟེན་ནས་འབྲས་བུ་སྐྱེ་ཡ་ཡིན་པ་རེད་བ། ཆོས་འདི་མང་པོ་ཉན་པ་ཡིན་པ་ཡིན་ན་བསམ་བློ་ཡག་ག་བཏང་ཡ་ལ་ཕན་ཐོགས་རེད། དཀའ་ངལ་འཕྲད་པའི་སྐབས་ལ་བསམ་བློ་བཏང་ཡ་ལ་ཕན་ཐོགས་རེད་གསུངས་རེད་ད། འདི་ཡོད་དུས་ང་རང་ཚོ་ཆོས་ཉན་ནས་ང་ལ་ཕན་མ་སོང་ཟེར་མཁན་འདི་མ་གསུང་ཨ་གསུངས་རེད། སྐྱབས་མགོན་རིན་པོ་ཆེ་གིས་ཆོས་ཉན་ནས་ཕན་ད་ཕན། ཁྱེད་རང་དཀའ་ངལ་འཕྲད་པའི་སྐབས་ལ་རེད་བ། ཕ་མ་གིས་ཕན་གྱི་མ་རེད། ཨ་མ་གིས་ཕན་གྱི་མ་རེད། ད་ཕ་མ་གིས་ཁྱོ་ག་འདི་གིས་ཕན་གྱི་མ་རེད། སྐྱེ་དམན་གྱིས་ཕན་གྱི་མ་རེད། ནས་ག་རེ་ཟ། སོ་སོ་གི་སྤུན་ཡིན་སྤུན་ཆ་རྒྱུ་དཔལ་འབྱོར་གང་ཡང་གིས་ཕན་གྱི་མ་རེད། ཐ་ན་རྣམ་པ་ཚོ་ཡང་རྣམ་རྟོག་མ་ཟ་རོགས་གནང་རེད་བ། ང་ཚོ་ཤི་བའི་སྐབས་ལ་གཞན་དག་གིས་གང་ཡང་ཕན་གྱི་མ་རེད་གསུངས་རེད། སུས་ཕན་གྱི་རེད། ད་ལྟ་ཉན་བཞག་པའི་གི་ཆོས་འདི་གིས་ཕན་གྱི་རེད་གསུངས་རེད། ད་འདི་རེད་ད། རེ་བ་ནི་རྒྱག་དགོས་རེད་ང་ཚོ། ཤི་ཡས་ལ་འདོད་པ་ནི་སུ་གཅིག་ཡོད་མ་རེད། སོ་སོའི་གི་ལུས་རྩ་ཆེན་པོ་ཆགས་སེམས་སྐྱེ་ས་གི་ལུས་དང་སེམས་གཉིས་པོ་འདི་ཁ་བྲལ་ནས་འགྲོ་དགོས་རེད། འགྲོ་དགོས་འདི་ལས་སླ་པོ་མ་རེད་བ། ཁ་བྲལ་ནས་འགྲོ་དགོས་འདི་ལས་སླ་པོ་ཁྱོན་ནས་མ་རེད། མེད་པའི་རྒྱུ་མཚན་སྔོན་མ་ངས་ཐེངས་མང་པོ་ཞུས་ཚར། ང་རང་ཚོ་གཟུགས་པོ་ལ་མི་གཅིག་སོ་སོ་མ་དགའ་ས་གི་མི་གཅིག་གིས་ཐོག་ཟེར་རེ་སུ་ཐུག་པ་ཡིན་པ་ཡིན་ན་རླུང་ག་ཚོད་ལངས་གི་འདུག་ཨེ་ཁྱོད་ཞ་རག་མཐོང་གི་མི་འདུག་ཟེར་ལབ་གི་འདུག་མི་འདུག་རེད་བ། འབིགས་ཡ་བཏང་པ་ཡིན་ན་ཁྱོད་ང་ལ་ག་རེ་ག་རེ་བྱེད་སོང་ལ་ལམ་སང་འབིགས་ཡ་ཞིག་བཏང་པ་ཙམ་གྱིས་འདི་ག་སེ་ང་རང་ཚོ་ལུས་པོ་འདི་ལ་ཆགས་སེམས་འདི་འདྲའི་ཞིག་ད་ཆགས་པ་འདི་འདྲའི་ཞིག་སྐྱེས་བསྡད་ཡོད་རེད། རེད་བ། སོ་སོའི་གི་དགའ་ས་གི་མི་འདི་གི་གཟུགས་པོ་འཆང་པ་ཡིན་པ་ཡིན་ན་ད། ད་ད་དུང་གཅིག་འཆང་ན་ཟེར་ནས་བསམ་བློ་འདི་འདྲས་ཡོད་རེད་ང་རང་ཚོ་ལ། ཉེ་རིང་གི་བསམ་བློ་འདི་འདྲས་ཅིག་འཁྱེར་བསྡད་ཡོད་རེད། ད་འདི་འདྲས་ཅིག་གི་བསམ་བློ་ཞིག་འདི་འདྲས་ཡོད་པ་ཡིན་པ་ཡིན་ན་ད་ལུས་དང་སེམས་ཁ་བྲལ་བའི་སྐབས་ལ་ད་རེ་བ་རྩ་བ་ཉིད་ནས་ཡོད་ས་མ་རེད་བ། ང་ཁྱོན་ནས་བྲལ་གྱི་མེད་ཟེར་ནས་བསམ་བློ་ཤུགས་ཆེན་པོ་ཞེ་པོ་སྐྱེ་གི་ཡོད་ས་རེད། དེ་སྐྱེས་པ་ཡིན་པ་ཡིན་ན་ཡང་འཆི་བའི་འཇིགས་པ་དེ་ལ་སུ་གཅིག་གིས་བཀག་ཐུབ་ཀྱི་མ་རེད། སངས་རྒྱས་བཅོམ་ལྡན་འདས་ཡིན་པ་ཡིན་ན་ཡང་ཨ་ནི་སྐུ་མྱ་ངན་ལས་འདས་པའི་མཛད་པ་སྟོན་པ་རེད་བ། རེད་བ། ཨ་ནི་སྔོན་བྱོན་པའི་སྐྱེས་ཆེན་དམ་པ་ཚང་མ་སྐུ་མྱ་ངན་ལས་འདས་པ་རེད་བ། ད་ང་རང་ཚོ་ད་ཡིན་ད་ཡིན། ད་ཡིན་པ་ཡིན་ན་ཞེད་ནས་བསྡད་ན་འགྲིག་གི་རེད་ལ་འདི་མ་རེད། ད་རེ་བ་ག་རེ་ལ་རྒྱག་དགོས་རེད་ཟེར་ན། ད་ལྟ་སྦྱངས་བཞག་པའི་གི་ད་ཆོས་ཉན་བཞག་པ་འདི་ལ་རེ་བ་རྒྱག་ཡ་རེད་ད། རེད་བ། དེ་ལ་ཏིག་ཏིག་བསམ་བློ་ཞིག་བཏང་། མི་གིས་ཐུབ་ཚོད་དེ་བཏང་ནི་ཕ་རོལ་པོ་དེ་ལ་ཕར་ཁ་ལན་སློག་ནི་འདི་ཐོབ་པ་བརྩི་གི་ཡོད་མ་རེད། ཐུབ་ཚོད་དེ་བཏང་པ་ཡིན་པ་ཡིན་ན་ཡང་ད་ ང་ལ་ཐུབ་ཚོད་བཏང་སོང་དེ་ཡིན་ན་ཡང་ང་སྡིག་པ་དག་སོང་ཨ། ང་ལ་ཐུབ་ཚོད་བཏང་པ་འདི་ང་བསོད་ནམས་བསགས་ཡ་གི་ཆེད་དུ་རེད་ཤག་ཟེར་ནས་བསམ་བློ་བཏང་ཐུབ་པ་ཡིན་པ་ཡིན་ན། འདི་གི་བསམ་བློ་གུ་ཡངས་པོ་ཞེ་པོ་ཆགས་ཡོང་གི་རེད། རེད་བ། དེ་ལ་བརྟེན་ནས་དགེ་བ་ཤུགས་ཆེན་པོ་ཞེ་པོ་བསགས་ཡོད་རེད་ད། རེད་བ། འདི་དགེ་བ་དེ་ལ་བརྟེན་ནས་སྤྱོད་འཇུག་ད་འདི་ངེད་ལ་ཕྱིན་ཚར་བ་རེད། ཨ་ནི་ཉལ་ས་ནང་ལ་ལྷག་པའི་སྐབས་ལ། རེད་བ། ག་རེ་ཟ། འདི་རེད། བདག་ནི་མལ་ན་འདུག་བཞིན་དུ། བདག་རང་ཉིད་ཉལ་ཆས་ནང་ལ་ལྷག་དང་ལྷག་བཞིན་པའི་སྐབས་ལ། ལམ་སང་ཤི་གི་མ་རེད་བ། ལྷག་དང་ལྷག་བཞིན་པའི་སྐབས་ལ་གསུངས་རེད། བདག་ནི་མལ་ན་འདུག་བཞིན་དུ། གཉེན་བཤེས་ཀུན་གྱིས་མཐའ་བསྐོར་ཀྱང་། རེད་བ། གཉེན་ཚན་ཡོང་གི་ཡོད་མེད་གཞི་ནས་རེད། ལུང་པ་འདི་ལ་ཡིན་ན་ལས་སླ་པོ་མི་འདུག་ཨ། རེད་བ། ཨལ་མོ་སི་སྨན་ཁང་ལ་ཉི་མ་དང་པོ་ཞིག་ནད་པ་ཆགས་པ་ཡིན་པ་ཡིན་ན། གཉེན་ཉེ་ཚན་གྲོགས་པོ་ཏོག་ཙམ་ཡོང་གི་རེད། ཟླ་བ་གཉིས་གསུམ་ལྷག་པ་ཡིན་པ་ཡིན་ན། སོ་སོ་གཅིག་པུ་སྐྱོ་ལྷང་ལྷང་བསྡད་དགོས་འདུག་ཨ། ད་འདི་ང་རང་ཚང་མ་གིས་མཐོང་པ་རེད་ད། རེད་མ་རེད། ཨ་ནི་མཚན་མཚན་ང་ནི་བསྡད་བཅུག་གི་མི་འདུག་ཨ། བསྡད་པའི་དབང་དུ་བཏང་པ་ཡིན་ན་ཆེ་ཁེ་ཁེ་ཡོད་མ་རེད་ད། ཨ་ནི་ཤི་བའི་སྐབས་མཚམས་འདི་ལ་ད་ཁ་བྲལ་ནས་འགྲོ་དགོས་པ་ཡིན་ཙང་། གཉེན་བཤེས་ཀུན་གྱིས་མཐའ་བསྐོར་ནས་ལག་པ་ཟིན་ནས་རྐང་པ་ཟིན་ནས་ཁ་ནང་ལ་ཅིག་བྱིན་རླབས་བླུགས་པ་ཡིན་པ་ཡིན་ན་མཐའ་བསྐོར་ཀྱང་། ཨ་ནི་གཉེན་གྱིས་ཅི་ཕན་བཤེས་ཅི་ཕན། དེའི་སྐབས་ལ་གྲོགས་པོ་ག་ཚོད་འཆམ་པོ་ཡོད་ན། གྲོགས་མོ་ག་ཚོད་འཆམ་པོ་ཡོད་ན། བཟའ་ཚང་ཞེ་པོ་འཆམ་པོ་ཡོད་ན། ཕ་མ་གིས་བརྩེ་བ་ཞེ་པོ་སྤྲད་ཀྱི་ཡོད་པ་ཡིན། སོ་སོ་ལ་རྒྱུ་དཔལ་འབྱོར། སོ་སོ་ཁང་པ་ཁང་མིག་རྒྱུ་དཔལ་འབྱོར་ཡོད་པ་ཡིན་ན་རེད། ཁང་པ་ག་ཚོད་ཡོད་པ་ཡིན་ན། འདིའི་སྐབས་ལ་རྩ་བ་ཉིད་ནས་ཕན་ཐོགས་ཀྱི་མ་རེད་ད་གསུངས་རེད། གཉེན་བཤེས་ཀུན་གྱིས་མཐའ། གཉེན་གྱིས་ཅི་ཕན་བཤེས་ཅི་ཕན། དེའི་ཚེ་བསོད་ནམས་ཀྱིས་བསྐྱབས་ན་གསུངས་ཡོད། གལ་སྲིད་ཁྱེད་རང་གིས་བསྡད་པའི་སྐབས་ལ་དགེ་བ་ཅིག་བསགས་ཡོད་ན། བསོད་ནམས་ལབ་ཡས་དེ་དགེ་བ་ཅིག་བསགས་ཡོད་པ་ཡིན་ན། དེས་སྐྱོབ་ཀྱི་རེད། ཁྱེད་རང་རེ་བ་བརྒྱབ་ན་དེ་ཁྱེད་འདི་ལ་རྒྱབ་ད་རྒྱབ་ཆོག་གི་རེད་མ་གཏོགས། ཁྱེད་རང་གིས་དགེ་བ་ནི་བསགས་མི་འདུག་ཨ་གསུངས་རེད། དེའི་ཚེ་བསོད་ནམས་ཀྱིས་བསྐྱབས་ན། དེ་ཡང་བདག་གིས་མ་བསྟེན་ཏོ། ཁྱེད་རང་ནི་འདི་ནི་ཁྱེད་རང་དགེ་བ་ལབ་མཁན་དེ་སྣ་གཅིག་གིས་བསགས་མི་འདུག་ད་བྱེད་ཁྱད་ཁྱད་ཡོད་མ་རེད་གསུངས་རེད། འདི་འདྲས་ཅིག་ཆགས་རྒྱུ་བྱུང་ན་ད་ང་རང་ཚོ་དཔེ་བློ་ཕམ་རེད་བ། ད་དེ་ཡོད་དེ་ངས་ག་རེ་བྱས་ནས་ཞུ་གི་ཡོད་ཟེར་ན། ཆོས་ཉན་པ་ཙམ་གྱིས་ལམ་སང་ཤེས་ཀྱི་མ་རེད། ངས་ཁ་ཐུག་ཞུས་པ་ཡིན་ན། འདི་ནང་ལ་ང་རང་ཚོ་ཆོས་གྲོགས་ཁ་ཤས་ཤིག་ནམ་རྒྱུན་ཆོས་ལ་དོ་སྣང་ཁྱོན་ནས་མ་བྱེད་མཁན། ངས་ད་ལྟ་དཔེ་འཛིན་གྲྭ་དཔེ་ཅིག་ག་ལོར་ད་ཆད་པ་ཡིན་པ་ཡིན་ན་བློ་ཕམ་བྱེད་མཁན་དེ་འདྲས་ཡོད་རེད། རྣམ་པ་ཚོ་ངས་ད་ག་ཞུ་མེད་རེད་བ། དེ་ཡོད་དེ་ང་རང་ཚོ་བོད་ཡིག་གི་ཐོག་ནས་ཡོད་བསྡད་པའི་ནང་པ་སངས་རྒྱས་པའི་ཆོས་དེ་དེ་ལ་ཡིན་གཅིག་མིན་གཅིག་ཐོས་པའི་བག་ཆགས་ཟ་ཡ་བསམ་བློ་བཏང་རེད་བ། ཨ་ནི་ང་རང་ཚོ་ལས་ཀ་ཡ་ཅིག་ཆོས་ཐོས་རེད་བ། བསམ་བློ་ཕྲན་བུ་ཕྲན་བུ་བཏང་། བསམ་བློ་ཕུ་སུབ་ཏོག་པོ་སླེབས་པའི་སྐབས་ལ། ཨ་ཙི་ད་ཆོས་ལབ་མཁན་དེ་འདིས་ཕན་ཐོགས་ན་མ་གཏོགས་གཞན་དག་ཡིན་ང་ལ་ཕན་ཐོགས་ཀྱི་མི་འདུག་བསམ་བློ་བཏང་། བླ་མ་སྒོམ། རེད་བ། ཨ་ནི་ཡོན་ཆབ་ཕུལ། ཕྱག་འཚལ། ཨ་ནི་མཆོད་མེ་ཕུལ། མེ་ཏོག་ཕུལ། སྤོ་ཚོ་གིས་འདི་ནི་ད་ང་ལ་བྱིན་གྱིས་བརླབ་རོགས་གནང་། ང་ལ་སུ་གཅིག་གིས་ཕན་ཐོགས་ཀྱི་མི་འདུག་ད་སྐྱེ་བ་ཕྱི་མ་དང་སེམས་དེ་ཉིད་ཞི་བདེ་བཟོ་མཁན་དེ་ད་ཆོས་མ་གཏོགས་མི་འདུག་ཨ་ཟེར་ནས་བསམ་བློ་ཅིག་བཏང་ཐུབ་པ་ཡིན་པ་ཡིན་ན། ཨ་ནི་དེ་ཡང་དེའི་སྐབས་ལ་བདག་གིས་བསྟེན་ཏོ་ལབ་ཡའི་ཚིག་དེ་བེད་སྤྱོད་བཏང་ཐུབ་ཀྱི་ཡོད་ས་རེད། མཁྱེན་སོང་ཡ། འོ་དེའི་ཆེད་དུ་ངས་རྣམ་པ་ཚོ་ལ། དཔེ་ཆ་ཀློག་མ་ཤེས་པ་ཡིན་ནའི་གལ་ཡོད་མ་རེད་ཞུ་ཡས་དེ་གནད་འགག་གཅིག་འདི་རེད། ད་དེ་ནང་ལ་གཟིགས་ན་དེ། དྲུག་པ་བཟོད་པའི་ལེའུ་འཆད་པ་ལ། ལེའུ་དེ་ཧ་ཅང་གནད་ཆེན་པོ་ཞིག་ཆགས་ཡོད་ཟེར་ནས་རེད་བ། རྒྱལ་བ་རིན་པོ་ཆེ་གིས་གསུང་གི་ཡོད་རེད་ད། ད་འདི་ང་རང་ཚོ་གོ་དོན་གྱི་སྒྲུབ་པའི་མཆོད་པ་ཡོད་ན་མེད་ན་འདི་རེད་ད། བྱམས་པ་དང་བརྩེ་བ་ལག་ལེན་བསྟར་ཡས་འདི་ལས་ལྷག་ཡོད་མ་རེད་ད། ཆགས་ཡོད། བྱང་ཆུབ་སེམས་སྦྱོང་གི་གནད་གཙོ་བོ་དེ། ད་བྱང་ཆུབ་ཀྱི་སེམས་སོ་སོ་གི་རྒྱུད་ལ་སྐྱེ་དགོས་ཀྱི་ཡོད་པ་ཡིན་ན། སེམས་སྦྱོང་ནས་སྐྱེ་དགོས་རེད་མ་གཏོགས་སེམས་མ་སྦྱོང་པ་བྱང་ཆུབ་ཀྱི་སེམས་སྐྱེ་ཡོད་མ་རེད། མི་རྒྱགས་པ་དེ་ལུས་སྦྱོང་ནས་སྐམ་པོ་བཟོ་དགོས་རེད་མ་གཏོགས་ཁ་ལག་ཟ་ཉལ་བསྡད་ཁ་ལག་ཟ་ཉལ་བསྡད་པ་ཡིན་ན་ལུས་སྐམ་པོ་ཆགས་ཡ་ཡོད་མ་རེད་བ། ང་ཚོ་རྒྱུག་ཤར་གློད་དགོས་ཀྱི་འདུག་བ། ཇིམ་ལ་འགྲོ་དགོས་ཀྱི་འདུག་བ། ཁ་ལག་ཏོག་ཙམ་ཡིན་པ་ཡིན་ན་ཞག་ཚི་མ་ཟ་རེད་བ། ཨ་ནི་ཤ་མང་པོ་མ་ཟ། ལུས་སྦྱོང་ཡ་ལ་འདི་འདྲས་ཅིག་དཀའ་ལས་རྒྱག་དགོས་ཡོད་པ་ཡིན་ན། ད་བྱང་ཆུབ་ཀྱི་སེམས་སྦྱོང་ཡ་ལ་ད་དེ་བས་ཀྱང་ང་རང་ཚོ་ཉན་དགོས་རེད། བསམ་བློ་བཏང་དགོས་རེད། ཕྲན་བུ་ཕྲན་བུ་གོམས་འདྲིས་སྤྲད་དེ་དཔེ་གནད་འགག་ཆེན་པོ་རེད་གསུངས་རེད་དེ། བྱང་ཆུབ་ཀྱི་སེམས་སྦྱོང་གི་གནད་གཙོ་བོ་དེ་བཟོད་པའི་ལེའུ་དང་དེ། བྱང་ཆུབ་ཀྱི་སེམས་སྦྱོང་ཡས་ཀྱི་གནད་འགག་གཙོ་བོ་དེ་ལེའུ་10་ཡོད་རེད་དེ། ལེའུ་10་གི་ནང་ནས་ད་ལྟ་གི་ང་ཚོ་འགོ་བཙུགས་ཡས་ཀྱི་བཟོད་པའི་ལེའུ་དང་། ཨ་ནི་ལེའུ་བརྒྱད་པ་བསམ་གཏན་གྱི་ལེའུ་གཉིས་ཀྱི་ནང་བསྟན་ཡོད་གསུངས་རེད། དེ་ལེའུ་དྲུག་པ་འདི་ང་རང་ཚོ་ཁོང་ཁྲོ་དང་ཞེ་སྡང་དེ་ཚོ་ག་འདྲས་སེ་མེད་པ་བཟོ་དགོས་འདུག་ཁོང་ཁྲོ་སྐྱེ་བཅུག་མཁན་དེ་སུ་རེད་འདུག་ཞེ་སྡང་སྐྱེ་བཅུག་མཁན་དེ་སུ་རེད་འདུག་ཕྱི་ལ་རེད་འདུག་སྐྱེ་བཅུག་མཁན་རྒྱུ་དེ་ཕྱི་ལ་རེད་འདུག་ནང་ལ་རེད་འདུག་འོ་དེ་འདྲས་ཅིག་གི་འདི་ཡོད་པ་ཡིན་ན། ཨ་ནི་ང་རང་ཚོ་སེམས་ཅན་གཞན་ལ་ཨ་ནི་རྩ་ཆེན་པོ་བརྩི་ཡས། གཞན་གཅེས་པར་འཛིན་པའི་གཅེས་འཛིན་བསམ་བློ་འཁོར་གྱི་ཡོད་ས་རེད། ལེའུ་བརྒྱད་པ་འདི་བསམ་གཏན་གྱི་ལེའུ་འདི་གིས་ཨ་ནི་རང་གཅེས་པར་འཛིན། སོ་སོ་ལ་ཆགས་པ་སྐྱེ་ས་གི་ལུས་ག་བ་འདུག་ རེད་བ། རེ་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 དམིགས་སུ་བཀར་ནས་ཕར་རྒྱུ་མཚན་འཁྲུལ་ནས་ཕར་ཁོ་ཤོར་གར་ད་ཤོར་བཅུག་གི་ཡོད་པ་ཡིན་ཙང་ཨ་ནི་རང་གཅེས་པར་འཛིན་པའི་གཅེས་འཛིན་དེ་ཉིད་མེད་པ་བཟོས། དེ་ལ་བརྟེན་ནས་བཟོད་པའི་ལེའུ་འདི་གིས་ཨ་ནི་གཞན་གཅེས་པར་འཛིན་པའི་གཅེས་འཛིན་དེ་ལ་ག་ལབ་རེད་ད་ཏག་ཏག་ལམ་ཁ་འདི་སྒོ་སྟོན་གྱི་ཡོད་པ་ཡིན་ཙང་ཨ་ནི་དྲུག་པ་ལེའུ་གར་ད་བཟོད་པའི་ལེའུ་དང་བརྒྱད་པ་བསམ་གཏན་གྱི་ལེའུ་གཉིས་པོ་འདི་གནད་འགག་ཆེན་པོ་ཡིན་གསུང་ཡས་འདི་རེད། ད་འདི་སྒང་ལ། ཨ་ནི་ལེའུ་དགུ་པ་ཤེས་རབ་ཀྱི་ལེའུ་འདི་གིས་ད་བདག་མེད་པ་དང་སྟོང་པ་ཉིད་ཚུལ་གྱི་དོན་དག་བཤད་ཀྱི་ཡོད་པ་ཡིན་ཙང་འདི་གཉིས་ཟུང་འབྲེལ་གྱི་ཐོག་ནས་ཉམས་ལེན་གནང་ཐུབ་པ་ཡིན་པ་ཡིན་ན་ད་སྐྱེ་བ་ཕྱི་མ་མི་ལུས་ཐོབ་པའི་ད་ལྟ་བརྒྱ་ཆ་100་ནས་100%་ཐམ་པ་རེད། བྱང་ཆུབ་ཀྱི་སེམས་གཞན་ལ་ཕན་པ་སྒྲུབ་པའི་གི་བསམ་བློ་གཅིག་བསྒོམས་པ་ཙམ་གྱིས་ང་རང་ཚོ་བསོད་ནམས་དཔག་ཏུ་མེད་པ་བསགས་ཀྱི་ཡོད་པ་འདི་ཁ་སང་ང་ཚོ་ལེའུ་དང་པོ་ནང་ལ་ཕྱིན་ཚར་བ་རེད་བ། རེད་བ། སྔོན་མ་སྐྱབས་མགོན་རིན་པོ་ཆེ་གིས་གསུངས་ཡོད་རེད། ཁྱེད་རང་ཚོ་སྤྱིར་བཏང་ནི་སྔགས་བགྲང་མཁན་དང་ཕྱག་འབུམ་འཚལ་མཁན་ཨ་ནི་གཅིག་ཡོན་ཆབ་འབུལ་ཕུལ་མཁན་ང་བསྙེན་པ་འདི་འདྲས་འདི་འདྲས་བཏང་ཡོད་ཟེར་ནས་གསུང་མཁན་མང་པོ་ཅིག་དཔེ་ཡག་པོ་རེད་དེ། དེ་ལས་ཀྱང་ལྷག་པ་བྱང་ཆུབ་ཀྱི་སེམས་སྐར་མ་གཅིག་བསྒོམས་པ་ལས་ཀྱང་ལྷག་པ་ཨ་ནི། ག་རེ་ཟ། སྔགས་འབུམ་གསུམ་བཞི་ལྷག་པ་བསགས་པ་ལས་ཀྱང་ལྷག་པ་ཨ་ནི་བྱང་ཆུབ་ཀྱི་སེམས་སྐར་མ་གཅིག་བསྒོམས་པ་འདི་ཨ་ནི་ནུས་པ་ཆེན་པོ་ཡོད་ཀྱི་རེད་ད་ཟེར་ནས་འདི་འདྲས་ཅིག་མ་ག་ལབ་རེད་ད་གསུངས་ཡོད་རེད་བ། དེ་ཡོད་དེ་འདི་ཡིན་གཅིག་མིན་གཅིག་དགོངས་པ་བཞེས་ན་རེད་བ། ག་རེ་བྱས་ནས་ཞུ་གི་ཡོད་པ་ཟེར་ན་ང་རང་ཚོ་སྔགས་འདི་འདྲས་བསགས་པ་ཡིན་པ་ཡིན་ན་གྲངས་ཀ་ར་ཐལ་ཡོད་རེད་བ་ད། མ་ཎི་པདྨེ་མ་ཎི་པདྨེ་ཨོཾ་བཛྲ་སཏྭ་མ་ཅིག་ཡག་པོ་རེད། སེམས་འདི་ད་ཆོས་ལ་འགྲོ་ཡས་ཀྱི་རྐྱེན་འདི་རེད་དེ། སྔགས་འབུམ་གཅིག་བསགས་པ་ཡིན་ན་ཨོ་ངས་སྔགས་འབུམ་གཅིག་མ་ཎི་འབུམ་གཅིག་བསགས་ཡིན་ཟེར་ནས་འདོད་པ་ཚིམ་པ་ཡོང་གི་རེད་ད། ཡིན་ན་སེམས་ནང་ལ་ག་ཚོད་ཚོད་ཀྱི་འགྱུར་བ་འགྲོ་འདུག་དགོངས་པ་ཅིག་བཞེས་གནང་དང་། ངས་སྔགས་འབུམ་གཅིག་བསགས་ཡིན་ལབ་ན་ང་སོ་ལ་ཡིན་ན་ང་རྒྱལ་སྐྱེ་ཡ་ལ་དཔེ་ཉེན་ཁ་ཆེན་པོ་རེད། རེད་བ། ངས་སྔགས་འབུམ་གཅིག་མ་ཎི་འབུམ་གཅིག་བསགས་ཁྱོད་མ་ཎི་ད་མ་ཎི་ཕྲེང་སྐོར་ཅིག་བསགས་ཐུབ་ཀྱི་མི་འདུག་ལབ་ཡོང་དུས། རེད་བ། དེའི་བསམ་བློ་ནང་ལ་ཅིག་བསམ་བློ་དེ་ལོགས་ཀ་ཅིག་འཁོར་ཡོང་གི་འདུག་བ། འདི་ལས། ཨ་ནི། འདི་ང་ཚོ་གྲངས་ཀ་རྒྱག་ཡ་འདི་དངོས་སུ་ཡོད་པ་བྱས། ད་བྱང་ཆུབ་ཀྱི་སེམས་སྒོམ་ལ་དེ་ཨ་ཙི་སེམས་ཅན་ཐམས་ཅད་ལ་ཕན་པ་ཅིག་སྒྲུབ་ཐུབ་ན་ཅི་མ་རུང་། འདི་འདྲས་ཅིག་སྒྲུབ་ཐུབ་པ་ཤོག་ཟེར་ནས་སེམས་ནང་ལ་ཅིག་སྙིང་སྟོབས་དང་ལྡན་པའི་ཐོག་ནས་སེམས་ནང་ལ་ཚོར་བ་དང་ལྡན་པའི་ཐོག་ནས་སྐར་ཆ་ཁ་ཤས་བསམ་བློ་ཞིག་བཏང་དང་། ད་འདི་བསོད་ནམས་འདི་བྱང་ཆུབ་ཀྱི་སེམས་ཀྱིས་རྩིས་ཟིན་པའི་བསོད་ནམས་རེད། འདི་བསོད་ནམས་འདི་ད་ཚད་བརྒྱབ་པ་ཡིན་པ་ཡིན་ན། ནམ་མཁའ་ལས་ཀྱང་ལྷག་པ་རེད་ཟེར་ནས་ཁ་སང་ཀྱང་ཐེངས་མང་པོ་ཞུ་ཡས་རེད། འདི་རེད། བྱང་ཆུབ་སེམས་ཀྱི་བསོད་ནམས་གང་། གལ་ཏེ་དེ་ལ་གཟུགས་མཆིས་ན། ནམ་མཁའི་ཁམས་ནི་ཀུན་གང་སྟེ། དེ་ནས་དེ་བས་ལྷག་པར་འགྱུར་གསུངས་ཚར་བ་སྤྱོད་འཇུག་ནང་ལོགས་ལ། དེ་ཡོད་དེ་རྣམ་པ་ཚོ་ང་རང་ཚོ་ཚང་མ་རེད་བ། ད་ནམ་རྒྱུན་ནས་རྣམ་པ་ཚོ་གནང་གི་ཡོད་རེད། དེ་རིང་ཡང་དེ་གསར་དུ་ཕེབས་མཁན་ངས་ང་ཚོ་བོད་ཡིག་འཛིན་གྲྭ་གི་ཆོས་གྲོགས་ཁ་ཤས་ལ་ད་ཡིན་གཅིག་མིན་གཅིག་ཕེབས་ཨ་ཕེབས་ཨ་ཟེར་ནས་ཚེས་བཅུ་ཚོགས་པ་ནང་ལ་ངས་དེ་ཨུ་ཚུགས་བརྒྱབ་ནས་ད་ང་མ་གཏོགས་ཡོད་ཀྱི་མ་རེད་རེད་བ། ང་རང་ལབ་ཉེན་ཁ་ཤོར་བ་ཤོར་བ་ལབ་མཁན་རེད་བ། འདི་གཞན་དག་དགེ་རྒན་དེ་ཚོ་ཡོད་ཀྱི་མ་རེད། ང་རང་ཚོ་དགེ་རྒན་མ་རེད། དགེ་ཕྲུག་མ་རེད། ང་རང་ཚོ་ཆོས་གྲོགས་ཅིག་རེད། སེམས་ནང་ནས་ངས་བཤད་དེ་ང་རང་ལ་བསླབ་མཁན་གྱི་ད་དགེ་རྒན་དེ་ཚོ་དང་རྒྱལ་བ་རིན་པོ་ཆེའི་གསུང་ཆོས་མང་པོ་ཅིག་ངས་རྒྱལ་བ་རིན་པོ་ཆེའི་ཕྱག་དཔེ་རྩོམ་བཞག་ཡོད་དུས་མང་པོ་ཅིག་ཀློག་ནས་ངས་རྣམ་པ་ཚོ་ལ་ཞུ་གི་ཡོད། ད་བརྒྱུད་ནས་རྒྱལ་བ་རིན་པོ་ཆེ་གི་བཀའ་དྲིན་རྗེས་སུ་དྲན་ལ་ད་ཡིན་པ་རེད། འོ་དེའི་ཐོག་ནས་རྣམ་པ་ཚོ་ལ་ཞུ་བ་ཡིན། འདི་གཞན་དག་ཏུ་གསུང་གི་མ་རེད་རེད་བ། དེ་གསུང་ཤེས་ཀྱི་ཡོད་མ་རེད། ངས་དེ་སྤྱོད་འཇུག་ཤེས་ཡོད། ཁྱེད་ཚོ་ཉེན་ཁ་ཤོར་བ་ལབ་མཁན་ང་མ་གཏོགས་ཡོད་མ་རེད་ད། ཡིན་ན་ཡང་ད་ནང་ཚ་ཆུ་ནས་ཞུས་པ་ཡིན་ན་ང་ཀུན་སློང་ལ་ལས་ཁྱོན་ནས་མེད་རེད་བ། མི་གཅིག་ཡིན་པ་ཡིན་ན་གཅིག་བཤད་ན་ཟེར་ནས་སེམས་ནང་ལ་དཔེ་འདི་སླེབས་ཀྱི་འདུག་རེད་བ། རེད་བ། ཨ་ནི་མ་ཤེས་འདི་ཨ་ཙི་ཚང་མ་ཡིས་གཅིག་པ་ཤེས་ཡོད་ན་མེད་ན་ཟེར་ནས་འོ་འདི་སེམས་ནང་ལ་ག་དུས་ཡིན་ན་འདི་སླེབས་བསྡད་ཀྱི་འདུག་འདི་བྱས་ནས་སྔོན་མ་ང་དགོན་པ་ལ་བསྡད་པའི་སྐབས་ལ་འཛིན་གྲྭ་ཁྲིད་དུས་ང་སྲོག་རླུང་འབར་འགྲོ་བྱས་རེད། རེད་བ། ང་ཚོ་འཛིན་གྲྭ་རེ་རེ་ལ་ཕྲུ་གུ་50་50་ཁ་ཤས་20་ཡོད་རེད་བ། ཨ་ནི་ཚང་མ་གི་རིག་པ་གཅིག་པ་ཡོང་གི་མ་རེད་བ། ཨ་ནི་རེ་རེ་སྐད་ཆ་དྲིས་བསྡད་ཀྱི་ཡོད་ངས། ཨ་ནི་ཁ་ཤས་ཀྱིས་ཤེས་ཁ་ཤས་ཀྱིས་མ་རེད། ཨ་ནི་མ་ཁོ་ཚོ་འགྲོ་ཚར་བའི་སྐབས་ལ་ཨ་ཙི་ཕྲུ་གུ་འདི་ཁྱོན་ནས་ཤེས་ཀྱི་མི་འདུག་གང་འདྲ་ཟེར་ནས་ཨ་ནི་སྲོག་རླུང་གི་ན་ཚ་སླེབས་འགྲོ་སླེབས་འགྲོ་བྱས་རེད། ཕྱིས་སུ་ངས་ངོ་ཤེས་པ་ཆོས་གྲོགས་ཅིག་ཡོད་རེད། ད་འདི་འདྲའི་བསམ་བློ་བཏང་ཡ་ཡོད་མ་རེད། ཚང་མ་གཅིག་པ་ཡོང་གི་མ་རེད། ཁྱེད་རང་གི་ཀུན་སློང་ད་ཡག་པོ་རེད་དེ། ཁྱེད་རང་གི་ཀུན་སློང་ལ་ཡོད་པ་ནང་བཞིན་ཕ་རོལ་པོ་གཅིག་པ་ཡོང་གི་མ་རེད་བ། དེ་ནས་ལྷོད་ཤིག་ཆགས་པ་རེད། འོ་དེ་ནང་བཞིན་རེད། ད་ལྟ་རྣམ་པ་ཚོ་ལ་ངས་གང་ཉམས་མྱོང་བྱུང་བ་དེ་ཞུས་པ་རེད། རེད་བ། རྣམ་པ་ཚོ་ཤེས་པ་ཡོང་གི་རེད། མ་ཤེས་པ་ཡོང་གི་རེད། དེ་མཉམ་ཞུགས་གནང་བ་ཙམ་གྱིས་ང་ཚོ་བསོད་ནམས་དཔག་ཏུ་མེད་པ་བསགས་ཡོད་རེད། རེད་བ། མཐོང་ཡ་ཡོད་མ་རེད་མ་གཏོགས་མཐོང་ཡ་ཡོད་པ་ཡིན་ན་ད་གིན་གནམ་ལས་ཀྱང་ལྷག་པ་རེད་ཞུ་ཡས་དེ་འོ་དེ་འདྲས་ཅིག་རེད། མཁྱེན་སོང་ཡ། འོ་དེ། གཉིས་ཀྱི་ནང་བསྟན་ཡོད་ཟེར། དེ་གཉིས་སྦྲགས་ནས་བློ་སྦྱངས་ན་དེ་གཉིས་སྤྲེལ་སྤྲེལ་བཏང་ནི་ཟེར་རེད། དྲུག་པ་བཟོད་པའི་ལེའུ་དང་བསམ་གཏན་གྱི་ལེའུ་གཉིས་པོ་འདི་ང་རང་ཚོ་མཉམ་དུ་སྦྱར་ནས་ཨ་ནི་སློབ་སྦྱོང་བྱས་པ་ཡིན་ན་སྦྲགས་ལབ་ན་ད་མཉམ་དུ་སྦྱར་ནས་ ག་ལབ་རེད། སློབ་སྦྱོང་བྱས་པ་ཡིན་པ་ཡིན་ན་ནུས་པ་ཆེན་པོ་ཡོད་གསུངས་རེད། ནུས་པ་ཆེན་པོ་ཡོད་དེ་རྒྱལ་བ་རིན་པོ་ཆེ་རང་གིས་ད་ཉམས་ལེན་དེ་འདྲ་བྱས་པ་ལ་བརྟེན་ནས་ཨ་ནི་བྱང་ཆུབ་ཀྱི་སེམས་སྐྱེས་པ་རེད་བ། འདི་བཞིན་ནུས་པ་ཆེན་པོ་ཡོད་གསུངས་རེད། བཟོད་པ་སྒོམ་པ་འདི། ང་ཚོ་ང་བཟོད་པ་སྒོམ་པ་ཡིན། ངས་དཔེ་བཟོད་བསྲན་བྱས་པ་ཡིན། ད་ལྟ་འུ་ཐུག་སོང་ལབ་ཡ་དེ་ང་ཚོ་ད་ཁག་ཡོད་མ་རེད། ང་རང་ཚོ་འུ་ཐུག་ཡ་ཡོད་རེད། རེད་བ། ཡིན་ན་ཡང་འུ་ཐུག་ནས་ཕར་ཁ་ལན་སློག་ན་ཡག་པོ་འདུག་གས། འུ་ཐུག་ནས་ཡང་ཐག་རིང་དུ་བསྡད་ན་ཡག་ག་འདུག་འདི་གདམ་ག་བྱས་རེད། ཁ་ལན་སློག་པ་ཡིན་པ་ཡིན་ན་དེ་ནི་ང་རང་ཚོ་ད་དཀར་ཡོལ་ནང་མ་ཚོ་ཆགས་ས་རེད་ད། རེད་བ། འོ་འདི་རེད། དེ་ཡོད་དེ་འདི། བཟོད་པ་སྒོམ་པ་འདི་རེད་བ། མི་གཅིག་གིས་ཁོང་ཁྲོ་ཅིག་བསླངས་པ་ཡིན་ན། མི་གཅིག་གིས་ཚིག་སྡུག་ཅག་ཅིག་ལབ་པ་ཡིན་པ་ཡིན་ན། འདི་སྐབས་ལ་བཟོད་པ་སྒོམ་ཐུབ་པ་ཡིན་པ་ཡིན་ན། བྱང་ཆུབ་སེམས་དཔའི་བསླབ་བྱ་གཙོ་བོ་ཞིག་རེད་ཟེར་ནས་དེ། བྱང་ཆུབ་སེམས་དཔའི་སྤྱོད་པ་ལ་འཇུག་པའི་བྱང་ཆུབ་སེམས་དཔའ་དེ་ཚོའི་ཉམས་ལེན་བྱེད་ཀྱི་ལུས་ངག་ཡིད་གསུམ་གྱི་སྤྱོད་པ་ནང་ནས་སྤྱོད་པ་གཙོ་བོ་གཅིག་རེད་གསུང་གི་འདུག་བ། དཔེ་ཡག་པོ་འདུག་བ། དེ་ཡོད་དེ་ལེའུ་དྲུག་པ་དེ་དཀྱིལ་མ་ལ་རྒྱས་པོ་ཞེ་པོ་གསུང་ཡས་དེ་གནད་འགག་ཅིག་དེ་ཡིན་ཟེར་བ། དེ། བཟོད་པ་སྒོམ་པ་དེ་བྱང་ཆུབ་སེམས་དཔའི་བསླབ་བྱའི་གཙོ་བོ་ཞིག་རེད། ད་གཙོ་བོ་གསུང་གི་འདུག་བ། རེད་བ། གཙོ་བོ་ཞིག་རེད། དེ་ཡང་ག་རེ་ཟེར་ན། ཐོག་མར་དང་པོ་དེ་ལ་བཟོད་པ་སྒོམ་པ་ལ། བཟོད་པ་སྒོམ་དགོས་ཀྱི་ཡོད་པ་ཡིན་ན། རེད་བ། བཟོད་པ་སུ་ལ་སྒོམ་དགོས་རེད། ག་འདྲས་སེ་སྒོམ་དགོས་རེད། རེད་བ། འདི་ངོ་ཧ་གོ་དགོས་པ་ཡིན་ཙང་བཟོད་པ་སྒོམ་པ་ལ་ཁོང་ཁྲོ་ལ་སྐྱོན་འདུག་ནས་ཁོང་ཁྲོ་ལངས་མཁན་དེ་སྡུག་ཤོས་ཡིན་ཟེར་ནས། ང་རང་ཚོ་སོ་སོ་ལ་མ་དགའ་མཁན་མི་དེ་ལ་མི་འདི་ད་སྡུག་ཤོས་ཡིན། གྲོགས་པོ་ནང་ནས་སྡུག་ཤོས་འདི་ཡིན་ལབ་ཀྱི་རེད་བ། ང་རང་ངོ་ཤེས་པ་མང་པོ་ང་ལ་ཁོང་ཁྲོ་ལངས་མཁན་མང་པོ་ཞེ་པོ་ཡོད་རེད། ཁོང་ཁྲོ་ལངས་མཁན་ནས་མི་འདི་ད་གདོང་པ་མཐོང་བ་དང་སྐྱུག་མེར་ལངས་གི་འདུག་མཇིང་པ་ཡ་ཐོག་དེ་འགྲིག་གི་རེད་བ། རེད་བ། ང་རང་ཚོ་ཚིག་དེ་ཚོ་ག་འདྲའི་སྡུག་ཅག་དེ་འདྲའི་ཐོན་གྱི་འདུག་འོ་འདི་བཟོ་འདྲ་རེད། དེ་ཡོད་དེ་ཁོང་ཁྲོ་ལ་སྐྱོན་བལྟས་པ་ཡིན་ན། ཁོང་ཁྲོ་དེ་ཉིད་ཆུང་དུ་འགྲོ་གི་ཡོད་པ་དང་། ཁོང་ཁྲོ་ལངས་མཁན་དེ་སོ་སོ་གི་དགྲ་ངོ་མ་ཡིན་པ་དེ་ག་ལེ་ག་ལེ་ག་ལེ་ཕལ་ཆེར་སླེབས་ཀྱི་ཡོད་ས་རེད། ང་རང་ཚོ་མི་ལ་བལྟས་ཡོང་དུས་རེད་བ། སོ་སོའི་མ་དགའ་ས་གི་མི་དེ་ལ་ཁ་ཅིག་བཏང་ཁ་ཅིག་བཏང་ཁ་ཅིག་བཏང་། ག་ཚོད་ཁ་བཏང་པ་དེ་ཙམ་གྱིས་ད་མི་དེ་གིས་ག་ཚོད་ཡག་པོ་བྱས་པ་ཡིན་པ་ཡིན་ན་སྡུག་ག་མ་གཏོགས་ག་གེ་མཐོང་མ་རེད་ད། གང་ཡིན་ཟེར་ན་སྐྱོན་རྐྱང་རྐྱང་ལྟ་དགོས་རེད་བ་ད། ངོ་མ་བྱས་པ་ཡིན་ན་སྤྱོད་འཇུག་ལེའུ་དྲུག་པ་བ་ལ་སླེབས་ཀྱི་རེད། ངོ་མ་བྱས་པ་ཡིན་ན་སོ་སོ་ལ་ད་སྡུག་ག་བྱས་རེད། ཁོ་རང་གི་སྤུ་གུ་ཡོད་མཁན་ན་སྤུ་གུ་དང་སྐྱེ་དམན་དང་ཕ་མ་དང་ད་དེ་ནང་ན་གང་རུང་ཅིག་ལ་ད་ཁོ་ཡག་པོ་བྱས་ཡོད་རེད་བ་ད། དེ་ཁོ་གིས་ཡག་པོ་བྱས་པ་དེ་ང་ཚོ་ཁྱོན་ནས་མཐོང་གི་ཡོད་མ་རེད། རྒྱུ་མཚན་ག་རེ་བྱས་ནས་རེད་ཞུས་པ་ཡིན་པ་ཡིན་ན། སོ་སོ་གིས་ག་དུས་ཡིན་ན་སྐྱོན་མཐོང་བསྡད་ཡོད་རེད་བ་ད། ག་དུས་ཡིན་ན་ད་དཀར་པོ་དེ་ཉིད་སེར་པོ་རྐྱང་རྐྱང་མཐོང་བསྡད་ཡོད་རེད། དེ་སུ་ཡི་ནོར་འཁྲུལ་རེད་ཟེར་ན་སོ་སོའི་མཁྲིས་པ་ན་བའི་སྐྱོན་རེད་འདུག་བ། སོ་སོའི་མཁྲིས་པ་ན་བ་དེ་ཧ་མ་གོ། ཕར་ཕྱོགས་དེ་དཀར་པོ་དེ་སེར་པོ་རེད་ཤག་སེར་པོ་རེད་ཤག་ཨུ་ཚུགས་རྒྱག་བསྡད་ཡོད་པ། དེ་དུས་སོ་སོ་ཡི་སྐྱོན་རེད་ཤག་མ་གཏོགས་ཕ་རོལ་པོ་ལ་སྐྱོན་ཡོད་མ་རེད་གསུངས་པ་རེད། རེད་བ། སོ་སོ་ཡི་སྐྱོན་མཐོང་བསྡད་དེ་ཁོང་སོ་སོ་ཡི་ཁོང་ཁྲོ་དང་འདི་འདྲའི་གི་དབང་གིས་ཁོ་སྡུག་ག་མཐོང་པ་རེད་མ་གཏོགས་སྡུག་ག་འཚོལ་ག་འགྲོ་ན་ཡོད་མ་རེད་གསུངས་རེད། ད་ག་རེད་ད། འདི་ཡོད་འདི་རང་བཞིན་གྱིས་མ་གྲུབ་པ་ལབ་མཁན་སྒང་ལ་སླེབས་ཡོང་གི་རེད་ད། དཔེ་གནད་འགག་ཆེན་པོ་རེད་འདུག་བ། དེ་དང་ཨ་ནི་ལེའུ་དགུ་པ་ཤེས་རབ་ཀྱི་ལེའུ་དེ་དང་མཉམ་དུ་སྦྲགས་ཐུབ་པ་ཡིན་པ་ཡིན་ན་ད། ཅིག་བྱང་ཆུབ་ཀྱི་སེམས་དང་སྟོང་ཉིད་ཀྱི་ལྟ་བ་མཉམ་དུ་ཟུང་འབྲེལ་གྱི་ཐོག་ནས་ད་སངས་རྒྱས་ཀྱི་གོ་འཕང་ཐོབ་ཐུབ་པའི་ད་100%ནས་100%ཐམ་པ་རེད། འོ་འདི་རེད། བཟོད་པ་སྒོམ་པ་འདི། དེ་ཡང་ཐོག་མར་བཟོད་པ་སྒོམ་པ་ལ་ཁོང་ཁྲོ་ལ་སྐྱོན་དུ་བལྟས་ནས་ཁོང་ཁྲོ་འདི་སྡུག་ཅག་ཡིན་པ་འདི་ལྟ་དགོས་ཀྱི་རེད། བལྟས་ནས་ཁོང་ཁྲོའི་ཉེས་དམིགས་མཐོང་ཞིང་། ཁོང་ཁྲོ་འདི་སྡུག་ཅག་ཡིན་པ་འདི་བསམ་བློ་བཏང་། ཨ་ནི་ཁོང་ཁྲོ་གི་སྐྱོན་འདི་གིས་འདི་འདྲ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 ་ཡོད་རེད། འདི་གིས་ང་ལ་འདི་བྱས་ཡོད་རེད། འདི་གིས་ང་ལ་འདི་བྱས་ཡོད་རེད། ང་རང་ཚོ་བཟའ་ཚང་བར་ཡོང་གི་འདུག་ཨ། སྙིང་རྗེ་རེད་བ། ཨ་ནི་ཁ་ཤས་སྐབས་རེ་སྐྱེ་དམན་དེ་དབང་ཆེ་ཡ་ཡོད་རེད། ཁ་ཤས་ཡང་བཟའ་ཚང་གཉིས་ཀྱི་ནང་ནས་ཁྱོ་ག་དེ་དབང་ཆེ་ཡ་ཡོང་གི་རེད་བ། གྲོགས་པོ་གྲོགས་མོ་ནང་ལ་ཡང་དེ་འདྲ་དབང་ཆེ་ཆེ་ཡོང་གི་འདུག་ཨ། ཨ་ནི་ཡང་ཁྱོ་ག་དེ་ཚོ་དབང་ཆེ་ཡ་ཡོད་པ་ཡིན་ན་སྐྱེ་དམན་ལ་ལབ་ལ། ཨ་ནི་ཉི་མ་གཅིག་སྐྱེ་དམན་གྱིས། ད་འུ་ཐུག་སོང་། ཁྱོད་ང་ལ་འདི་འདྲ་འདི་འདྲ་བྱས་ཡིན་པ། འདི་གཉིས་ཀ་འདི་འདྲ་བྱས་ཡིན་པ། མི་མང་པོ་ཡིན་ལ་འདི་འདྲ་བྱས་ཡིན་པ། དེ་ནས་པ་ལུས་ཡོང་གི་རེད་ད། དེ་ནས་མ་བཀག་ཐུབ་ཀྱི་མ་རེད་ད། དེ་དུས་ཉལ་བསྡད་ཡོད་རེད་བ། འདི་ནང་བཞིན་ང་རང་ཚོ་སློབ་སྦྱོང་བྱེད་པ་དེ་པ་ཏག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 ་ཏུ་སྐྱོར་ཡོད་ན་དེ་ཡག་ལ་དྲན་གྱི་ཡོད་པ། ང་རང་ཡང་དེ་འདྲའི་ཡོང་གི་འདུག་སྐབས་རེ་རླུང་ལངས་ཚར་བའི་རྗེས་ལ་ཨ་ནི་ཚང་མ་ཁོང་ཁྲོ་དེ་གིས་ད་ལབ་ཤོག་ཨ། ཁྱོད་དཀོན་མཆོག་གསུམ་དཔའ་བོ་རེད་ཟེར་ནས་པ་ཏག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 ་ཐང་ཆད་མི་རྒྱུ། དབུགས་ཐེངས་གཅིག་ལ་ཕལ་ཆེར་ལབ་དགོས་ཡ་ཧ་ལམ་ལབ་དགོས་ཡ་དེ་འདྲ་ཡོང་གི་འདུག་འདི་ཁོང་ཁྲོ་གི་སྐྱོན་འདི་རེད་འདུག་རེད་བ། འོ་དེ་འདྲས་ཅིག་ང་ཚོ་ལ་སྐྱོན་ཡོད་རེད། འདི་སྐྱོན་དུ་མཐོང་ནས་ཉེས་དམིགས་ལབ་ན་སྐྱོན་དུ་མཐོང་ནས་བཟོད་པའི་ཕན་ཡོན་མཐོང་བ་ཞིག་བྱུང་ན། ད་འདི་ལས་ལྡོག་ནས་དེ་ལས་ཕར་ལོག་ནས་བཟོད་པ་ཡི་སྒོམ་པ་ཡིན་པ་ཡིན་ན་ང་ལ་ཁེ་བཟང་ཆེན་པོ་ཡོད་ས་རེད་བསམ་པའི་དེ་འདྲའི་བཟོད་པའི་གི་ད་ཁེ་བཟང་འདི་མཐོང་བ་བྱུང་བ་ཡིན་ན། ཨ་ནི་བཟོད་པ་སློབ་པ་ལ་བཟོད་པ་ལ་སློབ་པ་ཞིག་ཡོང་ཡ། ཨ་ནི་གཞི་ནས་འོ་ཁེ་བཟང་ཅིག་ཡོད་པ་ཡིན་ན་འོ་དེ་ཁེ་བཟང་ཡག་པོ་འདུག་ད་ཟེར་ནས་ཨ་ནི་མ་བཟོད་པ་གི་ བཟོད་པ་སྒོམ་ཡས་ལ་ཁེ་བཟང་འདི་བཟོད་པ་སྒོམ་ཡས་ཀྱི་ཆེད་དུ་འབད་རྩོལ་བྱེད་ཀྱི་རེད་གསུངས་རེད། ལས་ཀ་ཡིན་ན་ཡང་ད་ག་རེད་བ། ཚུལ་འཆོས་འདི་ལ་སྒོར་མོ་29སྤྲད་ཡོད་པ་བྱས། ཐོ་ཅོ་འདི་ལ་ལས་ཀ་གཅིག་པ་གཅིག་ཡིན་ལ་30སྤྲད་ཀྱི་ཡོད་པ་ཡིན་ན། ལས་ཀ་ནི་གཅིག་པ་རེད་ཤག་འདི་ལ་ད་སྒོར་མོ་1ཕོ་ཅོ་བདེ་བ། ང་ཕོ་ཅོ་འདི་ག་འདྲས་སེ་འགྲོ་དགོས་ཟེར་ན་ཐབས་ཤེས་བྱེད་ཀྱི་རེད་བྱེད་ཀྱི་མ་རེད། སྒོར་མོ་1ལ་བརྟེན་ནས་རེད་བ། ད་ལས་ཀ་གཅིག་པ་རེད་ཤག་ལབ་ཀྱི་རེད་བ། རྒྱུ་མཚན་སོ་སོ་གི་ངོས་ནས་རྒྱུ་མཚན་དཔེ་རྒྱས་ཤིང་རྒྱས་པ། ལས་ཀ་ནི་གཅིག་པ་རེད་ཤག་ཞོགས་ཀས་ཆུ་ཚོད་8པ་ནས་5པ་བར་དུ་བྱེད་དགོས་ཡ་ནི་གཅིག་པ་རེད་ཤག་ཨ་ནི་ཕོ་ཅོ་དེ་གང་སྒོར་མོ་1ཐོལ་པ་རག་དེ་ང་ཕོ་ཅོ་དེ་བྱེད་ཀྱི་ཡིན་ཟེར། རྒྱུ་མཚན་ག་རེ་ཟེར་ན་སྒོར་མོ་1ཐོལ་པ་རག་གི་ཡོད་རེད་བ། དཔེ་དེ་ནང་བཞིན་རེད་བ། བཟོད་པ་སྒོམ་ནས་སོ་སོ་ལ་ཁེ་བཟང་རག་གི་ཡོད་པ་ཡིན་ན་བཟོད་པ་ག་འདྲས་སེ་སྒོམ་དགོས་ཀྱི་འདུག་ཟེར་ནས་ལམ་ཁ་འདི་ལ་འགྲོ་གི་རེད་གསུངས་པ་རེད། ད་དཔེ་ཡག་པོ་འདུག་ཨ། དངོས་གནས། བཟོད་པ་ལ་སློབ་པ་ཞིག་ཡོང་བས། ཐོག་མར་དེ་འདྲ་ཡིན་ཙང་བཟོད་པ་སྒོམ་ས་དེ་ཁོང་ཁྲོ་ལ་བཟོད་པ་སྒོམ་དགོས་རེད་མ་གཏོགས་མི་གཞན་དེ་ལ་བཟོད་པ་སྒོམ་ས་དེ་འདྲ་མ་རེད་གསུངས་རེད། དེ་ཡོད་དེ་དང་པོ་དེ་ལ་ནི་ཁོང་ཁྲོའི་ཉེས་དམིགས་བསྟན་པ་ལ། དེ་ནི་ཁོང་ཁྲོ་གི་སྐྱོན་དེ་དང་པོ་བལྟ་དགོས་རེད་གསུངས་རེད། རེད་བ། སོ་སོ་དཀའ་ངལ་ལས་ཐར་དགོས་ཀྱི་ཡོད་པ་ཡིན་ན་དང་པོ་དཀའ་ངལ་དེ་ངོ་སྤྲོད་བྱེད་དགོས་རེད་བ། རེད་བ། བཟོད་པ་སྒོམ་དགོས་པ་ཡིན་ན་བཟོད་པ་སྒོམ་ས་ཀྱི་ཁོང་ཁྲོ་འདི་མེད་པ། ཁོང་ཁྲོ་སྡུག་ཅག་ཡིན་པ་ཡིན་རབས་ཚང་མ་འགྲེལ་བཤད་བརྒྱབ། ང་རང་ཚོ་གི་འདིར་བ་ཨེ་ཌི་ཝར་ཊའི་ཛར་ལབ་ཀྱི་མ་རེད་པས། ཅ་ལག་ཚོང་ཁང་ནང་ལ་སྟོན་ཡོང་གི་འདི། མ་སྟོན་ཁོ་ན་ད་ཨའི་ཕོན་ག་དུས་སླེབས་ཀྱི་རེད། སྤྱི་ཟླ་9པ་ནང་སླེབས་ཀྱི་མ་རེད་པས། ཨའི་ཕོན་16རེད་17ཡིན་ན་གཅིག་སླེབས་ཀྱི་རེད་བ་ད། ད་སང་ཉིན་ནས་ཁྱབ་བསྒྲགས་བྱེད་ཡོང་གི་རེད། ཨའི་ཕོན་17ལ་དེ་འདྲས་དེ་འདྲས་ཡོད་རེད། གཉིས་གཉིས་ཡོད་རེད། ད་སྔོན་མ་དང་མ་འདྲ་བ། དེ་སྨན་ཡིན་ན་རྒྱུན་རིང་པོ་བཏང་གི་འདུག་ཨམ་ཅོག་ནང་ཟུག་རྒྱག་གི་མི་འདུག་ཨེར་ཕོན་མེད་ན་འགྲིག་གི་འདུག་ཟེར་ནས་ལུང་པ་གང་གི་ད་འདི་གི་ཡོན་ཏན་དེ་ཚོ་བཤད་ཡོང་གི་རེད་བ། ཨེ་ཌི་ཝར་ཊའི་ཛར་བྱེད། ཨ་ནི་ང་རང་ཚོ་ཡིན་པ་བསམ། ཨོ་ད་འདི་ཕོན་འདི་དངོས་གནས་ད་ལོ་ང་ལ་སྐྱེས་སྐར་ལ་ང་ལ་སྐུ་མཁྱེན་ཨའི་ཕོན་17ཉོ་རོགས་བྱེད་ཀྱི་ཟེར་ནས། སྤུ་གུ་ཡིན་པ་ཡིན་ན་སྐུ་མཁྱེན་སྐུ་མཁྱེན་ང་སློབ་སྦྱོང་ཡག་པོ་ཨའི་ཕོན་17གང་ཡིན་ཟེར་ནས་ཕོ་ཅོ་བས་ད་ཡིན་ལུགས་མང་པོ་ཞེ་པོ་བཤད། ཕོ་ཅོ་དེ་ཀླད་པ་གཅིག་བཟོས་ཚར་རེད། ད་མ་ཉོས་ན་ད་ཁོང་ཁྲོ་གི་རི་དེ་རེད་ད། ཨེ་ཌི་ཝར་ཊའི་ཛར་གྱི་ཐབས་ཤེས་ཞེ་པོ་འདུག་ཨ། འདི་ཡིན་ཙང་ཨ་ནི་ཡི་གེ་ཨའི་ཕོན་17མ་ལེན་གོང་ལ་དགོང་དག་ཆུ་ཚོད་15ནས་པའི་ཞོགས་ཀས་ཆུ་ཚོད་5པ་བར་དུ་ཉལ་བསྡད་ཀྱི་རེད་ལབ་ཀྱི་འདུག་ཨ། ད་འདི་ག་རེ་རེད། འདི་གི་ཡོན་ཏན་ཚང་མ་འགྲེལ་བཤད་བརྒྱབ་ཚར་བ། འདི་ཡོད་འདི་བཟོད་པའི་གི་ཡོན་ཏན་འགྲེལ་བཤད། ཁོང་ཁྲོ་ལངས་མཁན་འདི་སྤངས་པ་ཡིན་ན་འདི་ཁེ་བཟང་རག་གི་རེད། དང་པོ་ཁོང་ཁྲོ་འདི་གི་ད་ཁོང་ཁྲོ་སྡུག་པ་ཡིན་པའི་ཡིན་རབས་དེ་མང་པོ་ཞེ་པོ་བཤད་དགོས་རེད། རེད་བ། སྡུག་པ་ག་ཚོད་བཤད་པ་དེ་ང་ཚོ་ཀླད་པ་འདི་འགྱུར་བ་འགྲོ་གི་འདུག་བ། རེད་བ། ང་ཚོ་ལབ་གི་རེད་ཁ་ཤས། ཨོ་ཁོ་གིས་བྷི་རེན་ཝོ་ཤི་བྱེད་ཚར་བྱས་ལ། བྷི་རེན་ཝོ་ཤི་ལས་སླ་པོ་ཡོད་མ་རེད། སྡུག་པ་འདི་གིས་ལམ་སང་ཝོ་ཤི་བྱེད་ཐུབ་གི་རེད། གང་ཡིན་ཟེར་ན་ང་ཚོ་ཀླད་པ་ནང་ལ་སྡུག་པ་འདི་མང་པོ་ཞེ་པོ་ད་བརྩིགས་བཞག་ཡོད་རེད་བ། ཡག་ག་འདི་མེད་པ་ཡིན་དུས་ཡག་ག་དང་སྡུག་ག་སྡུག་ག་འདི་མང་ང་ཡིན་ན་ད་ག་རེད་བ་ད། དེ་ཡོད་དེ་ད་ང་རང་ཚོ་ཀླད་པ་ནང་ལ་ད་བྷི་རེན་ཝོ་ཤི་བྱེད་ཡས་དེ་སྡུག་ག་འདི་ཝོ་ཤི་བྱེད། ཡག་ག་འདི་ཉར་ཡས་དེ་ད་ཁོང་ཁྲོ་སྐྱོན་འདི་གང་མང་མང་སྟོན་དགོས་པ་ཡིན་ཙང་དང་པོ་ཁོང་ཁྲོ་ཡི་སྐྱོན་འདི་སྟོན་དགོས་པ་རེད། ད་རྣམ་པ་ཚོ་མཁྱེན་སོང་། ད་འདི་སྤྱི་བཤད་བཟོ་འདྲ་རེད། འོ་དེ་རེད། ད་བ་དེ་ལ་ཤོ་ལོ་ཀ་དང་པོ་དེ་རེད། ད་ཤོ་ལོ་ཀ་དང་པོ་དེ། བསྐལ་པ་སྟོང་དུ་བསགས་པ་ཡི། སྦྱིན་དང་བདེ་གཤེགས་མཆོད་ལ་སོགས། ལེགས་སྤྱད་གང་ཡིན་དེ་ཀུན་ཀྱང་། ཁོང་ཁྲོ་གཅིག་གིས་འཇོམས་པར་བྱེད། དཔེ་གནད་འགག་ཆེན་པོ་རེད། ད་འདི་མཁྱེན་སོང་ཡ། ད་འདི་ངས་སྔོན་མ་ང་ཚོ་ལེའུ་དང་པོ་འགོ་བཙུགས་པ་ནས་བཟུང་སྟེ་ཚིག་འདི་མང་པོ་ཞེ་པོ་དྲངས་པ་རེད། རེད་བ། ད་ཁོང་ཁྲོ་གི་སྐྱོན་ཤེས་དགོས་རེད། ཁོང་ཁྲོ་གི་སྐྱོན། ད་ཁོང་ཁྲོ་གི་སྐྱོན་ག་རེ་ཤེས་དགོས་རེད། ཁོང་ཁྲོ་འདི་གི་སྐྱོན། ཁོང་ཁྲོ་ལ་སྐྱོན་ག་རེ་ཡོད་རེད་ལབ་པ་ཡིན་པ་ཡིན་ན་ལབ་རེད་ད། རེད་བ། ད་ངས་དཔེ་དངོས་ལ་ཞུས་བཞག་པ་ཡིན་ན། ཁོང་ཁྲོ་མེ་བཙའ་ཆུང་ཆུང་འདི་གི་རེད་བ། ང་ཚོ་ཕར་ཚུར་ལས་ཀ་འདི་འདྲ་སྒྲུབ་པའི་སྐབས་ལ་མཆོད་མེ་སྤར་ཡོད་པ་ཡིན་ན་མཆོད་མེ་སྡོང་རས་ཆུང་ཆུང་ཅིག་རེད་དེ། ཨོ་མཆོད་མེ་འདི་ཚོ་བསད་པས་གཟབ་གཟབ་མ་བྱས་ན་མེ་དགྲ་མེ་ཤོར་གི་རེད། མེ་ཤོར་བ་ཡིན་ན་ཚང་མ་ཚིག་འགྲོ་གི་རེད་ཟེར་ན་མེ་ཆུང་ཆུང་ཡིན་པ་ཡིན་ན་ཡང་། ཕར་བསད་ཀྱི་ཐབས་ཤེས་བྱེད། ཨ་ནི་གེ་སི་དེ་ཚོ་ཏག་ཏག་བྱེད་དུ་མི་འདུག་ཨ་ནི་ཚང་མ་དོ་དོ་ཏན་ཏན་བྱས་ནས་འགྲོ་གི་རེད་བ། མེ་བཙའ་ཆུང་ཆུང་འདི་གིས་ཁང་པ་ཚང་མ་ཚིག་རྒྱུ་དཔལ་འབྱོར་ཚང་མ་ཚིག་ཨ་ནི་བིལ་ཌིང་ཚང་མ། ཨ་ནི་ཤིང་ནགས་ཚང་མ་ཚིག་སེམས་ཅན་ཚང་མ་ཚིག་འདི་འདྲས་མེ་བཙའ་ཆུང་ཆུང་འདི་གིས་འདི་འདྲས་ཅིག་བྱེད་ཀྱི་འདུག་བ་གསུངས་རེད། མེ་བཙའ་ཆུང་ཆུང་འདི། དེ་གཅིག་པ་གཅིག་རྐྱང་ཁོང་ཁྲོ་ཆུང་ཆུང་གཅིག་གིས་རེད་བ། ཚེ་འདི་ལ་བསགས་བཞག་པའི་དགེ་བ། ཁ་སང་བསགས་པའི་དགེ་བ། སྐྱེ་བ་སྔ་མ་བསགས་པའི་དགེ་བ། སྐྱེ་བ་ཕྱི་མ་བསགས་རྒྱུ་ཡོད་དགེ་བ་ཚང་མ་ཆུ་ནང་ལ་གཡུག་གི་རེད་གསུངས་རེད་ད། དོན་དག་རྡོག་རྡོག་འདི་རེད། མཁྱེན་སོང་ངས། དེ་རིང་ཉི་མ་ཉིན་ལྔ་ཕྱག་འཚལ། ཀུན་སློང་བཟང་པོ་འཁྱེར་ནས་ཕྱག་འཚལ་རེད་བ། ང་ད་སྐྱེ་བ་ཕྱི་མ་མི་ལུས་བཟང་པོ་ཞིག་ཐོབ་པ་ཤོག་ཀུན་སློང་འདི་འཁྱེར། ཨ་ནི་གཉིས་པ་འདི་ལ་ད་ང་གཟུགས་པོ་དཔེ་རྒྱགས་པ་ཆགས་ཤག་ད་གཟུགས་པོ་རྒྱགས་པ་ཆགས་ཏེ་གཟུགས་པོ་སྐམ་པོ་བཟོ་དགོས་འདི་བསམ་བློ་ཞིག་བཏང་ཡག་པོ་རེད་རེད་བ། ཀུན་སློང་དེ་ད་གིན་ཀུན་སློང་དང་པོ་དེ་སྐྱེ་བ་ཕྱི་མ་མི་ལུས་བཟང་པོ་ཞིག་ཐོབ་པར་ཤོག་ན་ཀུན་སློང་ད་སྐྱེས་བུ་ཆུང་ངུ་གི་ད་ཀུན་སློང་དེ་བཅོས་ཚར་བ་རེད་བ་ད། རེད་བ། དེ་འགྲིག་བསྡད་ཡོད་རེད། ཆོས་རང་ཆགས་ཀྱི་ཡོད་རེད། ཨ་ནི་ཀུན་སློང་གཉིས་པ་དེ་ལ་ཨ་ནི་ད་ང་གཟུགས་པོ་དཔེ་རྒྱགས་པ་ཆགས་ཤག་སྐམ་པོ་ཞིག་བྱུང་ན་ཟེར་ནས། ཨ་ནི་ཁ་ཤས་ཡང་ང་དཔེ་ཕོ་བ་ན་གི་འདུག་ང་ཕྱག་འཚལ་གྱི་ཡོད་ཟེར་ནས་ཡོང་གི་རེད་བ་ད། ད་གང་ལྟར་རེད་དགེ་བ་ག་ལ་གང་འཚམ་ཅིག་བསགས་ཡོད་རེད་བ། ད་དེ་དགེ་བ་བསགས། ཨ་ནི་དཀྱིལ་མ་དེ་ལ་ད་ཚ་དྲོ་བྱེད་པའི་སྒང་ལ་སྤུ་གུ་ཞིག་ཁོང་ཁྲོ་ལངས་ཡོད་པ་ཡིན་པ་ཡིན་ན། ལམ་སང་ཡར་ལངས་ལངས་པ་ཕར་ཅིག་སྡུག་ཅག་བྱས་པ་ཡིན་པ་ཡིན་ན་ཚར་རེད་ད། གཅིག་ནི་སྐྱེས་བུ་ཆུང་ངུ་ཡི་དགེ་བ་རེད། བྱང་ཆུབ་ཀྱི་སེམས་ཀྱི་རྩིས་ཟིན་ཡོད་མ་རེད། གཉིས་ནི་གང་ཡིན་ཟེར་ན་ཚེ་འདི་ལ་ཡང་ཆགས་སེམས་ཀྱི་དབང་གིས་ལུས་པོ་གཟུགས་པོ་ཡག་པོ་དོན་ཡོད་དོན་དག་ལ་འདི་བྱས་བསྡད་ཡོད་རེད། ཨ་ནི་རྐྱེན་ཆུང་ཆུང་བྱས་ནས་སྤུ་གུ་དེ་ཡི་ཁ་ལག་ཟ་སྟངས་མ་འགྲིག་པ་དང་སྒོ་རྒྱབ་སྟངས་མ་འགྲིག་པ་དང་གོམ་པ་རྒྱབ་སྟངས་མ་འགྲིག་པའི་རྐྱེན་བྱས་ནས་ང་ཚོ་ལམ་སང་ཕར་རླུང་བཏོན་པ་ཡིན་པ་ཡིན་ན། ཁོང་ཁྲོ་ཆུང་ཆུང་གཅིག་གིས་དེ་རིང་ཉི་མ་ཉིན་གང་ཕྱག་འཚལ་ཡི་སྐྱེས་བུ་ཆུང་ངུ་ཡི་དགེ་བ་དེ་མེད་པ་བཟོ་གི་འདུག་བ། དེ་མ་རེད། ད་དེ་ལས་ང་རང་ཚོ་ལ་ད་མཆོད་མེ་ཕུལ་གྱི་དགེ་བ་ཅིག་ཡོད་རེད། རེད་བ། ཕྱག་འཚལ་བའི་དགེ་བ། ཨ་ནི་ཡོན་ཆབ་ཕུལ་བའི་དགེ་བ། རེད་བ། འོ་དེ་འདྲའི་ཁ་འདོན་དགེ་སྦྱོར་བྱེད་པའི་དགེ་བ་ཡོད་རེད། ད་ང་རང་ཚོ་ལ་འདི་དགེ་བ་དང་ཁོང་ཁྲོ་བྱེད་པ་ཡིན་ན་ཁོང་ཁྲོ་འདི་ཕར་ག་ལ་བར་དུ་སྦྲུལ་ནང་བཞིན་བསྡད་བསྡད་ཡོད་རེད། ད་དུག་སྦྲུལ་ནང་བཞིན། འདི་བསམ་བློ་བཏང་ཡོང་དུས་ང་རང་ཚོའི་རྒྱུད་ལ་དགེ་བ་ཡོད་ན་དྲན་གྱི་འདུག་ང་ནི་སྐབས་རེ། ངས་ངའི་ཡིག་རྒྱུགས་ལ་ལབ་ཀྱི་ཡོད་རེད་ད། རྣམ་པ་ཚོ་མི་ངས་ཞུས་ཐུབ་ཀྱི་མ་རེད་བ། མི་རེད་བ། སྐབས་རེ་ང་ཚོ་འདི་ཡོང་གི་འདུག་བ། ང་རང་ཚོ་ཡི་དགེ་བ་བསམ་བློ་གཟབ་གཟབ་མ་བཏང་བ་ཡིན་པ་ཡིན་ན་ད། ང་རང་ཚོ་དགེ་བ་མང་ཆེ་བ་ད་ལྟ་ལམ་རིམ་རྣམ་གྲོལ་ལག་བཅངས་རེད། ལམ་རིམ་རང་ལ་ཡིན་ན་གཅིག་གསུངས་ཡོད་རེད། རེད་བ། བྱང་ཆུབ་ཀྱི་སེམས་ཀྱིས་མ་ཟིན་པའི་དགེ་བ་འགའ་རེ་མ་གཏོགས་པ་ང་རང་ཚོའི་དགེ་བ་ཚང་མ་སྐྱེ་བ་ཕྱི་མ་མི་ལུས་ཐོབ་པའི་ཡི་དགེ་བ་ལ་ག་ཚོད་རྒྱུན་རིང་དྲངས་པ་ཡིན་མིན། སྐྱེ་བ་ཕྱི་མ་མི་ལུས་ཅིག་ཐོབ་པའི་ཡི་དགེ་བ་ལ་མ་གཏོགས་བསམ་བློ་ཞེ་དྲག་མེད་པ་ཡིན་པ་ཡིན་ན་དེ་དགེ་བ་འདི་ཁོང་ཁྲོ་གིས་མེད་པ་བཟོ་གི་རེད་ད་གསུངས་ཡོད་རེད། ད་ཁོང་ཁྲོ་གིས་མེད་པ་མ་བཟོས་པའི་དགེ་བ་དེ་ག་འདྲས་རེད་ལབ་པ་ཡིན་པ་ཡིན་ན། དང་པོ་དེ་ལ་ངས་གང་བསགས་པའི་དགེ་བ་དེ་ཉིད་སེམས་ཅན་ཐམས་ཅད་ལ་ཕན་གྱི་ཆེད་དུ་ཡིན་ལབ་ཡ་བསམ་བློ་དེ་ཡིན་གཅིག་མིན་གཅིག་དགོས་ཀྱི་རེད། འདི་བསམ་བློ་བཏང་ཡ་ལ་ད་དུས་ཚོད་ཞེ་དྲག་ད་འགོར་གྱི་མ་རེད་དེ། དེ་ང་རང་ཚོ་ཡོང་དཔེ་ཁག་པོ་ཡོད་རེད། ཁག་པོ་ཡོད་རེད་དེ། དགེ་བ་མ་བསྒྲུབས་གོང་ནས། ཕྱག་མ་འཚལ་གོང་ནས་བསམ་བློ་འདི་ཡང་སེ་ཡང་སེ་ཡང་སེ་ལམ་ཁ་ལ་འགྲོ་དུས་ཡང་སེ་ཡང་སེ་ཡང་སེ་བཏང་ཡ་ཐབས་ཤེས་ཤིག་གནང་དང་། ཨ་ནི་རྗེས་མ་ཀུན་སློང་བཅོས་ཤོག་ལབ་དུས་ལྷང་ས་རེ་འདི་དྲན་ཡོང་གི་རེད་ད། མོ་ཊ་བཏང་མཁན་ཡིན་ན་ད་ག་རེད་འདུག་བ། དང་པོ་སྦྱང་དུས་གེཊ་དང་པོ་གཉིས་པ་ག་བ་བཀག་དགོས་ཡོད་མེད་ཡར་ལྟ་མར་ལྟ་བྱེད་དགོས་ཀྱི་འདུག་བ། ཨ་ནི་ལག་པ་གཉིས་ཀྱིས་ཟིན་དགོས་ཀྱི་འདུག་བ། ཨ་ནི་ཤེལ་སྒོ་ཡར་མར་ལྟ་ཕར་ཚུར་བཅད་དགོས་བྱུང་ན་ཡར་ལྟ་མར་ལྟ་བྱེད་དགོས། རྗེས་ལ་ཤེས་ཚར་བའི་རྗེས་ལ་མི་ཁོ་ར་དང་གེཊ་དང་པོ་ག་འདི་རེད་ཀྲག་ཀྲག་ལག་པ་གཅིག་གིས་ཨེ་འདྲ་ཨེ་འདྲ་ཨེ་འདྲ་བྱེད་ཀྱི་འདུག་བ། གོམས་ཚར་བ་ད་འདི། རེད་བ། རྒྱབ་ལོགས་ལ་ལྟ་དགོས་ཡ་མི་འདུག་བ། འོ་དཔེ་དེ་ནང་བཞིན་རེད། ང་རང་ཚོ་གོམས་ན་ཨ་ནི་ང་རང་ཚོ་ཅིག་བྱེད་ཤོག་ལབ་ཡོང་དུས་ཀུན་སློང་བཅོས་ཤོག་ལབ་ཡོང་དུས་ལམ་སང་ཁོ་རང་ངས་གང་བསགས་པའི་དགེ་བ་དེ་ཉིད་སེམས་ཅན་ཐམས་ཅད་ལ་ཕན་པ་སྒྲུབ་པའི་གི་རྒྱུ་ལ་འགྲོ་བར་ཤོག་ཅིག་ཟེར་ནས་བསམ་བློ་བཏང་པ་ཡིན་ན་བྱང་ཆུབ་ཀྱི་སེམས་ཀྱིས་རྩིས་ཟིན་པའི་དགེ་བ་རེད། ད་དེ་མཉམ་དུ། ཨ་ནི་ཆོས་ཐམས་ཅད་རྟེན་འབྲེལ་རེད་ཤག་རང་དབང་གིས་མ་གྲུབ་པ་རེད། ངས་སེམས་ཅན་ཐམས་ཅད་ལ་ཕན་པ་སྒྲུབ་ས་གི་སྒྲུབ་ཀྱི་ཡིན་ལབ་ཡ་སེམས་ཅན་དེ་ཡང་རང་དབང་གིས་མ་གྲུབ་པ་རྒྱུ་དང་རྐྱེན་ལ་བརྟེན་ནས་སྐྱེས་པ་རེད། ཨ་ནི་ང་རང་ཡིན་པ་ཡིན་ན་ཡང་ཕན་པ་སྒྲུབ་ཀྱི་ཡིན་ལབ་ཡ་ཁས་ལེན་བྱེད་མཁན་མི་དེ་ཡང་ཨ་ནི་རྒྱུ་དང་རྐྱེན་ལ་བརྟེན་ནས་སྐྱེས་པ་རེད། རང་དབང་གིས་མ་གྲུབ་པ་རེད་ཤག་གང་དེ་དོན་དག་གི་སྒྲུབ་པའི་གི་ཆེད་དུ་སངས་རྒྱས་ཀྱི་གོ་འཕང་ཐོབ་ཀྱི་སངས་རྒྱས་དེ་ཡང་རང་བཞིན་གྱིས་མ་གྲུབ་པ། གང་ཡིན་ཟེར་ན་རྒྱུ་དང་རྐྱེན་ལ་བརྟེན་པ་རེད་ཤག་ཟེར་ནས་བསམ་བློ་འདི་བཏང་ཐུབ་ན། ད་དེའི་དགེ་བ་འདི་ད་ཁོང་ཁྲོ་གིས་མེད་པ་བཟོ་ཐུབ་ཀྱི་མ་རེད་གསུངས་རེད་ད། གང་ཡིན་ཟེར་ན་ཁོང་ཁྲོ་གིས་མེད་པ། ཁོང་ཁྲོ་གི་ཁ་གཏད་ངོ་མ་འདི་ང་རང་ཚོ་དང་དཔུང་ལ་ཉར་བསྡད་ཡོད་རེད་བ། མཁྱེན་སོང་། འོ་འདི་དགེ་བ་འདི་ད་ཁོང་ཁྲོ་གཅིག་གིས་འཇོམས་ཐུབ་ཀྱི་མ་རེད། དེ་མ་ཡིན་པའི་དགེ་བ་ཡིན་ན་ཁོང་ཁྲོ་སྐད་ཅིག་མ་གཅིག་གིས་འཇོམས་ཀྱི་རེད་གསུངས་རེད། འདི་བསྐལ་པ་སྟོང་དུ་བསགས་པ་ཡི་ལབ་ཡ་དེ་དེ་རིང་ཉི་མ་གཅིག་གི་དགེ་བ་ད་ཡིན་པ་རེད། བསྐལ་པ་ནས་བསྐལ་པ་བསགས་པའི་དགེ་བ་ཡིན་པ་ཡིན་ན་ཡང་བྱང་ཆུབ་ཀྱི་སེམས་ཀྱིས་མ་ཟིན་པའི་དགེ་བ་དང་སྟོང་ཉིད་རྟོགས་པའི་ལྟ་བས་ཀྱིས་མ་ཟིན་པའི་དགེ་བ་ཡིན་པ་ཡིན་ན་བསྐལ་པ་བསྐལ་པ་བསགས་ཤེས་པའི་དགེ་བ་ཡིན་པ་ཡིན་ན་ཡང་མེད་པ་བཟོ་ཡོང་དུས་ཚེ་འདི་ཡི་དགེ་བ་ད་ཡིན་པ་རེད། དེ་རིང་བསགས་ཤེས་པའི་དགེ་བ་ད་ཡིན་པ་རེད་ད། བསྐལ་པ་སྟོང་དུ་བསགས་པ་ཡི། སྦྱིན་དང་གསུང་ཡས་དེ། སྦྱིན་དང་ལབ་ཡས་དེ་ཕར་ཕྱིན་དྲུག་གི་ནང་ནས་ང་ཚོ་སྦྱིན་པ་བཏང་བའི་དགེ་བ་ཡང་ཡོད་རེད། རེད་བ། ད་དེ་ནས་བདེ་གཤེགས་མཆོད་ལ་སོགས། བདེ་གཤེགས་ལབ་ཡས་དེ་བདེ་བར་གཤེགས་པ་སངས་རྒྱས་བཅོམ་ལྡན་འདས་ལ་གསུངས་པ་རེད། དངོས་སུ་སངས་རྒྱས་བཅོམ་ལྡན་འདས་ལ་མཆོད་པ་ཕུལ་བ། ད་ཤུགས་ལ་མི་ད་སྐུ་གསུང་ཐུགས་རྟེན་ལ་མཆོད་པ་ཕུལ་བ། བླ་མ་ལ་མཆོད་པ་ཕུལ་བ་རེད་བ། ཨ་ནི་སོགས་ནང་ལོགས་ལ་ཨ་ནི་ཕྱག་འཚལ་བ། མཆོད་པ་ཕུལ་བ། སྡིག་པ་བཤགས་པ། དགེ་བ་ལ་རྗེས་སུ་ཡི་རང་བ་བྱས་པ། ཨ་ནི་ ཅིག་ཆོས་འཁོར་བསྐོར་བ་ཟེར་ནས་གསོལ་བ་བཏབ་པ། ཨ་ནི་སྐུ་མྱ་ངན་ལས་མི་འདའ་བའི་གསོལ་བ་བཏབ་པ། ད་ཡན་ལག་བདུན་གྱི་མཆོད་པ་སོགས་གསུངས་པས་མཁྱེན་སོང་ཡ། འདི་སྦྱིན་དང་བདེ་གཤེགས་མཆོད་ལ་སོགས། ཨ་ནི་འདི་མཉམ་དུ་ཚུལ་ཁྲིམས་བསྲུངས་པའི་དགེ་བ། རེད་བ། ཨ་ནི་བཟོད་པ་བསྒོམས་པའི་དགེ་བ། བརྩོན་འགྲུས་བརྩམས་པའི་དགེ་བ། བསམ་གཏན་བསྒོམས་པའི་དགེ་བ། ཤེས་རབ་ལ་བསླབ་པའི་དགེ་བ་ལ་སོགས་པ་གསུངས་རེད། སྦྱིན་དང་བདེ་གཤེགས། བདེ་བར་གཤེགས་པ་ལ་ནི་དེ་བཞིན་གཤེགས་པ་དགྲ་བཅོམ་བདེ་བར་གཤེགས་པ་འཇིག་རྟེན་མཁྱེན་པ་ལབ་ཀྱི་འདུག་བ། འོ་འདི། དེ་དག་ལ་མཆོད་པ་ཕུལ་བའི་དགེ་བ་ལ་སོགས་པ་ལེགས་སྤྱད་གང་ཡིན་གསུང་ཡས་འདི་ང་ཚོ་ཚུལ་ཁྲིམས་ལ་གསུངས་པ་རེད། ཚུལ་ཁྲིམས་དེ་ལ་ང་རང་ཚོ་གསུམ་ཡོད་རེད་བ། དགེ་བ་ཆོས་སྡུད་ཀྱི་ཚུལ་ཁྲིམས། ཨ་ནི་ཉེས་སྤྱོད་སྡོམ་པའི་ཚུལ་ཁྲིམས། ཨ་ནི་སེམས་ཅན་དོན་བྱེད་ཀྱི་ཚུལ་ཁྲིམས་ཟེར་ནས། ཁྲིམས་ལབ་ཡས་འདི་ང་རང་ཚོ་སེམས་ཅན་ལ་གནོད་པ་མ་བསྐྱལ། ལུས་ངག་ཡིད་གསུམ་གྱི་སྤྱོད་པ་འདི་ཨ་ནི་མི་དགེ་བ་བཅུ་སྲོག་གཅོད་པ་དང་མ་བྱིན་པ་ལེན་པ་དང་ཨ་ནི་དེ་ནས་འདི་མ་བྱས་པ། དེ་ནས་ངག་གི་ཐོག་ནས་རྫུན་ཕྲ་མ་ཚིག་རྩུབ་ངག་འཁྱལ་འདི་འདྲ་མ་བྱས་པ། ཡིད་ཀྱི་ཐོག་ནས་བརྣབ་སེམས་གནོད་སེམས་ལོག་ལྟ་འདི་འདྲ་མ་སྐྱེས་པའི་དགེ་བ་དེ་དག་གསུངས་རེད། ལེགས་སྤྱད་གང་ཡིན་དེ་དག་ཐམས་ཅད་གསུངས་རེད་དེ། དེ་དག་ཐམས་ཅད་ཁོང་ཁྲོ་གཅིག་གིས་གཅིག་ལབ་ན་འདི་རེད་ད། དེ་འདྲ་བྱེད་པའི་དུས་ཚོད་དེ་ལ་གསུངས་པ་རེད་ད། ཁོང་ཁྲོ་རྒྱུན་རིང་པོ་ལངས་དགོས་མི་འདུག་ཨ། ཁོང་ཁྲོ་ཏིག་ཙམ་ལངས་ནི་ང་རང་ཚོ་རྣམ་འགྱུར་ཚང་མ་ལོག་གི་འདུག་ཨ། རྣམ་པ་སོ་སོ་རྣམ་འགྱུར་ལ་ང་ནི་ཁོང་ཁྲོ་ཟ་ན་རྣམ་འགྱུར་ལམ་སང་ལོག་གི་རེད། གང་ཡིན་ཟེར་ན་གདོང་པ་འདི་སྔོ་ནག་བཟོ་འདྲ་ཡོད་རེད་བ། ད་དཀར་པོ་ཡིན་པ་ཡིན་ན་གདོང་པ་དམར་རིལ་རིལ་ཆགས་འགྲོ་གི་རེད། ཁ་ཤས་ཡང་མི་དཔེ་མཁས་པོ་འདུག་ཨ། ཁོང་ཁྲོ་ཟ་བ་ཡིན་ན་སྣང་མེད་བྱས་ནས་བསྡད་དེ། འདི་སོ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 ་ཡི་གོམས་གཤིས་བཟོ་འདྲ་ར། ང་ཚོ་རེད་ན་ཁོང་ཁྲོ་ཟ་ན་ལམ་སང་ཧ་གོ་གི་རེད་ད། མི་ཁ་ཤས་ནི་མི་ཁོང་ཁྲོ་ཟ་བ་ཡིན་ན་འདི་མཆུ་ཏོ་འགུལ་སྐྱོད་བཏང་གི་འདུག་ཨ། ཁ་ཤས་ནི་གཟུགས་པོ་འགུལ་སྐྱོད་བཏང་གི་འདུག་ཨ། ཁ་ཤས་ནི་ཁོང་ཁྲོ་ཟ་ན་ཡར་ཡར་རྒྱུག་མར་མར་རྒྱུག་འཁྱག་སྒམ་སྒོ་ཕྱེ་ཡོད་བཟོ་འདྲ་རེད་བ། སྒོ་རྒྱག་ག་འགྲོ་གི་ཡོད་བཟོ་འདྲ་གད་རྒྱག་གི་ཡོད་འདི་འདྲ་བྱེད་ཀྱི་འདུག་ཨ། ཁོང་ཁྲོ་ཟ་མཁན་མི་ཡི་རྣམ་འགྱུར་ཅིག་འདུག་ཨ། རེད་བ། ཁོང་ཁྲོ་ལངས་ཀྱི་འདི་དཔེ་དབང་ཆེན་པོ་རེད་འདུག་དཔེ་དབང་ཆེན་པོ། ཨ་མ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 ། ད་ལྟ་བར་དུ་ང་རང་ཚོ་ལ་འདི་འདྲའི་སྡུག་པོ་སྤྲད་ཡོད་རེད་དེ། ད་དུང་ཁོ་འདོད་པ་གང་ཡིན་མི་འདུག་ཨ། ད་ཁྱེད་རང་ཚོ་ལ་ངས་དཔེ་སྡུག་པོ་ཞེ་པོ་སྤྲད་སོང་། ད་ངས་སྡུག་པོ་སྤྲད་ཀྱི་མེད་ལབ་ཡས་དེ་ཁོང་ཁྲོ་ལ་བསམ་བློ་འཁོར་ར་མི་འདུག་ཨ། མེད་པའི་རྒྱུ་མཚན་ག་རེ་ཟེར་ན། ཁོང་ཁྲོ་དེ་སེམས་ལོག་པ་ཡིན་ཙང་ད་དེ་འདྲའི་བསམ་བློ་འཁོར་གྱི་ཡོད་མ་རེད། སེམས་བཟང་པོ་ཅིག་ཡོད་པ་ཡིན་ན་འགྱུར་བ་འགྲོ་དགོས་ཀྱི་ཡོད་རེད། ཁོང་ཁྲོ་འདི་སེམས་ལོག་པ་ཡིན་ཙང་འགྱུར་བ་འགྲོ་ཡ་ཁྱོན་ནས་ཡོད་མ་རེད་ད། འགྱུར་བ་འགྲོ་ཡ་མེད་ན་ད་ནེམ་དགོས་རེད་ད་འདི་ལ། མཁྱེན་སོང་། འོ་འདི་ཡོད་དེ་ཁོང་ཁྲོ་སྐད་ཅིག་མ་གཅིག་གིས་མེད་པ་བཟོ་གི་རེད་གསུངས་ཡོད་རེད། དེ་ཡོད་དེ་འདི་ནང་ལ་གནད་འགག་ཆེན་པོ་འདི་ག་རེ་ཟེར་ན། ད་རྣམ་པ་ཚོ་ཚང་མས་ཀྱི་དགེ་བ་མ་བསྒྲུབས་གོང་ནས་རེད་བ། དགེ་བ་མ་བསྒྲུབས་གོང་ནས་སྐར་མ་གཅིག་བསམ་བློ་བཏང་རེད་བ། སོ་སོ་མདུན་ལ་མཆོད་ཁང་མདུན་ལ་བཞུགས་ན་ཡང་རེད། ཨ་ནི་སོ་ཕ་སྒང་ལ་བཞུགས་ན་ཡང་རེད། ག་པར་བཞུགས་ན་ཁྱད་པར་ཡོད་མ་རེད། ང་རང་ཚོ་ཡི་ཆོས་འདི་ལུས་ཀྱི་ཆོས་འདི་རྩ་ཆེ་གལ་བར་དུ་གནད་འགག་ཆེན་པོ་འདི་མ་རེད། གཙོ་བོ་འདི་སེམས་ཀྱི་ཆོས་འདི་རེད། སྐྱབས་མགོན་རིན་པོ་ཆེ་ལ་སྔོན་མ་འཇར་མ་ནི་ལ་ཕེབས་པའི་སྐབས་ལ་དྲི་བ་ཞིག་བཏང་གནང་རེད་བ། ཁྱེད་རང་གི་དགོན་པ་ག་པར་ཡོད་རེད་ཟེར་ནས། Where is your temple? ལབ་སྟེ། My temple is here ཟེར་ནས། My brain is my temple ཟེར་ནས་གསུང་ལན་བསྐྱོན་པ་རེད་བ་ད། འདི་མི་ག་རེ་ཟ་དྲི་བ་བཏང་མཁན་དེ་ཐོར་བ་རེད་བ། རྣམ་པ་ཚོ་འདི་རྔན་པ་སྤྲད་ས་གི་འདི་འདྲའི་ནང་ལ་ཡང་བྲིས་ཡོད་རེད། ངའི་ལྷ་ཁང་དང་འདི་ཚོ་ཚང་མ་ངའི་དེ་ཀླད་པ་དང་སེམས་དེ་ངའི་ལྷ་ཁང་ཡིན་གསུངས་ཡོད་རེད་ད། དཔེ་ཧང་སང་ཡ་རོ་ཐོབ་ས་རེད་མ་འདི་འདྲས་ཅིག་མ་རེད། ཐམས་ཅད་མཁྱེན་པ་རེད་དེ། ང་རང་ཚོ་ཡིན་ན་ད་ག་བ་ག་བ་ངའི་ཊེམ་པལ་ག་བ་ཡོད་རེད་ལབ་པ་ཡིན་ན། ང་ལ་ཊེམ་པལ་མེད། སྐུ་མཁྱེན་སྦྱིན་བདག་ཐོན་ས་རེད་བསམ་ནས། ང་ཊེམ་པལ་མེད་རེད་བ། ང་ལ་སྦྱིན་བདག་ཐོན་ས་རེད། ད་དེ་རིང་སྦྱིན་བདག་ཆེན་པོ་རག་ས་རེད་བསམ་ནས། དཔེ་ལས་ལུང་པ་ག་རེ་བཤད་སྲིད་པ་རེད་བ། མ་རེད་པས། རེད་མ་རེད། སྐྱབས་མགོན་རིན་པོ་ཆེ། My temple is my brain ཟེར་ནས་གསུང་ལན་བསྐྱོན་པ་རེད་བ། དཔེ་རེད་དོ། དེ་ཡོད་དེ་ང་རང་ཚོ་ཆོས་སྒྲུབ་པའི་ལ་གཙོ་བོ་འདི་སེམས་ཀྱི་སྟེང་ནས་རེད་བ། སེམས་ཀྱི་སྟེང་ནས་སྒྲུབ་པའི་དེ་དཔེ་གནད་འགག་ཆེན་པོ་རེད་ཤག་འདི་ཡོད་དེ་བསམ་བློ། སེམས་ཅན་ཐམས་ཅད་ལ་ཕན་པ་སྒྲུབ་པའི་གི་ཆེད་དུ་ངས་བྱེད་ཀྱི་ཡོད། གང་ཕན་ས་ཕན་པ་སྒྲུབ་ས་སྒྲུབ་ཀྱི་ཡིན་ལ་ཁས་ལེན་བྱེད་མཁན་མིན། སྒྲུབ་པའི་གི་དམིགས་ཡུལ་གཙོ་བོ་འདི་འོ་དེ་འདྲའི་གསུམ་ཀ་ཨ་ནི་རང་དབང་གིས་མ་གྲུབ་པ་རེད་ཤག་རྒྱུ་དང་རྐྱེན་མ་ཚང་ན། ཨ་ནི་འདི་ཐོབ་ཀྱི་མི་འདུག་དེ་དག་ཐམས་ཅད་ད་རང་བཞིན་མེད་པ་རེད་ཤག་ཟེར་ནས་ཚིག་གཅིག་ཐོན་པ་ཙམ་གྱིས་ནི་ང་རང་ཚོ་ད་དམྱལ་བ་ནང་ལ་འགྲོ་མ་དགོས་པ་གཏན་འཁེལ་བ་རེད་ད། གཏན་འཁེལ་བ་རེད། འདི་ད་ག་སེ་ངས་བཟོ་རྒྱུ་མ་རེད། རྗེ་བླ་མ་ཙོང་ཁ་པ་ཆེན་པོའི་ད་ལྟ་རྩ་ཤེ་ཊིཀ་ཆེན་གྱི་འགྲེལ་པ་ནང་ལ་ཡོད་རེད། རེད་བ། ཨ་ནི་བརྒྱད་སྟོང་པ་ནང་ལ་ཡོད་འདུག་བ། གང་ཞིག་བརྒྱད་སྟོང་པ་ནང་ལ་དཔེ་ཆ་ཚིག་ཏག་ཏག་གང་ཞིག་འཛིན་པ་དང་འཆང་བ་དང་ཀློག་པ་དང་ཀུན་ཆུབ་པར་བྱེད་པ་དང་། རེད་བ། བརྒྱད་སྟོང་པ་དེ་ཉིད་གང་ཞིག་འཛིན་པ་དང་གསུང་ཡས་དེ། ཕྱག་ལ་འཆང་བ་ཙམ་གྱིས་གསུང་རེད། ད་བསོད་ནམས་ད་ག་ལ་གང་འཚམ་དགོས་ཀྱི་རེད་བ། ཡང་རྣམ་པ་ཚོ་ཨ་ལེ་ད་དམྱལ་བ་ནང་ལ་འགྲོ་ཡ་ལ་ད་ཐབས་ཤེས་ཡག་པོ་འདུག་ཨ་ཟེར་ནས་ཡང་ག་པར་འགྲོ་བ་ཡིན་ན་8000་པ་འདི་སྦ་ཁུག་ནང་ལ་བླུགས་འདི་འདྲས་མ་རེད་ད། ཡང་འདི་གི་བརྗོད་བྱ་འདི་གཏིང་ཟབ་པོ་ཞེ་པོ་རེད་བ། བརྗོད་བྱ་འདི་གཏིང་ཟབ་པོ་ཞེ་པོ་རེད། གང་ཞིག་འཛིན་པ་དང་བློ་ལ་ཟིན་པ། འཛིན་པ་ལ་བློ་ལ་ཟིན་པ། རེད་བ། ད་8000་པ་ད་ང་བློ་ལ་ཟིན་ཐུབ་པ་ཡོད་མ་རེད། 8000་པ་གི་དོན་དག་གཙོ་བོ་བསྡུས་པ་འདི་ཤེས་རབ་སྙིང་པོ་འདི་ང་ཚོ་མང་ཆེ་བ་བློ་ལ་ཡོད་རེད། བློ་ལ་མེད་པ་ཡིན་ན་ཡང་ང་རང་ཚོ་ཀློག་ཐུབ་ཀྱི་རེད་བ། གང་ཞིག་འཛིན་པ་དང་འཆང་བ་དང་ཀློག་པ་དང་ཀུན་ཆུབ་པར་བྱེད་པ་ལ་དོན་དག་དེ་ཉིད་ཧ་གོ་བར་བྱེད་པ། ད་འདི་བྱས་པ་ཙམ་གྱིས་ང་རང་ཚོ་དམྱལ་བ་ནང་ལ་འགྲོ་མི་དགོས་ན་ད། རེད་བ། ད་སྒོམ་པ་ཡིན་པ་ཡིན་ན་ད་བཤད་མི་དགོས་པ་རེད་ད། དམྱལ་བ་ནང་ལ་འགྲོ་ཡ་དང་ད་ནི་འཁོར་བ་ལས་ཐར་པ་ཙམ་དུ་མ་ཟད། ད་སངས་རྒྱས་ཀྱི་གོ་འཕང་ཐོབ་པའི་ལམ་ཁ་ཁྲ་ལི་མི་ཟེར་ནས་རེད་བ། རེད་བ། བསྟན་ཡོད་ཀྱི་ད་ལམ་ཁ་གཙོ་བོ་དེ་སྟོང་པ་ཉིད་རྟོགས་པའི་ལྟ་བ་དེ་རེད་བ། ད་དེ་ཡོད་དེ་རྣམ་པ་ཚོ་ཡིན་གཅིག་མིན་གཅིག་དགོངས་པ་ཅིག་བཞེས་ན། དཀའ་ངལ་འཕྲད་པའི་སྐབས་ལ་ད་ལྟ་ང་རང་ཚོ་གི་ངས་རྣམ་པ་ཚོ་ལ་འབོད་སྐུལ་ཞུས་བཞག་པ་དེ་ལྷང་ས་རེ་མི་གཅིག་གིས་ད་སོ་སོ་གི་བྱུང་ན་ད་སོ་སོ་གི་དད་པ་ཡོད་མཁན་བླ་མ་གཅིག་གིས་ཨམ་ཅོག་ནང་ལ་བླུག་དགོས་རེད། དེ་མེད་པ་ཡིན་ན་ཨ་ནི་སོ་སོ་གི་ནམ་རྒྱུན་ཆོས་གྲོགས། དེ་མེད་པ་ཡིན་ན་ཨ་ནི་གཡས་གཡོན་དེ་ནས་ཕ་མ་སྤུན་མཆེད་རེད་བ། འོ་དེ་འདྲས་ཅིག་གི་ཨམ་ཅོག་ནང་ལ་བླུག་ཐུབ་པ་ཡིན་པ་ཡིན་ན་དེ་དུས་ད་ག་ལབ་རེད། ད་ང་ཚོ་ནག་ཁུང་ཞེ་པོ་ཅིག་ལ་གློག་སྤར་བ་ནང་བཞིན་ཅིག་ཆགས་ཀྱི་ཡོད་ས་རེད་བ། ཨོ་ང་ལ་སྐྱོབ་མཁན་ཅིག་འདུག་བསམ་ནས་ཨ་ནི་སེམས་དེ་བདེ་ཕྱིན། སེམས་དེ་བདེ་མཐུད་རྒྱབ་ཐུབ་པ་ཡིན་པ་ཡིན་ན་ད་སྐྱེ་བ་འདི་ནས་སྐྱེ་བ་ཕྱི་མ་འགྲོ་ཡ་གི་ལམ་ཁ་ད་བྷི་རིཇ་རེད་བ། གོལ་ཌེན་བྷི་རིཇ་རེད་བ། གསེར་གྱི་ཟམ་པ་བཟོ་ཐུབ་པ་རེད། ད་འགྲིག་བསྡད་པ་རེད་ད། མ་རེད་པས། འདི་ཡིན་གཅིག་མིན་གཅིག་དགོངས་པ་བཞེས་རོགས་གནང་ཟེར་ནས་ཞུ་ཡས། འདི་ང་རང་ཚོ་ཁོང་ཁྲོ་གང་ཐུབ་ཅི་ཐུབ། ད་ང་ཚོ་རུ་ཁོང་ཁྲོ་ཤུགས་ཆེན་པོ་ཞེ་པོ་ཡོད་པ་ཡིན་ན་ཉུང་ཉུང་བྱས། ཨ་ནི་ནམ་རྒྱུན་དཔེ་ཞི་འཇམ་པོ་ཡོད་མཁན་དེ་ནི་ང་ཚོ་ཆོས་གྲོགས་ནང་ལ་མང་པོ་ཡོད་རེད། འདི་ཡོད་པ་ཡིན་ན་ཨ་ནི་ཁོང་ཁྲོ་ལ་ཡང་ཡང་སྐྱོན་དུ་བལྟ། རེད་བ། ཨ་ནི་སོ་སོ་གི་ཆོས་བྱེད་ས་བླ་མ་རྒྱལ་བ་རིན་པོ་ཆེ་ནས་མར་གཙོས་པའི་སོ་སོ་ལ་བསླབ་བྱ་གནང་མཁན་དེ་ཚོ་བཀའ་དྲིན་ཆེན་པོ་ཡིན། ཁྱེད་རང་ཚོ་བཀའ་དྲིན་ལ་བརྟེན་ནས་ང་འདི་འདྲས་ཅིག་ཞི་ཞིང་དུལ་བ་ཆགས་སོང་བསམ་བློ་བཏང་། ཨ་ནི་དེ་ཡོང་ས་དེ་གཙོ་བོ་སངས་རྒྱས་བཅོམ་ལྡན་འདས་ཀྱི་བཀའ་དྲིན་ལ་བརྟེན་ནས་ཡོང་། སངས་རྒྱས་བཅོམ་ལྡན་འདས་ཁྱེད་རང་འཛམ་བུ་གླིང་དུ་མ་ཕེབས་པ་ཡིན་པ་ཡིན་ན་ང་ལ་འདི་འདྲས་ཅིག་གོ་སྐབས་རག་གི་མ་རེད། དལ་བ་བརྒྱད་དང་འབྱོར་པ་10་ཚང་བའི་མི་ལུས་ཡང་ཐོབ་ཀྱི་མ་རེད། ཆོས་ཐོས་ཀྱི་ཐུབ་ཀྱི་མ་རེད། ཆོས་ཐོས་མེད་ན་བསམ་བློ་བཏང་ཐུབ་ཀྱི་མ་རེད། བསམ་བློ་བཏང་ཡ་མེད་ན་སྒོམ་རྒྱབ་ཐུབ་ཀྱི་མ་རེད། ཁྱེད་རང་གི་བཀའ་དྲིན་རྗེས་སུ་དྲན་པའི་ཐོག་ནས་སྐྱེ་བ་ནས་ཚེ་རབས་ཐམས་ཅད་དུ་ཁྱེད་རང་གིས་ད་གསུངས་བཞག་པའི་གི་ཆོས་ལ་འཇུག་ནས་ངས་ད་སངས་རྒྱས་ཀྱི་གོ་ཁྱེད་རང་ནང་བཞིན་སངས་རྒྱས་ཀྱི་གོ་འཕང་ཐོབ་པར་བྱེད་ཀྱི་ཡིན་ད་ཟེར་ནས་བསམ་བློ་ཅིག་བཏང་ཐུབ་པ་ཡིན་ན་ད་བསོད་ནམས་དཔག་ཏུ་མེད་པ་བསགས་ཀྱི་རེད་བ་ད། ཁྱེད་ཚོ་ཡ། འདི་ཡོད་དེ་ང་རང་ཚོ་ཚང་མས་ཀྱི་ཁོང་ཁྲོ་ཉུང་དུ་བཏང་ཡ། ད་ཁོང་ཁྲོ་གཅིག་པོ་མ་རེད། འདི་སྐབས་ལ་ཞེ་སྡང་གསུང་ཡས་འདི་ཁོང་ཁྲོ་ལ་གསུང་གི་ཡོད་རེད། སྤྱིར་བཏང་ནི་ཁོང་ཁྲོ་དང་ཞེ་སྡང་གཉིས་ཁྱད་པར་ཡོད་རེད་ད། ཁྱེད་ཚོ་ཡ། ཁོང་ཁྲོ་སྔོན་ལ་སླེབས་ཀྱི་རེད། ཞེ་སྡང་རྗེས་ལ་སླེབས་ཀྱི་རེད། རེད་བ། ངོ་མ་ཤེས་མཁན་ལ་ཁོང་ཁྲོ་སླེབས་ཀྱི་རེད་དེ་ཞེ་སྡང་ཞེ་དྲག་སླེབས་ཀྱི་མ་རེད། ཞེ་སྡང་སླེབས་ས་དེ་ངོ་ཤེས་པ་ལ་སླེབས་ཡོང་གི་རེད། ནམ་རྒྱུན་ནས་མཐོང་བསྡད་ས་དང་སོ་སོ་ལ་གནོད་པ་སྐྱེལ་བསྡད་ས་མི་དེ་ལ་ཁོང་ཁྲོ་ཡོད་པ་རེད། འདི་མཉམ་དུ་ཞེ་སྡང་ཞེ་ནས་སྡང་བ་ལབ་ཡ་དེ་འཁོན་འཛིན་བཟོ་འདྲ་རེད་འདུག་བ། འཁོན་འཛིན་རང་དང་མ་རེད་དེ་འཁོན་འཛིན་འདྲ་པོ་འདྲ་པོ་རེད། ལྟད་མོ་བལྟས་ཨ་ཁྱོད། དེ་རིང་ཇག་སན་ཨེ་ལ་རྫིག་པོ་བྱས་ནས་དེ་སུ་རེད། ཕ་གི་ཕ་གི་མི་དེ་མིག་ཤེལ་ནག་པོ་གོན་མཁན་དེ་ད་ག་འདྲའི་རྫིག་པོ་བསྡད་ཀྱི་འདུག་ལྟས་ངན་དེ་སོ་ར་ཡོད་ཟེར་ནས་ཇ་འཐུང་གི་འཐུང་གི་ང་ཚོ་འདི་བྱེད་ཀྱི་རེད་བ། རེད་བ། རྐྱེན་འདི་ཕ་རུ་འཕྲད་པ་རེད་མ་གཏོགས། ད་སེམས་གཏིང་ནས་འཁོན་འཛིན་ཉར་བའི་གི་རྒྱུ་མཚན་ལ་བརྟེན་ནས་རྐྱེན་འདི་འཕྲད་ཡོང་དུས་ང་ཚོ་ཁ་བཏང་ཤོར་གྱི་འདུག་བ། སོ་སོ་གི་ནོར་འཁྲུལ་རེད་འདུག་ཕ་རོལ་པོ་ཡི་ནོར་འཁྲུལ་རེད་མི་འདུག་བ། མ་རེད་པས། ཨེ་འདྲ་ག་ལེ་བསམ་བློ་ཞིག་བཏང་དང་། སོ་སོ་ལ་སེམས་ནང་ལ་འཁོན་འཛིན་མེད་ན། མི་དེ་ཕ་རོལ་པོས་མཐོང་དུས་ཁོང་ཁྲོ་སྐྱེ་ཡ་ཁོ་ར་ཡོད་མ་རེད། རྒྱུ་གཙོ་བོ་དེ་སོ་སོའི་སྒང་ལ་རེད་འདུག་བ། འཁོན་འཛིན་ཉར་བའི་གཙོ་བོ་དེ་རྒྱུ་གཙོ་བོ་དེ་འདི་རེད། རྐྱེན་དེ་ཕ་རོལ་པོས་བྱས་པ་རེད་ད། དེ་དེ་རྒྱུ་དང་རྐྱེན་དང་cause and condition གསུང་ཡ་དེ། condition དེ་ཁོ་temporary གནས་སྐབས་རེད་གསུངས་རེད། cause རྒྱུ་ལབ་མཁན་དེ་གཙོ་བོ་འདི་རེད། དེ་ཡི་དེ་སངས་རྒྱས་བཅོམ་ལྡན་འདས་ཀྱིས་ཨ་ནི་སྡུག་བསྔལ་མེད་པ་བཟོ་ཡ་ལ། ག་རེ་ཟ། རྐྱེན་དེ་མེད་པ་བཟོ་ཡ་གསུང་གི་མི་འདུག་གཙོ་བོ་དེ་རྒྱུ་དེ་མེད་པ་བཟོ་ཡ་གསུངས་པ་ཡིན་ཙང་ཨ་ནི་ཀུན་འབྱུང་སྤང་བར་བྱ་ཟེར་ནས་གསུངས་པ་དེ་གནད་འགག་འདི་ལ་ཐུག་པ་ཡིན་ས་རེད་བ། དེ་ཡོད་དེ་ང་ཚོ་ཁོང་ཁྲོ་བསགས་པ་ཡིན་པ་ཡིན་ན་ཕ་རོལ་པོ་ལ་ཡ་ལ་མ་སྤྲད་པ་བྱས། ང་རང་རང་གི་ནོར་འཁྲུལ་ཡིན། ངས་ཁོ་རང་ལ་ག་དུས་ཡིན་ན་སྡུག་ཅག་ལབ་བསྡད་ཀྱི་ཡོད་རེད། ངས་ཁོ་སྡུག་ག་སྐྱེ་མཁན་ལབ་དུས་ང་རང་ནོར་འཁྲུལ་རེད་ཤག་ཨ་ཙི་ཡི་ད་འདི་ཁོང་ཁྲོ་འདི་ཡིས་ང་ལ་འདི་འདྲས་ཅིག་མ་སྐྱིད་པ་བཟོ་གི་འདུག་ད་འགྲིག་མ་སོང་། ཁོ་ད་ང་ལ་དཔེ་ཡག་པོ་ཡིན། ཁོ་མེད་པ་ཡིན་ན་ང་ཁོང་ཁྲོ་ག་བཟོད་པ་སྒོམ་ཐུབ་ཀྱི་མ་རེད། རེད་བ། ཁོ་མེད་པ་ཡིན་ན་ང་ལ་བྱམས་པ་སྐྱེ་གི་མ་རེད། ཁོ་མེད་པ་ཡིན་ན་ང་ལ་སྙིང་རྗེ་སྐྱེ་གི་མ་རེད། བསམ་བློ་དེ་འདྲའི་ཐོག་ནས་བཏང་ཡ་གི་ང་ཚོ་ཚང་མས་ཡི་འབད་རྩོལ་ཞིག་གནང་དང་རེད་བ། ཁ་ཤས་ད་མི་གནང་གི་རེད། རེད་བ། དེ་རིང་ནས་བཟུང་ནས་འདི་ཡིན་ད། ཁོང་ཁྲོ་ཉུང་དུ་བཏང་ཡ། རེད་བ། ད་ཡིན་ན་ཡང་ང་རང་ཚོ་ཕུ་ཤོར་རེད། ཚང་མ་མི་མང་པོ་འཛོམས་དུས་ཕུ་ཤོར་གི་འདུག་བ། དཔེ་དཀའ་ལས་རེད་ཤག་དེ་རེད་བ། ང་རང་ཡང་ད་འདི་ནས་འཛོམས་འཛོམས་བྱེད་པའི་སྐབས་ལ་གང་ཐུབ་ཅི་ཐུབ་མ་འགྲོ་གོང་ནས་བསམ་བློ་བཏང་གི་ཡོད། མི་སུ་ཐུག་པ་ཡིན་པ་ཡིན་ན་དམའ་ས་ཟིན་མེད། སུ་ཐུག་པ་ཡིན་ན་བཀྲ་ཤིས་བདེ་ལེགས་ལབ་ཡ་ད་འདི་འདྲས་སྐབས་རེ་ཡོང་གི་འདུག་དེ་ཕ་གིའི་མི་གི་བྱེད་སྟངས་ལ་བལྟས་ཡོང་དུས་སོ་སོ་ལ་ནམ་རྒྱུན་ནས་ཁོང་ཁྲོ་ཞེ་སྡང་ཕྲག་དོག་འགྲན་སེམས་ང་ལབ་མཁན་དེ་ད་གྲུང་རེ་བསྡད་པ་ཡིན་ཙང་ཕར་ཕྱོགས་ཀྱི་བྱེད་སྟངས་དེ་མ་འགྲིག་དུས་ལམ་སང་ང་ཚོ་ཁ་བཏང་ཤོར་གི་འདུག་བ། ང་སོ་རེ་ཡིན་པ་ཡིན་ན། རེད་བ། ད་འདི་འདྲའི་ཞིག་སྐབས་ལ་ང་ཚོ་ཕུ་གློད་མ་ཤེས་པ་བྱས། ཕ་རོལ་པོས་འདི་འདྲའི་བྱེད་ཀྱི་འདུག་ན་དབུགས་རིང་པོ་བཏང་ཡ་རེད་ད། སེམས་ནས་ཡར་ལངས། གསང་སྤྱོད་ནང་ལ་ཕྱིན། གདོང་པ་ཅིག་ཁྲུས་རེད་བ། ཨ་ནི་དུག་ལོག་དེ་ཚོ་ཏོག་ཙམ་བཟོ་ལྟ་ར་བཟོས་ནས་བསྡད་བཞག་པ་ཡིན་ན་ཏོག་ཙམ་ལྷོད་བབས་ཀྱི་ཡོད་ས་རེད། རླུང་འདི་གིས་ཞེ་པོ་བཀྱག་བཞག་ཡོད་རེད་བ། རླུང་འདི་ཡིས་བཀྱག་ཡོང་དུས་ལམ་སང་པའི་ཕ་རོལ་པོ་འདི་ལ་ཆོ་མ་བཞག་པ་བྱས། ཟེར་ནས་དབུགས་ཅིག་བཏང་། དབུགས་ཅིག་བཏང་ནས་ག་རེ་ཆགས་ཀྱི་འདུག་ལྟ་ད། ག་ལ་གང་འཚམ་ཅིག་མར་ལྷོད་བབས་ཀྱི་ཡོད་ས་རེད། རེད་བ། སྐྱབས་མགོན་རིན་པོ་ཆེ་གསུང་གི་ང་མི་ཁ་ཤས་ཅིག་ཚན་རིག་པ་དེ་ཚོ་ཡང་ཁ་ཤས་ཁ་ཤས་གསུང་གི་ཡོད་ས་རེད། རེད་བ། བླ་མ་ཁ་ཤས་ཆོས་གྲོགས་ཁ་ཤས་ང་ལ་འདི་གསུངས་སོང་། རེད་བ། ངས་ཏོག་ཙམ་ཏོག་ཙམ་ཐབས་ཤེས་བྱེད་ཀྱི་ཡོད། ཏོག་ཙམ་ཕན་གྱི་ཡོད་པའི་བཟོ་འདྲ་འདུག་རྣམ་པ་ཚོ་ཡང་ཐབས་ཤེས་ཤིག་གནང་དང་། ཨ་ནི་སྤྱི་ཁང་ལ་འཛོམས་པའི་སྐབས་ལ་ཡིན་གཅིག་མིན་གཅིག་བསྡད་ས་དེ་ལ་སྔོན་ལ་བསམ་བློ་མ་བཏང་། རེད་བ། འགྲོ་དགོས་པའི་དམིགས་ཡུལ་དེ་སྔོན་ལ་བསམ་བློ་བཏང་། རེད་བ། བསྡད་ས་དེ་ལ་བསམ་བློ་བཏང་པ་ཡིན་ན། ཨ་ནི་ང་རང་སོ་སོ་གི་འདོད་པ་ནང་བཞིན་བསྡད་ས་མ་རག་པ་ཡིན་ན་ཉི་མ་ཉིན་གང་མུཌ་བརླག་ཚར་རེད་ད། ཉི་མ་ཉིན་གང་མ་སྐྱིད་པ་རེད་ད། རེད་བ། འོ་དེ་ཡོད་དུས་ང་རང་ཚོ་སྔོན་ལ་ནས་སེམས་སྒྲིག་ནས་འགྲོ་ཡ་དེ་དཔེ་གནད་འགག་ཆེན་པོ་རེད་ཤག་དེ་ཡོད་དུས་དེ་རིང་ནས་བཟུང་ནས་ང་ཚོ་ཚང་མ་ད་ཁོང་ཁྲོ་ཉུང་དུ་བཏང་ཐུབ་ཡ་དང་། ཨ་ནི་ཕ་རོལ་པོ་གི་སྐྱོན་དང་སོ་སོ་གི་སྐྱོན་བྱས་ན་སོ་སོ་ལ་སྐྱོན་དུ་ལྟ་ཐུབ་པ་ཡིན་པ་ཡིན་ན། ད་འདི་མི་འདི་མཁས་པ་ཡིན་གསུངས་རེད། རེད་བ། ཕར་རྐྱང་རྐྱང་སྐྱོན་ལྟ་བསྡད་པ་འདི་མི་འདི་བླུན་པོ་ཡིན་གསུངས་རེད་ད། རེད་བ། ང་རང་ཚོ་སོ་སོ་གི་སྐྱོན་ལ་བརྟེན་ནས་ང་རང་ཚོ་མ་འགྲིག་པ་དབང་གིས་འཁོར་བ་འཁོར་བ་རེད་པོ། མི་གཞན་དག་གིས་ང་ཚོ་ལ་འཁོར་བ་འཁོར་བཅུག་མ་རེད་བ། མི་གཞན་དག་གིས་འཁོར་བ་འཁོར་བཅུག་གི་ཡོད་པ་ཡིན་ན་སངས་རྒྱས་བཅོམ་ལྡན་འདས་ཀྱིས་ང་ཚོ་ལ་འདི་འདྲ་བཞག་གི་མ་རེད། ཁོང་ཕེབས་ས་ལ་ང་ཚོ་ཁྲིད་འགྲོ་གི་རེད། ཁྱོད་སྙིང་རྗེ་ཁག་མི་འདུག་མི་གཞན་དག་གིས་ཁྱེད་རང་མགོ་སྐོར་བཏང་ཤག་ཟེར་ནས་གསུང་གི་རེད། ཡིན་པ་རེད་བ། རྒྱལ་བ་རིན་པོ་ཆེས་ང་ཚོ་ལ་འདི་འདྲ་བཞག་གི་མ་རེད། སོ་སོ་རང་གིས་མ་འགྲིག་པ་ཡིན་ཙང་། རེད་བ། ཉོན་མོངས་དུག་གསུམ་གྱིས་སོ་སོ་གི་ཉོན་མོངས་དུག་གསུམ་གྱིས་སོ་སོའི་མགོ་འཁོར་བཅུག་པ་འདི་གིས་ད་སྐྱབས་སུ་མཆི་ཟེར་ནས་པ་མགོ་བཏགས་ཞུས་པ་ཡིན་ཙང་འདི་གི་དབང་གིས་ང་ཚོ་འཁོར་བ་འཁོར་བ་རེད་བ། དེ་ཡོད་དེ། ཐུབ་རྣམས་སྡིག་པ་ཆུ་ཡིས་མི་འཁྲུ་ཞིང་། འགྲོ་བའི་སྡུག་བསྔལ་ཕྱག་གིས་མི་སེལ་ལ། ཉིད་ཀྱི་རྟོགས་པ་གཞན་ལ་སྤོ་མིན་ཏེ། ཆོས་ཉིད་བདེན་པས་རྟོགས་པས་གྲོལ་བར་འགྱུར་གསུང་ཡས་དེ་གནད་འགག་འདི་ལ་ཐུག་བསྡད་ཡོད་རེད་བ། དེ་ཡོད་དེ་ངས་དོན་དག་རྡོག་རྡོག་འདི་མཁྱེན་སོང་། དེ་རིང་ནས་བཟུང་སྟེ་ཁོང་ཁྲོ་ཟ་གི་འདུག་ན། དེའི་ཁོང་ཁྲོ་མི་དེ་ལ་ཁོང་ཁྲོ་ཟ་ན་མི་དེ་ཡིས་ང་ལ་སྡུག་ཅག་བྱས་སོང་ང་ཚོ་ཁ་བཏང་ཡ་མེད་རེད་བ། མི་དེ་མཐོང་ཡོང་དུས་ཁོ་རང་གི་རྣམ་འགྱུར་སྡུག་ཅག་སྟོན་ན་ཡི་རེད། མིག་ལོག་བལྟ་བ་ཡིན་ན་ག་གེ་ཡོད་མ་རེད། མིག་ལོག་བལྟ་བ་ཡིན་ན་ཁོ་རང་མིག་ན་གི་རེད། མཇིང་པ་གཅུ་རེས་བརྒྱབ་པ་ཡིན་ན་ཁོ་རང་ཁོ་རང་རྩ་འཕྲོ་བརླག་འགྲོ་ཡའི་ཉེན་ཁ་ཡོད་རེད། རེད་བ། རླུང་ལངས་ནས་རྡོག་རྡོག་རྡོག་འགྲོ་བ་ཡིན་ན་ཁོ་རང་རྐང་པ་ན་རོ་རེད། སོ་སོའི་ངོས་ནས་ཧང་གོ་ཡག་པོ་ཅིག་གོན་དང་། སོ་སོའི་འཇམ་ཐིང་ཐིང་འགྲོ་ཡོད་ར། ཁོ་ཚེར་མ་ནང་ལ་ག་ཚོད་གོམ་པ་ཡིན་ན་ཁོ་རང་རྡོག་གྱོང་རེད་བ་ད། སོ་སོ་ཡི་ངོས་ནས་ཚེར་མ་ནང་ལ་གོམ་པ་སྤོ་མི་དགོས་ཡ་དེ་ཐབས་ཤེས་དེ་སོ་སོའི་ཧང་གོ་ཡག་པོ་ཅིག་གོན་དང་། ཚེར་མ་ག་བ་འགྲོ་རེད། ཚེར་མ་ག་ཚོད་ཡོད་ན་ཉག་བཟོ་ཡོད་མ་རེད། རེད་བ། དག་སྣང་སྦྱང་ཡ་ཡོད་པ། ཨ་ནི་དེ་ལས་ལྷག་པ་ཁོང་ཁྲོ་ཟ་ཡ་ཚབ་དེ་ལ་ཨ་ཙི་ཁོ་གིས་ང་ལ་དེ་རིང་བཟོད་པ་སྒོམ་མེད་ཀྱི་ད་དགེ་བ་དཔག་ཏུ་མེད་པ་བསགས་བྱས་སོང་ཟེར་ནས་རེད་བ། བློ་མཁན་དེ་ལ་བརྟེན་ནས་ང་སྦྱིན་པ་བཏང་ཡ་གི་དགེ་བ་ཡག་པོ་ཚོ་བསགས་ཐུབ་སོང་ཟེར་ནས་རེད་བ། འོ་དེ་འདྲས་ཀྱི་ཨ་ནི་སྦྱིན་པའི་གི་ཕན་ཡོན་ཐོབ། བཟོད་པའི་གི་ཕན་ཡོན་ཐོབ། ཚུལ་ཁྲིམས་ཀྱི་ཕན་ཡོན་ཐོབ། ད་འདི་བྱུང་ན་བྱང་ཆུབ་སེམས་དཔའི་སྤྱོད་པ་ལ་འཇུག་པའི་ལེའུ་སྦྱངས་པ་དེ་གོ་ཆོད་པ་རེད་བ། རྣམ་པ་ཚོ་མཁྱེན་སོང་། འོ་འདི་ཅིག་བྱས། བསྐལ་པ་སྟོང་དུ་བསགས་པ་ཡི། སྦྱིན་དང་བདེ་གཤེགས་མཆོད་ལ་སོགས། ལེགས་སྤྱད་གང་ཡིན་དེ་ཀུན་ཀྱང་། ཁོང་ཁྲོ་གཅིག་གིས་འཇོམས་པར་བྱེད། ཁོང་ཁྲོ་སྐད་ཅིག་མ་གཅིག་གིས་འཇོམས་པར་བྱེད་ལ་ནི་མེད་པ་བཟོ་གི་རེད་དེ་གསུངས་རེད། ཁྱོད་ངས་དཀོན་མཆོག་གསུམ་མགོ་ལངས་ཡ་མེད་པ་བཟོ་གི་ཡིན་ད། དེ་མ་གཏོགས་དཀོན་མཆོག་གསུམ་ཁྱོད་འབོར་ཤོག་ཤེས་ཀྱི་འདུག་ལབ་ཀྱི་རེད་བ། ད་སྙིང་རྗེ་ཁོ་འབོར་ཤོག་ཤེས་པ་ཡིན་ནའི་རེད། མེད་པ་ཡིན་ནའི་སྙིང་རྗེ་གང་བྱེད་ཡོད་རེད། ང་ཚོ་ཡིས་སྡུག་ཉེས་ན་གྲི་གཞུས་ནས་བསད་མདོག་ཁ་པོ་རེད། དེ་སྤྱོད་འཇུག་ལེའུ་དྲུག་པ་ནང་ལས་ཁོ་ང་ཚོ་ཡིས་བསད་པ་ཡིན་ནའི་རེད། མ་བསད་པ་ཡིན་ནའི་ཁོ་ཤི་འགྲོ་གི་རེད་གསུངས་རེད། ལྷག་མ་རོ་ལ་བསད་པའོ་གསུངས་རེད་བ། ཁྱེད་རང་མི་བསད་ཀྱི་ཡིན་མ་ལབ། ཁྱེད་རང་ད་ག་སེ་རོ་དེ་ལ་ཁྱེད་རང་བསད་པ་ནང་བཞིན་ཁོ་རྗེས་མ་རོ་ཆགས་འགྲོ་གི་རེད་གསུངས་རེད། རེད་བ། དཔེ་ཡག་པོ་དངོས་གནས་སྤྱོད་འཇུག་འདི་ད་རྒྱས་ཤིང་རྒྱས་པ་རྒྱལ་སྲས་ཆེན་པོ་ཞི་བ་ལྷ་དངོས་གནས་ད་ཅིག་བསམ་གྱིས་མི་ཁྱབ་པ་ཡི་ཁྱབ་པ་རེད་འདུག་བ། དེ་རེད་བ། དངོས་གནས། དེ་ཡོད་དེ། ཁོང་ཁྲོ་གཅིག་གིས་འཇོམས་པར་བྱེད་གསུང་ཡས་དེ། ད་ང་ཚོ་ཤོ་ལོ་ཀ་གཅིག་འགྲོ་དགོས་རེད་བ། ད་ཤོ་ལོ་ཀ་གཉིས་པ་དེ་ཟེར་ན། ཤོ་ལོ་ཀ་གཉིས་པ་དེ། ཞེ་སྡང་ལྟ་བུའི་སྡིག་པ་མེད་དེ། འདི་ཞེ་སྡང་ལབ་མཁན་དེ་ཁོང་ཁྲོ་ལ་བསམ་བློ་བཏང་ན། སྤྱིར་བཏང་ནི་ཁོང་ཁྲོ་དང་ཞེ་སྡང་གཉིས་ཁྱད་པར་ཡོད་རེད། ཁོང་ཁྲོ་སྔོན་ལ་སྐྱེ། ཞེ་སྡང་རྗེས་ལ་སྐྱེ་ཡོང་གི་རེད། མཁྱེན་སོང་ངས། ད་ཡིན་ན་ཡང་སྐབས་སུ་བབ་པའི་ད་ལྟ་ཞེ་སྡང་ཞེ་སྡང་དེ་ཞེ་སྡང་གསུང་ཡས་དེ་ཁོང་ཁྲོ་ལ་སྦྱར་དགོས་རེད་ཟེར་ནས་འོ་དེ་གསུང་གནང་གི་འདུག་རེད་བ། རེད་བ། ད་མེད་ཚིག་འགྱུར་བ་བཏང་ན་ཡང་ང་ཚོ་བཏང་ཆོག་གི་རེད་ད། ཁོང་ཁྲོ་ལྟ་བུའི་སྡིག་པ་མེད་ལབ་ན་ཡང་འགྲིག་གི་རེད་བ། ཡིན་ན་ཞེ་སྡང་ལབ་ཡས་དེ་ཡང་ཁོང་ཁྲོ་གནད་འགག་ཆེན་པོ་ཞིག་རེད་དོ། རེད་བ། ཞེ་སྡང་ཡོང་ས་དེ་གཙོ་བོ་ཁོང་ཁྲོ་ལ་བརྟེན་ནས་ཡོང་གི་ཡོད་པ་ཡིན་ཙང་། རེད་བ། ཁོང་ཁྲོ་གི་རྒྱུན་རེད་དོ། རེད་བ། ཁོང་ཁྲོ་གི་རྒྱུན། དཔེར་ན་ང་རང་ཚོ་མཚན་མཚན་གང་ཨ་རག་འཐུང་། ཞོགས་ཀས་ཡར་ལངས་ཡོང་དུས་ཡོམ་ཡོམ་རེད་བ། གོམ་པ་རྒྱབ་པའི་སྐབས་ལ་གོམ་པ་རྒྱག་གི་ཡོད་ཡོམ་ཡོམ་ཆགས་ཡ་དེ་སུ་ཡི་རྒྱུན་རེད་ཟེར་ན། དགོང་དག་ཆང་ཨ་རག་ཚད་ལས་བརྒལ་བ་གི་རྒྱུན་དེ་རེད་དོ། འདི་ནུས་པ་དེ་བསྡད་བསྡད་ཡོད་རེད། དེ་ཡོད་དེ་ཞེ་སྡང་དེ་ལ་ག་རེ་ཟེར། ཁོང་ཁྲོ་དེ་ལ་ཞེ་སྡང་ཟེར་ནས་མིང་བཏགས་དགོས་པ་དེ་ཞེ་སྡང་ཡོང་ས་ཡི་རྒྱུན་གཙོ་བོ་དེ་ག་རྒྱུ་གཙོ་བོ་དེ་ཁོང་ཁྲོ་ལ་བརྟེན་ནས་ཡོང་གི་ཡོད་པ་ཡིན་ཙང་། ཨ་ནི་རྒྱུ་དང་འབྲས་བུ་གཉིས་ཀ་མེད་པ་བཟོ་ཡའི་དོན་དག་ལ་གསུངས་པའི་བཟོ་འདྲ་རེད་དོ། ད་ག་ས་ང་རང་གི་ཚོད་དཔག་བཟོ་འདྲ་རེད། ད་གང་ལྟར་ཡང་ཞེ་སྡང་ལབ་ཡ་དེ་ཁོང་ཁྲོ་ལ་བསམ་བློ་བཏང་། རེད་བ། ཞེ་སྡང་ལྟ་བུའི་སྡིག་པ་མེད་ལབ་ཡ་ཚབ་དེ་ལ་ཁོང་ཁྲོ་ལྟ་བུའི་སྡིག་པ་མེད་ཟེར་ནས། རེད་བ། ཞེ་སྡང་ནི་སྡིག་པ་མང་པོ་ཞེ་པོ་ཡོད་རེད་དེ། ཁོང་ཁྲོ་དང་ཞེ་སྡང་ལངས་པ་ལས་སྡིག་པ་རྩ་ཆེན་པོ་མེད་གསུངས་རེད་ད། ད་མེད་པའི་རྒྱུ་མཚན་ངས་མང་པོ་ཞེ་པོ་ཞུས་ཚར་རྣམ་པ་ཚོ་ལ། རེད་བ། ཁོང་ཁྲོ་དང་ཞེ་སྡང་བསགས་པ་ལས། ཞེ་སྡང་ལངས་པ་ལས་ཁོང་ཁྲོ་སྡིག་པ་མེད། སྡིག་པ་ཆེ་བ་མེད་པའི་རྒྱུ་མཚན་དེ་ང་རང་སྟབས་བདེ་པོ་བཤད་པ་ཡིན་པ་ཡིན་ན། ཉི་མ་རེ་རེ་སྐྱིད་པོ་ཡོང་ཡས་དེ་ཁོང་ཁྲོ་དང་ཞེ་སྡང་གིས་མེད་པ་བཟོ་ཡོང་གི་རེད། མཁྱེན་སོང་ངས། ཉི་མ་རེ་རེ་ལ་སྐྱིད་པོ་ཡོང་ཡས་དེ་ཡང་མེད་པ་བཟོ་ཡོང་གི་རེད། རེད་བ། ཁ་ལག་ཞིམ་པོ་དེ་ཡང་མ་ཞིམ་པ་དེས་བཟོ་གི་འདུག་བ། བཟའ་ཚང་འཆམ་པོ་ཡོང་ཡས་མ་འཆམ་པ་བཟོ་ཡོང་གི་རེད། གྲོགས་པོ་འཆམ་པོ་ཡོད་པ་ཡང་མ་འཆམ་པ་བཟོ་ཡོང་གི་འདུག་བ། དགེ་བ་ཕྲན་བུ་ཅིག་བསགས་པ་ཡིན་ན་འདི་གིས་མེད་པ་བཟོ་གི་འདུག་མི་འདུག་རེད་བ། ཨ་ནི་སྐྱེ་བ་ཕྱི་མ་མི་ལུས་ཐོབ་པའི་དེ་ཡང་འདི་གིས་མེད་པ་བཟོ་གི་འདུག་བ། དགེ་བ་མེད་ན་སྐྱེ་བ་ཕྱི་མ་མི་ལུས་ཐོབ་པའི་ཁོ་རང་ཡོད་མ་རེད་ད། རེད་བ། དེ་ཡོད་དུས་སྐབས་རེ་ང་འདི་ཡིན་དགོས་རེད། ང་རང་ཚོ་སྔོན་མ་དགེ་སྐོས་ཚོགས་པ་ནང་ལ་དྲི་བ་མང་པོ་ཞུ་གི་ཡོད་རེད། དྲི་བ་བཏང་ལབ་པ་ར། དགེ་བཤེས་ལགས། ཚེ་འདི་ལ་ཁྱི་ཡི་སྐྱེ་བ་ཡིན་པ་ཡིན་ན་སྐྱེ་བ་ཕྱི་མ་མི་ལུས་ཐོབ་ཀྱི་རེད་པས། དྲི་བ་འདི་རྐྱང་རྐྱང་རེད་ད། ད་སྐུ་མཁྱེན་དྲི་བ་འདི་མ་བཏང་ཨ་ལབ་ཀྱི་ཡོད་པ། དྲི་བ་འདི་མ་བཏང་ཨ་ལབ་དུས་ཨ་ནི་རྗེས་ལ་དྲི་བ་བཏང་ཤོག་ལབ་དུས་འདི་བཏང་གི་མ་རེད། དྲི་བ་ག་རེ་ཡོད་པས་ན། དགེ་བཤེས་ལགས། ཕྲེང་སྔགས་འདི་བགྲངས་པའི་སྐབས་ལ་གཡས་པ་ཡིས་བགྲང་དགོས་རེད་གཡོན་མ་ཡིས་བགྲང་། དྲི་བ་འདི་མང་པོ་ཞེ་པོ་བཏང་པ་རེད། ད་སྐུ་མཁྱེན་ཕྲེང་སྔགས་བགྲངས་པའི་སྐབས་ལ་གཡས་པ་དེ་གཡོན་མ་སྐད་ཆ་མ་བཤད་ཨ་ལབ་རེད། དེའི་མ་ཡས་པ་རེད་ད། རེད་བ། ཨ་ནི་ཡོན་ཆབ་ཕུལ་བའི་སྐབས་ལ་གཡས་ནས་ཕུལ་དགོས་རེད་གཡོན་ནས་ཕུལ། དྲི་བ་ཁ་ཤས་ཤིག་སླེབས་པ་རེད། ད་འདི་དེ་འདྲ་དེ་འདྲ་ད་རྗེས་མ་ནས་དྲི་བ་མ་བཏང་ཨ་ལབ་ཀྱི་རེད་བ། ཨ་ནི་ཡང་དྲི་བ་གཉིས་པ་འདི་དམངས་ནང་ལ་ཨ་ནི་ས་རུབ་ཚར་བའི་རྗེས་ལ་ཡོན་ཆབ་བསྡུ་ཆོག་གི་མ་རེད། ཡང་དྲི་བ་ཞེ་པོ་སླེབས་རེད་ད། ད་ས་རུབ་ཚར་བའི་རྗེས་ལ་ཡིན་པ་ཡིན་ན་ཡོན་ཆབ་ག་དུས་ཕུལ་ཕུལ་རེད། ག་དུས་བསྡུ་བསྡུ་རེད་ཟེར་ནས། དགེ་བ་བསགས་ཡ་ལ་དེ་ས་རུབ་དང་མ་རུབ་སྐད་ཆ་ཡོད་མ་རེད་བ། སྡིག་པ་བཤགས་སྡོམ་བྱེད་ཡ་ལ། ཉི་མ་ཤར་དུས་སྡིག་པ་བཤགས་སྡོམ་བྱེད། ས་རུབ་དུས་སྡིག་པ་བཤགས་སྡོམ་མ་བྱེད་དཔེ་ཆ་ནང་ལ་ཡོད་མ་རེད། མེད་པའི་རྒྱུ་མཚན་ག་རེ་ཟེར་ན་དགེ་བ་ག་དུས་བསགས་བསགས་རེད། རྒྱུ་མཚན་ག་རེ་ཟེར་ན་ང་ཚོ་ག་དུས་ཤི་གི་ཡོད་མེད་ཧ་གོ་གི་མ་རེད་བ་ཟེར་ནས། འོ་འདི་འདྲའི་དྲི་བ་མང་པོ་ཞེ་པོ་ཡོད་རེད། དེང་སང་ཡང་དྲི་བ་འདི་འདུག་ས་རུབ་ཚར་བའི་རྗེས་ལ་ཡོན་ཆབ་བསྡུ་ཡ་ཡོད་མ་རེད་ཟེར་ནས་དྲི་བ་མང་པོ་ཞེ་པོ་སླེབས་པ་རེད་ད། འོ་འདི་འདྲའི་བཟོ་འདྲ་དྲི་བ་མ་བཏང་ཨ་ལབ་རྒྱུ་ཡིན། རེད་བ། འདི་ཡོད་དུས་ད་ལྟ་ཞེ་སྡང་ལྟ་བུའི་སྡིག་པ་མེད་པའི་རྒྱུ་མཚན་འདི་ད་ང་ཚོ་ཚེ་འདི་ལ་མ་སྐྱིད་པ། ཕ་མ་ཁ་བྲལ་བ། བཟའ་ཚང་ཁ་བྲལ་བ། སྦྱིན་བདག་གི་ལས་ཀ་ནས་ཕུད་པ། ཡོང་གི་རེད་ཡོང་གི་མ་རེད། ཁོང་ཁྲོ་བསགས་པ་ཡིན་པ་ཡིན་ན་ཁོང་ཁྲོ་ཆུང་ཆུང་ཅིག་གིས་རེད་བ། སྦྱིན་བདག་འདི་གི་ལས་ཀ་ནས་ཕུད་ཡོང་གི་རེད། རེད་བ། ཁྱེད་རང་སྤུ་གུ་ངའི་སྤུ་གུ་ལ་ཁྱེད་རང་གི་སྡུག་ཚོ་ཕུད་ཡོང་གི་རེད། ཁྱེད་རང་མི་མཉམ་དུ་འཆམ་གི་མི་འདུག་ཟེར་ནས་ཕུད་ཡོང་གི་རེད། རེད་བ། ཨ་ནི་མ་སྐྱིད་པ། དགེ་བ་ཕྲན་བུ་ད་མ་སྐྱིད་པ་ཆགས་ཚར་བའི་རྗེས་ལ་མ་ཎི་བགྲང་ཡ་ད་སེམས་ཐག་རེད། ག་བ་ག་བ། གྲོད་ཁོག་ལྟོགས་དེ་རེད། ཁ་ལག་ཡ་ཟ་རོགས་བྱེད་ཀྱི་མ་རེད། མ་ཎི་བགྲང་ཡ་ད་སེམས་ཐག་རེད་བ། ཨ་ནི་དགེ་བ་ཡ་བསགས་ཐུབ་ཀྱི་མི་འདུག་བ། དགེ་བ་བསགས་མ་ཐུབ་པ་ཡིན་པ་ཡིན་ན་སྐྱེ་བ་ཕྱི་མ་མི་ལུས་ཐོབ་པའི་ཁོ་རང་ཡོད་མ་རེད། ད་ཁོང་ཁྲོ་ལངས་མཁན་འདི་གིས་རྩ་མེད་ཁོ་རང་བཟོ་གི་འདུག་བ་ང་ཚོ། སྐྱེ་བ་ཕྱི་མ་མི་ལུས་ཐོབ་མ་ཆོག་པ་ཡིན་པ་ཡིན་ན། འཁོར་བ་ལས་ཐར་ཡ་ལབ་མཁན་དེ་རྩ་བ་ཉིད་ནས་ཡོད་མ་རེད་ད། ད་ཁོང་ཁྲོ་ལབ་མཁན་གྱིས་འཁོར་བ་ལས་ཐར་ཡ་ཁོ་རང་ལ་རྩ་མེད་བཟོ་ཡོང་གི་འདུག་བ། སོ་སོ་རང་གིས་འཁོར་བ་ལས་མ་ཐར་བ་ཡིན་པ་ཡིན་ན། སེམས་ཅན་གཞན་འཁོར་བ་ལས་ཐར་ཡ་གི་ཆེད་དུ་ང་སངས་རྒྱས་ཀྱི་གོ་འཕང་ཐོབ་ཀྱི་ཡིན་ལབ་མཁན་ད་སྒྲུང་རེད། སྒྲུང་ཡིན་ན་ནི་སྒྲུང་རྫུན་མ་རྫུན་མ་ཆགས་བསྡད་རེད་ད། དེ་ཡོད་དེ་ད་དེ་ནས་ལམ་ཁ་ཚང་མ་ཁོ་གིས་རྩ་མེད་བཟོས་བཟོས་བཟོས། སངས་རྒྱས་ཀྱི་གོ་འཕང་ཐོབ་པའི་ལམ་ཁ་དེ་རྩ་མེད་བཟོ་མཁན་དེ་སུ་རེད་འདུག་ཞུས་པ་ཡིན་ན་ཁོང་ཁྲོ་དེ་རེད་འདུག་བ། དེ་འདི་ཡོད་དེ་ཁོང་ཁྲོ་ལས་ལྷག་པ་དཀའ་ངལ་སྤྲད་མཁན་དེ་སྡིག་པ་ལབ་མཁན་དེ་དཀའ་ངལ་སྤྲད་བཅུག་མཁན་དེ་གསུང་གི་རེད་བ། དཀའ་ངལ་སྤྲོད་བཅུག་མཁན། ལམ་འགྲོ་རྒྱུག་མ་བཅུག་མཁན། སེམས་མ་སྐྱིད་པ་བཟོ་བཅུག་མཁན། སྐྱིད་པ་ལབ་མཁན་དེ་ཁྱོན་ནས་ཡོང་མ་བཅུག་མཁན་སུ་རེད་ལབ་པ་ཡིན་པ་ཡིན་ན་ཁོང་ཁྲོ་ཡིན་ཙང་ཁོང་ཁྲོ་འདི་སྡུག་ཤོས་འདི་རེད་གསུངས་རེད། རྣམ་པ་ཚོ་མཁྱེན་སོང་ཡ། འདི་རེད། གནད་འགག་འདི་རེད་ད། ཁོང་ཁྲོ་འདི་སྡུག་ཅག་ཡིན་སྟངས་འདི། ཚེ་འདི་ལ་སྐྱེ་བ་ཕྱི་མ་འཁོར་བ་ལས་སངས་རྒྱས་ཀྱི་གོ་འཕང་མ་ཐོབ་པའི་རང་མེད་པ་གཞན་ཡང་མ་ཐོབ་ཁ་ཤས་སོ་སོ་རང་ཤི་རྒྱབ་ཚང་མ་ཁོང་ཁྲོ་འདི་བྱེད་ཀྱི་འདུག་བ། རེད་བ། དེ་ཡོད་དུས་ཞེ་སྡང་ལྟ་བུའི་སྡིག་པ་མེད་གསུངས་ན་ཡང་རེད། ཁོང་ཁྲོ་ལྟ་བུའི་སྡིག་པ་མེད་གསུངས་ན་ཡང་རེད། འོ་དེ་ཡིན་གཅིག་མིན་གཅིག་ང་ཚོ་ཞོགས་ཀས་ཞོགས་ཀས་བསམ་བློ་བཏང་ཡ་བྱེད་ད། རེད་བ། ཞེ་སྡང་ལྟ་བུའི་སྡིག་པ་མེད། བཟོད་པ་ལྟ་བུའི་དཀའ་ཐུབ་མེད་གསུངས་རེད། བཟོད་པ་སྒོམ་ཡས་ལས་དཀའ་ལས་ཁག་ཁག་ཁྱོན་ནས་མེད་གསུངས་རེད་ད། བཟོད་པ་སྒོམ་ཡས་ལས་དཀའ་ལས་ཁག་ཁག་ཁྱོན་ནས་མེད་ལབ་ཡོང་དུས་བཟོད་པ་སྒོམ་པའི་གི་དགེ་བ་དེ་ལ་དེ་ལས་ལྷག་པ་མེད་གསུངས་རེད་ད། དོན་དག་རང་བཞིན་གྱིས་གོ་འགྲོ་གི་རེད་ད། རེད་བ། འདི་ལས་ཀ་འདི་དངོས་གནས་དཔེ་དཀའ་ལས་ཡོད་རེད་ལབ་ཡོང་དུས་ལས་ཀ་འདི་བསྒྲུབས་ན་དོན་དག་རྒྱ་ཆེན་པོ་སྒྲུབ་ཀྱི་ཡོད་པ་འདི་ཤུགས་ལ་གོ་ཡོང་གི་རེད་བ། དེ་ཡོད་དུས་བཟོད་པ་སྒོམ་པ་ལས་དཀའ་ཐུབ་དཀའ་ལས་ཁག་ཆེ་བ་འདི་དཀའ་ལས་ཆེ་བ་འདི་ཁྱོན་ནས་མེད་གསུངས་རེད་བ། བཟོད་པ་སྒོམ་ཡས་ལས་ང་རང་བཟོད་པ་སྒོམ་ཡས་དཔེ་དཀའ་ལས་འདུག་བ། རེད་བ། ཕ་རོལ་པོའི་ཚིག་ཅིག་ལབ་པ་ཡིན་ན་ཕར་གཉིས་མ་ལབ་ན་ད་ག་བ་ག་བ་མཆུ་ཏོ་འདར་སིག་བརྒྱབ་ཚར་རེད། དེ་མེད་ན་ཡ་ཡ་རྒྱུ་མ་མ་རྒྱུ་དཀོན་མཆོག་གསུམ་ག་རེ་རེ་བྱེད་དགོས་ཡོད་ཟེར་ནས་ཨ་ནི་འདི་ཡོད་ད་ཕ་དེ་ཕ་དེ་ད་དུ་ལས་ག་རེ་དེ་དཀོན་མཆོག་གསུམ་འདི་གནོད་ཐུབ་ཚོད་མང་པོ་བཏང་སོང་ལ་ནི་ཡ་ཡ་དེ་ད་ཅིག་བྱེད་ཡོང་གི་འདུག་བ། ད་དུང་ཁ་ཤས་ཟིན་པ་འགྲོ་བ་དང་ཕ་རྒྱུ་དཀོན་མཆོག་གསུམ་ད་འུ་ཐུག་སོང་ཟེར་ནས་རེད་བ། འདི་འདྲ་བྱེད་ཀྱི་འདུག་བ། དེ་ཁོང་ཁྲོ་ལངས་ཡིན་མིན་ལ་ཡང་འཛིང་ག་འགྲོ་གི་འདུག་ན་ཁ་ཤས་བློས་བཞག་ན་ཡག་ག་ད་ཡོད་ས་རེད། ངས་འཛིང་གི་ཡིན་ཟེར་ནས་ཕར་ཕྱིན་ཁྲིད་དེ་སླེབས་པའི་སྐབས་ལ། ཡ་ཁྱོད་ང་ལ་གཞུས་དང་། དངོས་གནས་བྱས་ན་ཁོ་སྔོན་ལ་ཤོར་བ་དེ་ཁོ་སྔོན་ལ་གཞུ་དགོས་རེད་བ། གཞུ་གི་མི་འདུག་ཁྱོད་ང་ལ་གཞུས་དང་ཟེར་ནས། འོ་དེ་འདྲའི་བློ་ཁོག་མེད་མཁན་དེ་འདྲའི་ཡོད་རེད། སྐབས་རེ་བློས་བཞག་དགོས་བཞག་བཞག་ན་ཡག་པོ་ཡོད་རེད། ལྟ་གི་ལྟ་གི་བྱེད་དགོས་རེད་ད། རེད་བ། ཁ་ཤས་ཡང་བློ་ཁོག་ཁྱོན་ནས་མེད་པ་གཟིམ་ཁ་ཅིག་ད་ལྟ་རེ་ང་ལ་གློད་ད་དཀོན་མཆོག་གསུམ། ད་དཀོན་མཆོག་གསུམ་དེ་རིང་ད་ཁྱོད་ཀྱིས་གཟིམ་རེ་མ་ཐུབ་མེད་ན་དཀོན་མཆོག་གསུམ་ངས་དེ་རིང་ཏག་ཏག་བཟོ་དགོས་རེད་ཟེར་ན་ཕར་ཏག་ཏག་བཟོ་རྒྱུ་ཚུར་ཏག་ཏག་ཧ་གོ་ར་གོ་གི་མ་རེད་བ། འདི་ཚང་མ་ཁོང་ཁྲོ་འདི་གིས་ང་རང་ཚོ་ལ་ག་འདྲས་ལྟ་གི་འདུག་རེད་བ། ཨ་ནི་མི་ཆེན་པོ་དེ་ཚོ་ཆུང་ཆུང་མཐོང་ཡོང་གི་འདུག་སྐབས་རེ། སྔོན་མ་ང་རེ་ལི་ཊི་སན་ལ་འགྲོ་བའི་སྐབས་ལ་མི་དཔག་ཚད་ཅིག་འདུག་རེད་བ། དཔག་ཚད་འདུག་རྒྱུགས་ལབ་ན་འགྲོ་གི་མི་འདུག་ཁྱོན་ནས་ཉན་རོགས་བྱེད་ཀྱི་མི་འདུག་སྙིང་རྗེ་ཁ་ནས་ཁ་ལ་གཟུགས་པོ་ཨ་ཚོ་ཁོ་སྙིང་རྗེ་འདི་ཐར་རོགས་བྱེད་ཀྱི་མི་འདུག་ཨ་ནི་ཕ་ཆོས་ནི་སྒོ་ཆེན་པོ་འདི་མ་ཕྱེ་བ་བྱས། ང་འདི་བ་འདི་ལ་ང་རང་རང་ཤེད་ཆེ་དྲགས་བ་འདི་གི་འདི་གར་ས་ཨེཕ་ཊེན་འདི་རྗེས་ཟིན་ན་ཟིན་ནི་འདི་བསམ་བློ་བཏང་བསྡད་པ་རེད། What are you doing? ས་དཀོན་མཆོག་ཅིག་ཞལ་སོང་ང་ནི་དཀོན་མཆོག་གསུམ། ཁོ་ཡི་མོར་ཚོ་ཤོད་ན་ང་རེ་ད་ག་རེ་རེད་བ་ད། ཁོང་ཁྲོ་ཟ་འདི་ཁོ་ཚོ་ཆུང་ཆུང་མཐོང་གི་འདུག་ཡང་། ཆུང་ཆུང་མ་རེད་བ་ད་དེ་འདྲ་དཔག་ཚད་དེ་ནི་མཐོང་ཡ་རེད། ཁོང་ཁྲོ་འདི་གི་ཆུང་ཆུང་ཞེ་པོ་མཐོང་གི་ཡོང་གི་འདུག་ཆུང་ཆུང་མཐོང་ཡོང་འདི་ད། སོ་སོ་གི་མིག་གིས་མཐོང་པ་ནང་བཞིན་བསམ་བློ་ནང་ལ་ཅིག་འཁོར་བ་ནང་བཞིན་ཕ་ཆོས་དེ་ཡོད་མ་རེད་བ། དེ་འཁྲུལ་པ་ཡིན་པའི་རྟགས་དེ་དེ་ནས་རྟོགས་ཐུབ་ཀྱི་འདུག་བ། འོ་དེ་འདྲས་རེད། དེ་ཡོད་དུས་བཟོད་པ་སྒོམ་ཡས་ལས་དཀའ་ལས་ཁག་ཤོས་དེ་ཁྱོན་ནས་མེད་གསུངས་རེད། བཟོད་པ་ལྟ་བུའི་དཀའ་ཐུབ་མེད། རེད་བ། དེ་ཡིན་ཙང་དེ་བས་བཟོད་ལ་ནན་ཏན་བྱ་ཟེར་ནས་དེ་བས་གསུངས་ཡོད་རེད། དེ་འདྲས་སོང་ཙང་གསུངས་རེད། དེ་འདྲས་སོང་ཙང་བཟོད་པ་སྒོམ་ཡས་ལ་ཐབས་ཤེས་བྱེད་ཤོག་བ་གསུང་གི་འདུག་བ། དངོས་གནས་ཕ་མས་ཀྱི་སྤུ་གུ་ལ་བསླབ་བྱ་བརྒྱབ་པ་ནང་བཞིན་རེད་བ། རྒྱལ་སྲས་ཆེན་པོ་ཞི་བ་ལྷ་གིས་དངོས་གནས་རེད་བ། དེ་བས་བཟོད་ལ་ནན་ཏན་ལབ་ཡས་དེ་ནན་ཏན་ལབ་ནས་གཟབ་གཟབ་བྱས་ནས་རེད་བ། གཟབ་གཟབ་བྱས་ནས་བཟོད་པ་སྒོམ་ཡས་ལ་ཐབས་ཤེས་བྱེད་ཤོག་བ་གསུངས། འདི་མེད་ན་ང་རང་ཚོ་སྐྱེ་བ་ནས་སྐྱེ་བ་མི་ལུས་ཐོབ་ཀྱི་མ་རེད། སྐྱེ་བ་ནས་སྐྱེ་བ་སངས་རྒྱས་ཀྱི་ཆོས་ཁྲིད་ཀྱི་མ་རེད། རེད་བ། སྐྱེ་བ་ནས་སྐྱེ་བ་ང་རང་ཚོ་མཛའ་བཤེས་ཁྲིད་ཀྱི་མ་རེད། སྐྱེ་བ་ནས་སྐྱེ་བ་བྱམས་པ་དང་སྙིང་རྗེ་དང་ཁྲིད་ཀྱི་མ་རེད། གནད་འགག་འདི་ལ་ཐུག་བསྡད་ཡོད་རེད་བ། དེ་བས་བཟོད་ལ་ནན་ཏན་བྱ། དེ་འདྲས་སོང་ཙང་བཟོད་པ་སྒོམ་ཡས་ལ་ནན་ཏན་བྱེད་ཤོག་ཐབས་ཤེས་འབད་རྩོལ་བྱེད་ཤོག་ཨ་གསུངས་རེད། དེ་བས་བཟོད་ལ་ནན་ཏན་བྱ། སྣ་ཚོགས་ཚུལ་གྱིས་བསྒོམ་པར་བྱ་ཟེར་རེད། འདྲ་མིན་སྣ་ཚོགས་ཀྱི་སྒོ་ནས་བཟོད་པ་སྒོམ་ཡས་ཡོད་གསུངས་རེད། ད་གིན་ངས་དཔེ་བརྗོད་ཞུས་ཡིན་པ། སྤྱི་ཁང་ནང་ལ་མི་གཅིག་གིས་སོ་སོ་ལ་མ་དགའ་བ་ར་བྱེད། སོ་སོ་མ་དགའ་སའི་མི་དེ་སྤྱི་ཁང་ནང་ལ་མཐོང་ཡོད་པ་ཡིན་པ་ཡིན་ན། ཁོང་ཁྲོ་སླེབས་འགྲོ་བྱེད་ཀྱི་འདུག་ན། འདི་སྐབས་ལ་ཕར་ཕྱི་ལོགས་ལ་ཐོན། རླུང་ཅིག་སྒམ། རེད་བ། མི་གཅིག་སླེབས་པ་ཡིན་ན་ག་རེ་བྱེད་དགོས་ཟེར་ན། ཏིས་མ་ཏིས་ལྷོད་ལྷོད་དེ་དེ་འདྲ་བྱེད་ག་བྱེད། སེམས་ནང་ནས་ད་རླུང་ལངས་བསྡད་ཡོད་རེད་བ་ད། ད། འོ་དེ་འདྲའི་བསམ་བློ་བཏང་ཐུབ་པ་ཡིན་པ་ཡིན་ན་ཨ་ནི་འདི་བཟོད་པ་སྒོམ་ཡས་ཀྱི་ལམ་ཁ་ཅིག་ཆགས་བསྡད་ཡོད་རེད། རེད་བ། དེ་མིན་པ་བྱས་ཡང་དཔེ་ཆ་འདོན་གྱིན་འདོན་གྱིན་མི་གཅིག་སོ་སོ་ལ་ཁོང་ཁྲོ་ལངས་མཁན་མི་གཅིག་འཁྲིས་ལ་སླེབས་ཡོད་པ་ཡིན་ན་ཨ་ནི་ཕར་མ་ལྟ་བ་བྱས་དཔེ་ཆ་རང་ལ་བསམ་བློ་བཏང་། ཨ་ཙི་ད་ཁོ་སླེབས་སོང་། ཁོ་ནི་ང་ལ་དགའ་གི་མ་རེད། ང་ནི་ཁོ་ལ་དགའ་གི་མེད། ད་དཔེ་བསགས་སོང་། ཨ་ཙི་ད་དེ་དེ་ནི་འགྲིག་གི་མ་རེད། ང་ལག་པ་ལ་དཔེ་ཆ་ཅིག་ཉར། ད་དེ་ངས་ཡང་དུག་བསམ་བློ་བཏང་། དུག་འཐུང་བསྡད་མ་ཡིན་ན་འགྲིག་གི་མ་རེད་བསམ་བློ་བཏང་། རྒྱལ་བ་རིན་པོ་ཆེ་ཞལ་རས་ཅིག་མཇལ་བ་གནང་དང་། རེད་བ། ཨ་ནི་འདིའི་གཡས་གཡོན་དེ་ལ་སྐུ་གསུང་ཐུགས་རྟེན། ཡོད་པ་དེ་བརྗེད། རེད་བ། འདི་མི་དེ་མ་བརྗེད། རེད་བ། མི་དེ་ལ་ང་རང་ཚོ་མཐོང་ཆུང་བཏང་པ་མ་རེད་དེ། མི་དེ་ལྟ་བསྡད་པ་ཡིན་པ་ཡིན་ན་ཁོང་ཁྲོ་ཤུགས་ཆེར་ཆེར་འགྲོ་གི་རེད། ཕར་ལྟ་བ་ཡིན་ན་ཚུར་ཡང་ལྟ་གི་རེད། ཁོ་བ་ལ་སྒུར་གི་མེད་ལབ་དགོས་རེད་བ། རེད་བ། ང་རང་ཚོ་སྨན་པ་ནང་བཞིན་བསམ་བློ་བཏང་། དེ་འདྲའི་བྱེད་མཁན་མི་འདི་ནད་པ་ནང་བཞིན་བསམ་བློ་བཏང་དང་། ཡང་ཁྱོད་ད་ནད་པ་རེད། ང་ད་སྨན་པ་རེད་ཟེར་འདི་གསུང་གི་ཡོད་མ་རེད་ད། ཡང་ག་རེ་ནད་པ་ཟེར་ནས་ཕག་ས་རེ་ཞུ་གི་རེད་ད། སེམས་ནང་ནས། སེམས་ནང་ནས། སེམས་ནང་ནས་སོ་སོ་ཉམས་ལེན་བྱེད་མཁན་མི་ཡིན་པ་ཡིན་ན། ཨོ་ང་སྨན་པ་ཡིན། ཁོ་ནད་པ་རེད་ཟེར་ནས་བསམ་བློ་ནང་ལ་མིག་བཙུམ་བསྡད། རྒྱལ་བ་རིན་པོ་ཆེ་ཞལ་རས་ཅིག་དྲན་པ་བྱེད། ཨ་ཙི་ངས་སྤྱོད་འཇུག་ཏིལ་སྦྱངས་ཚར་རེད། ད་ད་ལྟ་ལག་ལེན་མ་བསྟར་ན་ང་འགྲིག་གི་མ་རེད། ཨ་ཙི་ད་ང་རང་བཟོད་པ་སྒོམ་ཡི་དགེ་རྒན་རེད་མ་གཏོགས་འདི་ངའི་དགྲ་མ་རེད་ད། བསམ་བློ་ཞིག་བཏང་། རེད་བ། ཨ་ནི་ཏིལ་ལྷོད་ཤིག་ཆགས་ཚར་བའི་རྗེས་ལ། ཨ་ནི་ཇ་ར་སླེབས་ཀྱི་འདུག་ན་ཇ་འཐུང་གས་ཟེར་ནས་ཁ་ཅིག་སྐྲག་ཤོག་ཤོག་གལ་ཡོད་མ་རེད། རེད་བ། བྱེད་མི་དགོས་ན་གཅིག་བྱེད་ད། ཁོ་དཔེ་ལེ་སོ་རེ་བཤད་མི་དགོས་ན་བཤད་བཞག་ན་འགྲིག་གི་རེད། དམིགས་ཡུལ་འདི་ཁོ་སེམས་འགྱུར་ཡས་ཀྱི་དོན་དག་ལ་དམིགས་ཡུལ་འདི་རེད་ད། ཁོ་བསམ་བློ་ནང་ལ་ག་རེ་དྲན་པ་ཡིན་ན་ཡ་ཡ་ཐུགས་རྗེ་ཆེ་དེ་ལབ་སྲིད་པ་རེད། ནང་ལ་འགྲོ་ནས་ད་དེ་རིང་ནམ་རྒྱུན་ཁྱོད་ནི་སྐད་ཆ་མ་བཤད་ཡིན། ང་ལ་ད་ཇ་འཐུང་གས་དེ་ན་བག་ལེབ་ར་ཤོར་ནས་མང་པོ་ཞེ་པོ་བྱས་སོང་ཟེར་ནས་ཁོ་ད་སྐྱེ་དམན་ལ་ལབ་ན་ཁྱོ་ག་ལ་གཅིག་འགྲང་གི་རེད་ད། འདི་འགྲིག་བསྡད་ཡོད་རེད་ད། ཕ་ཆོས་ལབ་ས་གི་མི་དེ་བློ་གཟུ་བོ་ནི་འགྲིག་གི་རེད་བ། ཡག་པོ་རེད་བ། ཁྱོད་ཁ་མ་གྲགས་ནས་དེ་ནས་གང་བྱེད་ག་ཁོ་ཡག་པོ་རེད། རྗེས་མ་ཁྱེད་རང་ཐུག་པ་ཡིན་ན་བཀྲ་ཤིས་བདེ་ལེགས་ལབ་པ་ཟེར་ནས་ཏན་ཏན་ལབ་སྲིད་པ་རེད། རེད་བ། བསམ་བློ་ཁྱོན་ནས་མི་ངན་ཉོན་མོངས་དུག་གསུམ་གྱི་རིགས་ར་བཟི་བསྡད་མཁན་ཡོད་པའི་གནས་ཚུལ་ཁག་ཁག་རེད་བ། དེ་ཏན་ཏན་ཀྱང་དེ་ཡོད་དེ་སྣ་ཚོགས་ཚུལ་གྱིས་བསྒོམ་པར་བྱ་ལབ་མཁན་དེ་དཔེ་ཁྱད་པར་རེད་འདུག་བ། དེ་དོ་རེད་བ། སྐབས་རེ་ཡང་ཁོ་ལག་ལེན་37ནང་ལ་ཡོད་པ་ནང་བཞིན་ཨ་ནི་ཁོང་ཁྲོ་ཟ་མཁན་མི་ཅིག་ཡོད་པ་ཡིན་ན་གནས་སྐབས་ཐག་རིང་དུ་བསྡད། ལྟ་མི་དགོས་ཡ་ཚུལ་འདོད་བྱེད། ཡང་ལྟ་མི་དགོས་ཡ་ཟེར་ནས་མིག་ལོག་ལྟ་ནས་འདི་འདྲ་བྱས་ནས་འདི་འདྲ་མ་རེད། དཔེ་འཛུམ་ཞིང་མདངས་པའི་ཐོག་ནས་ཨ་ཙི་བསམ་བློ་ཞིག་བཏང་། མིག་དེ་བཙུམ་བྱས་ཨ་ཙི་ད་ངས་ཁོ་རང་ལ་མི་དེ་ལ་ད་ངས་བློས་བཏང་པ་མ་རེད། ཁོ་རང་གི་ཁོང་ཁྲོ་དེ་ལ་ངས་ཁ་གཏད་བཅག་གི་ཡོད་བསམ་བློ་བཏང་། མི་དེ་ད་བློས་བཏང་པ་ཡིན་ན་མ་བཏང་པ་ཡིན་ན་ང་རང་གཉིས་ཀ་ཕ་མ་གི་སྐྱེ་བ་ཨ་མ་གི་ཁོག་པ་ནང་ནས་སྐྱེ་བ་གཅིག་པ་རེད། ཁོ་རང་ཡང་སྐྱིད་པོ་དགོས་ཀྱི་རེད། ང་ཡང་སྐྱིད་པོ་དགོས་ཀྱི་རེད། ཁོ་རང་ཡང་ཁོང་ཁྲོ་ཟ་ཡ་གི་འདོད་པ་ཡོད་མ་རེད། ང་རང་ཡང་ཁོང་ཁྲོ་ཟ་ཡ་འདོད་པ་ཡོད་མ་རེད་དེ། ཨ་ནི་རྐྱེན་དང་རྒྱུ་དང་རྒྱུ་གཙོ་བོ་འདི་ག་མ་ཤེས་པའི་དབང་གིས་འདི་འདྲས་ཅིག་བྱས་ཤག་ཟེར་ནས་བསམ་བློ་ཅིག་བཏང་ན་ད་དེ་དུས་ང་རང་ཚོ་ད་སྤྱོད་འཇུག་སྦྱངས་པ་འདི་ད་སྦྱང་གོ་ཆོད་པ་རེད། རྣམ་པ་ཚོ་མཁྱེན་སོང་། ཞེ་སྡང་ལྟ་བུའི་སྡིག་པ་མེད། བཟོད་པ་ལྟ་བུའི་དཀའ་ཐུབ་མེད། དེ་བས་བཟོད་ལ་ནན་ཏན་བྱ། སྣ་ཚོགས་ཚུལ་གྱིས་བསྒོམ་པར་བྱ། གསུང་ཡས་དེ། འོ་ལགས་སོ། ད་འདི་འདྲས་ཅིག་ཡིན། ད་དེ་རིང་སྐར་མ་10ཙམ་མ་ཐོས་པ་ཕྱིན་སོང་། ངས་སྐད་ཆ་མང་པོ་ཞིག་བཤད་སོང་རེད་བ། ངས་དེ་ལ་ཡང་ཞུ་སྟངས་ནོར་ཡོད་པ་ཡིན་ན་རྣམ་པ་ཚོ་ལ་ཨ་ནི་དེ་གསན་སྟངས་མ་ནོར་བ་གནང་རོགས་གནང་། དེ་རིང་ནས་བཟུང་སྟེ་ད་ང་རང་ཚོ་ཚང་མ་རེད་བ། རྒྱལ་བ་རིན་པོ་ཆེ་ལ་སྒྲུབ་པའི་མཆོད་པ་ཞུ་ན་ཡང་རེད། སོ་སོའི་ཕ་མ་གི་བཀའ་དྲིན་གསབ་ཡ་ཡིན་པ་ཡིན་ན་ཡང་རེད། གྲོགས་པོ་གྲོགས་མོ་གི་ལ་བསམ་བློ་བཏང་ཡ་ཡིན་པ་ཡིན་ན་ཡང་རེད། ཨ་ནི་སྐྱེ་བ་སྔ་མ་དེ་ལ་ཐུགས་རྗེ་ཆེ་གསུང་གི་ཡོད་པ་ཡིན་ན་ཡང་རེད། སངས་རྒྱས་བཅོམ་ལྡན་འདས་ནས་མ་ད་ལྟ་བར་དུ་རྒྱལ་བ་རིན་པོ་ཆེ་ལྟ་བུ་བར་དུ་ད་བཀའ་དྲིན་རྗེས་སུ་དྲན་པ་ཡིན་པ་ཡིན་ན་ཡང་རེད། ད་འདི་ལས་ལྷག་པ་ང་སྒྲུབ་པའི་མཆོད་པ་ཕུལ་ཡ་མེད་ཟེར་ནས་སེམས་ནང་ལ་དགའ་སྣང་སྐྱེས་ན། ཨ་ནི་རྗེ་བཙུན་མི་ལ་རས་པས་གསུངས་བཞག་གི་ཚིག་དེ་བསམ་བློ་བཏང་དང་། ཚིག་དེ་དངོས་གནས་སེམས་ནང་ལ་དཔེ་ཡག་པོ་འདུག་བ། རེད་བ། ཕ་ཁར་ས། ཆོས་ཟང་ཟིང་གི་འབུལ་བ་བདག་ལ་མེད། ཕ་བླ་མའི་ཞབས་ཏོག་སྒྲུབ་པས་འཇལ་གསུང་ཡ་དེ་དཔེ་ཡག་པོ་རེད་འདུག་བ། དངོས་གནས་རེད་བ། ད་ང་རང་ཚོ་ལ་འདི་འདྲའི་རེད་ད་ལམ་སང་ཡོང་གི་མ་རེད་དེ། སེམས་གཏིང་ནས་འདི་འདྲའི་ཞིག་བྱེད་རྒྱུ་བྱུང་ན་དངོས་གནས་རྒྱལ་བ་རིན་པོ་ཆེ་སྐུ་ཚེ་ཞབས་པད་བརྟན་ཏན་ཏན་དགུང་ལོ་130བར་དུ་བཞུགས་ཀྱི་ཡིན། ད་དགུང་ལོ་130བཞུགས་པ་ཡིན་ན་40བཞུགས་པ་ཡིན་ན་ང་རང་ཚོ་ཡང་དངོས་གནས་མ་འཆུག་པ་བྱེད་ཐུབ་པ་ཡིན་པ་ཡིན་ན། ད་སྐྱེ་བ་ཕྱི་མ་བླ་མ་འདི་གི་རྗེས་སུ་འཇུག་ནས་ང་རང་ཚོ་ཡི་རྒྱུད་ལ་བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས་ད་མགྱོགས་ནས་མྱུར་དུ་སྐྱེ་གི་ཡོད་པ་ཐག་ཆོད་པ་རེད། རེད་བ། སེམས་ནང་ནས་ལོག་ལྟ་ཙམ་ཡང་མ་སྐྱེ་བ་བྱས་ཏེ་ང་རང་ཚོ་དཔེ་གནད་འགག་ཆེན་པོ་རེད། དེ་དང་མཉམ་དུ་ཚེ་འདི་ལ་ང་རང་ཚོ་ལ་དྲིན་ལན་ད་དྲིན་གཟོ་བའི་ངའི་ཕ་མ་ཡོད་རེད་བ། ཚེ་འདི་གི་ཕ་མ་དེ་ལ་ཡོད་པ་ཡིན་ན་ཡང་རེད། མེད་པ་ཡིན་པ་ཡིན་ན་ཡང་རེད། སྤུན་སྤུན་མཆེད་ཡོད་པ་ཡིན་ན་ཡང་མེད་པ་ཡིན་ན་འདི་ཚོ་ཚང་མ་ཤ་ཁྲག་འདྲེས་ཏེ་ངའི་ལས་དང་འབྲེལ་བ་ཡོད་མཁན་ཤ་སྟག་རེད། ཕ་མ་ཡི་དྲིན་ལན་འཇལ་རེད་བ། ཕ་མ་མེད་པ་ཡིན་ན་ཡང་ཕ་མ་དེ་དྲན་ནས་རེད་བ། ཨ་ཙི་ང་ལ་ང་དེ་ཕ་མ་གིས་ཡག་པོ་མ་བལྟ་བ་ཡིན་ན་དེ་རིང་དེ་འདྲའི་ཅིག་གི་ད་ཆོས་ཉན་གོ་སྐབས་བྱུང་ཡོད་མ་རེད། ངས་གང་བསགས་པའི་དགེ་བ་དེ་ཚེ་འདི་གི་ཕ་མ་གཙོ་བོར་གྱུར་པའི་ཨ་ནི་ཕ་མ་སེམས་ཅན་ཐམས་ཅད་ལ་ཕན་པར་ཤོག་ཟེར་ནས་རེད་བ། ཨ་ནི་ཚེ་འདི་གི་གང་བསགས་པའི་དགེ་བ་དེ་ཉིད་སོ་སོ་གི་ཆོས་འབྲེལ་དབང་ཐོབ་པའི་བླ་མ་དང་བརྒྱུད་པའི་བླ་མ་ཚང་མ་ད་སྐུ་ཚེ་ཞབས་པད་བརྟན་པ། ཁོ་རང་ཚོ་གིས་གང་གནང་བ་དེ་ཉིད་ང་རང་ཡང་འདི་འདྲའི་ཅིག་ཡོང་བའི་རྒྱུ་ལ་འགྲོ་བར་ཤོག་ཟེར་ནས་བསམ་བློ་ཅིག་བཏང་ཐུབ་པ་ཡིན་པ་ཡིན་ན། ནི་ང་རང་ཚོ་ད་བྱམས་བརྩེ་གི་ལོ་དེ་འདི་གོ་ཆོད་པ་རེད། རྒྱལ་བ་རིན་པོ་ཆེའི་གོ་དོན་འདི་གོ་ཆོད་པ་རེད། ཨ་ནི་ཕ་མ་གི་དྲིན་ལན་འདི་གོ་ཆོད་པ་རེད། རང་ལ་ཡང་འདི་ཕན་ཐོགས་པ་རེད། གཞན་ལ་ཡང་འདི་ཕན་ཐོགས་པ་རེད། སྣང་བ་སྐྱིད་པོ་བྱེད་པ་ཡང་གོ་ཆོད་པ་རེད། ལས་ཀ་བྱེད་པ་ཡང་གོ་ཆོད་པ་རེད། གཉིད་ཉལ་བ་ཡང་གོ་ཆོད། ཟ་བ་ཡང་གོ་ཆོད་པ་རེད་ད། རྣམ་པ་ཚོ་མཁྱེན་སོང་། འོ་འདི་འདྲས་ཀྱི་ཐོག་ནས་ད་ང་རང་ཚོ་ད་དྲི་བ་དམིགས་བསལ་མི་དགོས་པ་བྱས། ཚ་བ་ཡང་ཆེན་པོ་འདུག་རེད་བ། ཨ་ནི་རྗེས་མ་མ་ཤེས་པ་འདི་འདྲས་བྱུང་བ་ཡིན་པ་ཡིན་ན་ནི་ང་རང་ཚོ་རྗེས་མ་ཡང་དྲི་བ་དྲིས་ལན་སྐབས་ལ་འདི་བྱས་བྱས། ཚང་མས་ཀྱི་དགའ་བ་སྒོམ་ན་དཔེ་ཡག་པོ་བྱུང་སོང་། ད་ང་རང་ཚོ་ཆོས་གྲོགས་འདི་ག་སུ་འཛོམས་རྒྱུ་རག་པ། ཁ་ཤས་རྒྱག་རེས་རྒྱག་བསྡད་ཡོད་རེད། རེད་བ། ཁ་ཤས་གཉིད་ཉལ། ད་འདི་བ་འདི་ལ་སླེབས་ཀྱི་རེད། ཡར་ཨ་ལོ་རྒྱག་མར་ཨ་ལོ་རྒྱག་ཁ་པར་འཕུར། ཁ་པར་ནང་ལ་གཅིག་ཐོན་ཡག་པོ་བྱས། ད་ཁ་པར་ནང་ལ་སྡུག་ཅག་ཞེ་པོ་ལ་ཡར་ཕོན་བཏང་མར་ཕོན་བཏང་ཁ་གཏད་བཅག་བསྡད་ཡོད་རེད་ད། རེད་བ། ད་ང་རང་ཚོ་ད་དེ་བྱང་ཆུབ་སེམས་དཔའི་སྤྱོད་པ་ལ་འཇུག་པའི་ལེའུ་གཅིག་འགྲེལ་བཤད་ཅིག་བརྒྱབ་ནས་སེམས་ནང་ལ་དགའ་བ་སྒོམ། ཨ་ནི་རྗེས་སུ་ཡི་རང་གནང་དང་ད་དགེ་བ་དཔག་ཏུ་མེད་པ་རེད། གཉིད་ཉལ་བའི་སྐབས་ལ་སྐྱིད་པོ་བྱས་ནས་ཉལ་ཡོད་རེད་ད། དེ་རིང་ཤི་བ་ཡིན་ན་ཤི་གོ་ཆོད་པ་རེད་ད། མཁྱེན་སོང་། འོ་དེ་འདྲས་ཅིག་གི་དགོངས་པ་ཅིག་བཞེས་རོགས་གནང་ཟེར་ནས་ཞུ་ཡ་ཡིན། གངས་རི་ར་བས་བསྐོར་བའི་ཞིང་ཁམས་སུ། ཕན་དང་བདེ་བ་མ་ལུས་འབྱུང་བའི་གནས། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་ཡི། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག། བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར་ཅིག། སྐྱེས་པ་ཉམས་པ་མེད་པར། གོང་ནས་གོང་དུ་འཕེལ་བར་ཤོག། བསོད་ནམས་འདི་ཡིས་ཐམས་ཅད་གཟིགས་པ་ཉིད། གོ་འཕང་ཐོབ་ནས་སྐྱོན་གྱི་དགྲ་དུ། རྒ་དང་ན་དང་འཆི་བའི་རླབས་འཁྲུགས། སྲིད་པའི་མཚོ་ལས་འགྲོ་བ་སྒྲོལ་བར་ཤོག། དགེ་བ་འདི་ཡིས་སྐྱེ་བོ་ཀུན། བསོད་ནམས་ཡེ་ཤེས་ཚོགས་རྫོགས། བསོད་ནམས་ཡེ་ཤེས་ལས་བྱུང་། དམ་པ་སྐུ་གཉིས་ཐོབ་པར་ཤོག། ཕན་བདེའི་འབྱུང་གནས་བསྟན་པ་དར་ཞིང་རྒྱས། བསྟན་འཛིན་སྐྱེས་བུ་ཐམས་ཅད་སྐུ་ཁམས། ལུས་ཅན་ཀུན་ལ་བདེ་སྐྱིད་འབྱུང་བའི། སངས་རྒྱས་བསྟན་པ་རྟག་ཏུ་རྒྱས་གྱུར་ཅིག། སྟོན་པ་འཇིག་རྟེན་ཁམས་སུ་བྱོན་པ། སྟོན་པ་ཉི་འོད་བཞིན་དུ་གསལ་བ། བསྟན་འཛིན་ཕུ་ནུ་བཞིན་དུ་མཐུན་པ། བསྟན་པ་ཡུན་རིང་གནས་པའི་བཀྲ་ཤིས་ཤོག། ཨོ་ཐུགས་རྗེ་ཆེ། ད་ང་ཚོ་ཁོང་ཁྲོ་ཉུང་དུ་བྱེད་ཀྱི་ཡིན་ད། ང་ཚོ་ཚང་མ། ཡང་ཁོང་ཁྲོ་ཉུང་དུ་མི་སུ་དུ་མ། བཀྲ་ཤིས་བདེ་ལེགས། སོ་ཀྱང་འདི་ཡང་སྨྱོ་ཤ་ལབ་ཀྱི་རེད་ད། འདི་འདྲས་མ་རེད། བཀྲ་ཤིས་བདེ་ལེགས་རྒན་ལགས། ཐུག་པ་ཡིན་ན་སོ་སོའི་གཉེན་ཐུག་པ་ནང་བཞིན། ཡང་ཆོས་བྱེད་སྟངས་མ་ཤེས་ན་སྨྱོ་གི་རེད་ད་ཡང་། ད་འདི་སྨྱོ་ཤ་དཀོན་མཆོག་གསུམ་ད་ག་དུས་ཡིན་ན་གད་མོ་ཤོར་བསྡད་ཀྱི་འདུག་ད་སྨན་ཁང་ལ་ཁྱེད་ང་སླེབས་འདི་ལབ་ཀྱི་རེད་ད་ཡང་། ཐུགས་རྗེ་ཆེ་དགེ་བཤེས་ལགས། དགེ་བཤེས་ལགས་ཐུགས་རྗེ་གནང་། དགེ་བཤེས་ལགས་དགེ་བཤེས་ལགས་དཔེ་མ་སྲིད་ཐུགས་རྗེ་ཆེ། ཆོས་གྲོགས་རྣམ་པ་ཐུགས་རྗེ་ཆེ། དུས་གསུམ་བདེ་ལེགས། ཐུགས་རྗེ་གནང་། ཐུགས་རྗེ་ཆེ་དགེ་བཤེས་ལགས། ཐུགས་རྗེ་གནང་དགེ་བཤེས་ལགས། བཀའ་དྲིན་ཆེ། ཐུགས་རྗེ་གནང་། ཐུགས་རྗེ་གནང་དགེ་བཤེས་ལགས།